དེ་གཞུག་གུ་ཤི་དུས་གོ་ཆུག་ཤི་ཤི་རེད་ཅེས་ག་གེ་མེད་པ་ཤི་རྒྱུ་ཁྱད་ཤི། སྐྱོ་ཤུགས་བཞག་སོང་། བསམ་བློ་གཏོང་ཡ་མེད་ཅེས་ག་གེ་མེད་ཅེས་ཤི་ཤི། སྐྱོ་བཞག་སོང་བ་རེད། རབ་ཏུ་ཉམ་ཐག་སྨོས་ཅི་དགོས་བྱས། ད་འདི་གི་ཐོག་ལ་སྡུག་སྐད་དེ་འདྲ་རྒྱག་གི་ཡོད་དེ། སུ་ཞིག་འཇིགས་ཆེན་འདི་ལས་དང་། ལེགས་པར་སྐྱོབ་པར་བྱེད་གྱུར་ཅིག་བྲེད་ཞིང་འཐུམས་པའི་མིག་བགྲད་ནས། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད་བྱས། ད་འདིའི་ཁ་ཐུག་ལ་ཡང་སུས་ང་སྐྱབས་གཉེར་ཞིག་ཡོད་རོགས་བྱས་ན་བསམ་བསམ། ཕྱོགས་བཞི་ག་ས་ག་ལ་མིག་གཏད་ནས་སྐྱབས་རེ་ཅིག་འཚོལ་ཡག་རྩིས་རྒྱག་ག་ཅིག་ཡོད་རེད་པ། རེད་དེ་ད་སྐྱབས་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་སོ་སོའི་རྒྱུད་ལ་ཡང་སྔར་མི་གང་ལ་དད་རྩིས་པུ་རུ་ལ་བསགས་ཤིང་དགེ་བའི་བག་ཆགས་ཕྲན་བུ་འདྲ་ཡོད་ན་ད་ཁོས་ཤུགས་ཐེབས་རྒྱུ་རེད་མ་གཏོགས་ཅིག་ད་དེ་མ་གཏོགས་པ་སུ་གང་ཁྱེད་རང་གི་ཁང་པ་ནང་ལ་ཡང་རྗེ་རིན་པོ་ཆེ་གི་སྐུ་སྟོང་སྐུ་གཅིག་དང་སངས་རྒྱས་བཅོམ་ལྡན་འདས་སྐུ་སྟོང་སྐུ་གཅིག་ཡོད་ཟེར་ན་ལས་ཁག་པོ་རེད་ད། སེམས་ནང་དེ་གཅིག་སླེབས་ཐུབ་པ་ཞིག་མ་བྱས་ན་ཕ་གིའི་སྐུ་སྟོང་ནག་ཙམ་ཅིག་ཡོད་པའི་རྩ་བ་ཉིད་ནས་ཕན། དཔེར་ན་ང་ཚོ་དེ་འདྲ་ཡིན་ན་སེ་འབྲས་དགེ་གསུམ་ཡོད་རེད། ཁ་མ་མདོ་ངོ་ཐོག་དགོན་པ་རྩ་ཆེན་པོ་འདྲ་མ་འདྲ་18་ཡོད་རེད། དེ་གས་གང་གས་སྐྱབས་ཀྱི་རེད་བ། ད་དེ་ང་ཚོ་ཁེལ་གི་མི་འདུག་བ། ད་དུང་དམྱལ་བ་སྐྱེ་མཁན་འདུག་བ། ཡི་དྭགས་ལ་སྐྱེ་མཁན་འདུག་བ། དེའི་ནང་དེ་གཅིག་སླེབས་མ་ཐུབ་རེད་བ། སེམས་ནང་དེ་གཅིག་སླེབས་མ་ཐུབ་རེད་བ། དེ་ཤོར་འགྲོ་གི་འདུག་ད་ང་ཚོ་ནམ་རྒྱུན་དགེ་བ་བྱེད་དུས་འོ་ཐུག་སེ་ཡིན་ད། ས་སོ་སི་སི་བྱས་ནུས་པ་ཐོན་པ་ཡག་པོ་ཞིག་དུས་དུས་ཕན་ཐོགས་པ་ཞིག་ད་དེ་སྒུག་ཡོད། དུང་འགྲོ་འོ་མས་གསོས་པ་དེ་དགྲ་ཆུ་སྲིན་ཁ་ལ་རྒྱག་ཡིན་ཟེར་མི་ནི་བཞིན་ད་ལྟ་བར་དུ་དཀའ་ལས་རྒྱབ་བྱས་ཆོས་བཤད་དུས་དུས་ཕན་ཐོགས་པ་ཞིག་སྒུག་ཡོད་རེད་པ། ལེགས་པར་སྐྱོབ་པར་བྱེད་གྱུར་ཅིག་བྲེད་ཞིང་འཐུམས་པའི་མིག་བགྲད་ནས། ད་བྲེད་ཞིང་འཐུམས་པ་ཟེར་དུས་ད་མིག་རིལ་མར་དོན་འགྲོ་བྱེད་ཀྱི་མེད་འགྲོ་བསམ་བསམ་གྱི་དེ་འདྲས་ཀྱི་ཞེད་སྣང་ངམ་འདྲ། དེ་འདྲས་ཅིག་གི་ཐོག་ནས་ད་ག་ས་ག་ལ་ལྟ་གི་རེད་གསུངས་པ་རེད་ད། ཕྱོགས་བཞིར་སྐྱབས་དག་འཚོལ་བར་བྱེད། ཕྱོགས་བཞིར་སྐྱབས་མེད་མཐོང་ནས་ནི། དེ་ནས་ཀུན་ཏུ་ཡིད་མི་འགྱུར། ད་ཕྱོགས་བཞི་ལ་བལྟས་ནས་ཅིག་སྐྱབས་རེ་ཅིག་ཞེ་པོ་ཅིག་བཙལ། ད་ནི་ང་ཚོ་ད་ལྟ་མི་དེ་ཁ་ཅིག་གྲོང་ཁ་ལ་མ་ཅིག་བྱེད་ཀྱི་མི་འདུག་བས། ཁྱེད་རང་ཚོ་མཐོང་མྱོང་ཡོད་རེད་པ། མིག་ཅིག་དང་ཡང་ཐོག་དེ་འདྲ་ལ་ཅིག་བལྟས་ཅིག་འདུག་བཞིན་དུ་འདྲ་ཞིག་དང་། ཨ་ནི་ང་ཚོ་ཞེད་སྣང་འདྲ་སྐྱེ་མཁན་གྱི་གསུངས་རེད། དུས་མེད་འགྱོ་རེ་བཞིན་དུ་ད། ཞེ་སྡང་དེ་ཞེ་ཡག་མ་སྙིང་རྗེ་ད། སྙིང་རྗེ་སྨོན་ལམ་རྒྱག་རྒྱུ་རེད་མ་གཏོགས་ཞེ་ཡག་ཅི་ཡོད་མ་རེད། བཙོག་འདྲ་ཞེ་ཡག་ཡོད་མ་རེད། འོ་དེ་དུས་ག་ཅིག་ལ་སོང་ད་ཅིག་ང་སྐྱབས་གཉེར་ཅིག་ཅིག་ཨེ་འདུག་མི་འདུག་དེ་ལྟ་གི་ཡོད་རེད་པ་ད། ཨ་ནི་གཞུག་གུ་གཞུག་གུ་དེ་མིག་ཆུ་མཐོང་ཡག་ཡོད་རེད་ད། ད་དེ་དཔེ་ཡིད་ཞེ་པོ་ཅིག་སྐྱོ་དེ་ཉོ་གི་མིག་ཆུ་དེ་རེད། འུ་བེར་ཐུག་ཅིག་སུ་གང་གི་སྐྱབས་གཉེར་མི་འདུག་ཟེར་དེ་འདྲས་ཀྱི་མིག་ཆུ་སོགས་བྱེད་ཅིག་ད་གཞུག་གུ་གཞུག་གུ་དེ་ཆིག་ལག་གི་ཁ་ཐུག་གི་ཅིག་ཡོད་རེད། ད་འུ་དཀར་པོ་ཅིག་འོ་ཡང་ཕྱོགས་བཞིར་སྐྱབས་མེད་མཐོང་ནས། དེ་ནས་ཀུན་ཏུ་ཡིད་མི་འགྱུར་ཞེས། གནས་འདི་སྐྱབས་ཡུལ་མ་ཡིན་ན། དེ་ཚེ་བདག་གིས་ཅི་འདོད་ཟེར། ད་ང་ག་ཅིག་རེད། དེ་ཚེ་བདག་གིས་ཅི་འདོད་ཟེར་ཨ་ཅེ། ད་རྒྱུ་མཚན་དེ་འདྲས་གསུངས་ཙང་དེ་ལྟ་བས་ན། རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། ད་དེ་བས་རྒྱལ་བ་ཟེར་ལབ་དུས་དུ་བ་སངས་རྒྱས་བཅོམ་ལྡན་འདས་བྱས། ཡང་ན་ནི་འཕགས་པ་སྤྱན་རས་གཟིགས་བྱས། ཨ་ནི་རྗེ་བཙུན་ཀུན་ཏུ་བཟང་པོ་བྱས། འོ་ད་དུང་ང་ཚོ་ཁྱིམ་ཚང་ནང་ལ་ཡོད་དེ་འཇོག་གི། སྟོན་པའི་སྐུ་ལ་སོགས་པའི་སྐུ་འདྲ་འདྲ་མ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་སངས་རྒྱས་གང་གའི་མིང་ཤེས་དགོས་ཡ་ཅང་མི་འདུག་གང་ལྟར་ང་ཚོའི་མིང་ཤེས་པ་དེ་སྟོན་པ་བཀའ་དྲིན་ཅན་དང་སྤྱན་རས་གཟིགས་དང་རྗེ་བཙུན་བྱམས་པ་ལ་སོགས་པ་དེ་རེད་རེད། འོ་ད་དེ་གའི་གང་ག་ལ་ཡ། དེ་རིང་ཉིད་ནས་སྐྱབས་འགྲོ་ཇི་ལྟར་ཟེར་ན་འོ་ད་དེ་གསུངས་པ་རེད། དེ་བས་རྒྱལ་བ་འགྲོ་བའི་མགོན། འགྲོ་བ་སྐྱོབ་པའི་དོན་མཛད་པ། ང་ཚོས་ཕར་སྐྱབས་འགྲོ་ཕྱིན་ནས་ཡིད་ཆེས་བློས་འགེལ་བརྒྱ་ཆ་100་ཐམ་པ་ཞིག་སྐྱེ་མཁན་ཡིན་ན་ཁོ་རང་རྣམ་པས་ང་ཚོ་སྐྱབས་རྒྱུ་གཏན་འཁེལ་རེད་གསུངས་པ་རེད། ད་ད་ལྟ་ང་ཚོས་ཕར་སྐྱབས་ཡག་པོ་ཞིག་ཡིད་ཆེས་བློས་འགེལ་ཡག་པོ་ཞིག་རྩ་བ་ཉིད་ནས་སྐྱེ་རྒྱུ་ཡོད་མ་རེད་པ། ཡིན་ལ་མེད་ལ་ཡིན་ལ་མེད་དེ་འདྲ་རྐྱང་རྐྱང་ཞིག་རེད། ང་ཚོ་སློབ་གྲྭ་ཁག་ཅིག་སློབ་གྲྭ་ནང་བཏང་ཞིག་ལས་སོགས་བྱས། ད་ཤེས་མ་སོང་ཟེར་ས་སླེབས་དུས་ལ་ནི་ཅིག་བོད་རྒྱ་ཡིག་རེད་ཅེས་བལྟས་ཏེ་བྲིས་ཡག་ཡོད་རེད། བོད་ཡིག་རེད་ཅེས་བལྟས་ཏེ་བྲིས་ཡག་ཡོད་རེད། ད་ཤེས་སོང་ཟེར་ས་སླེབས་དུས་ལ་ནི་སྤྱོད་པ་ལ་ལྟ་རྒྱུ་ཡོད་མ་རེད། བསམ་བློ་གཏོང་སྟངས་ལ་ལྟ་རྒྱུ་ཐ་ན་ཤེས་མ་ཕར་ཞིག་བྱེད་སྟངས་ལ་ཁོ་ལྟ་ཡག་ཡོད་མ་རེད། ད་ང་ཚོའི་ཆོས་བྱེད་སྟངས་དེ་འོ་དེ་བྱས་པ་ཡིན་ཟེར་ཡ་མེད་ལ་བྱས་མེད་པ་ཟེར་ཡ་མེད། ཁྱེད་ཚང་བྱེད་བྱེད་དེ་ཡག་ཞིག་འོ་དེ་རྒྱུན་ནས་བྱེད་ཡོད་མ་རེད། ད་ནུས་པ་ཐོན་ངོ་ཤེས་པ་འོ་འདི་ཁྱེར་ཟེར་ཡག་སོ་ཞིག་འོ་ད་དེ་སྒུག་ཡོད་རེད། དེ་རིང་ཉིད་ནས་སྐྱབས་སུ་འགྲོ་དགོས་རེད་གསུངས་པ་དང་། སྟོབས་ཆེན་འཇིགས་པ་ཀུན་སེལ་ལ། དེ་རིང་ཉིད་ནས་སྐྱབས་སུ་མཆི། དེ་ཡི་ཐུགས་སུ་ཆུད་པའི་ཕྱིར། འཁོར་བའི་འཇིགས་པ་སེལ་བ་དང་། བྱང་ཆུབ་སེམས་དཔའི་ཚོགས་ལ་ཡང་། དེ་བཞིན་ཡང་དག་སྐྱབས་སུ་མཆི། ད་ཁོ་རང་ཚོ་ཐུགས་རྒྱུད་ལ་ཡོད་དེ་འཇོག་གི་སྒོམ་ལམ་གྱི་ཆོས་དང་། ཨ་ནི་དེ་བཞིན་དུ་དེ་དག་རྒྱུད་ལ་ལྡན་པའི་བྱང་ཆུབ་སེམས་དཔའི་ཚོགས་ལ་ཡང་ངས་སྐྱབས་འགྲོ་བྱེད་ཀྱི་ཡིན། སྐྱབས་འགྲོ་བྱེད་དགོས་རྒྱུ་མཚན་དེ་ག་རེ་ཡིན་པ་ཟེར་ན། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། ད་ང་གཞན་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ། ད་ག་ནང་བཞིན་འཕགས་པ་འཇམ་པའི་དབྱངས་ལའང་བདག་ཉིད་ཀྱིས་བདག་གི་ལུས་སྟོད་འུར་གྱི་ཐུགས་རྗེས་བཅོས་མ་མ་གྲུབ་པའི་སྤྱན་རས་གཟིགས་མགོན་དེ་ལ་ཡང་ཉམ་ཐག་ང་རོས་འོ་དོད་འབོད། ད་རྗེ་བཙུན་སྤྱན་རས་གཟིགས་ནི་ཡང་ང་ཚོས་འོ་དོད་ཀྱི་ཐོག་ནས་ད་ང་སྐྱབས་འགྲོ་ཆེ་ཆེ་ནས་འོ་དོད་ཀྱི་ཐོག་ནས་འབུལ་གྱི་ཡིན། ད་དེ་ང་ཚོ་གཅིག་ཡོད་ད། སྤྱིར་བཏང་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གང་ག་སེམས་ཅན་གྱི་བདེ་སྐྱིད་ཀྱི་དོན་དག་ལ་མ་བརྩོན་པ་གཅིག་དང་། ཨ་ནི་སེམས་ཅན་དེ་བརྩེ་བ་མེད་པ་ཞིག་ག་པར་ཡོད། བྱམས་སྙིང་བྱང་ཆུབ་ཀྱི་སེམས་ཐུགས་བསྐྱེད་པ་ནས་བཟུང་སྟེ། ཨ་ནི་རྗེས་སངས་རྒྱས་གོ་འཕང་མ་ཐོབ་བར་དུ་སངས་རྒྱས་ནས་ཀྱང་སེམས་ཅན་གྱི་དོན་དག་ལ་བརྩོན་ཏེ་རྐྱང་རྐྱང་ཆགས་བསྡད་ཡོད་རེད་པ། ཡིན་ནའང་ང་ཚོ་ལས་འབྲས་ཐུན་མོང་མ་ཡིན་པ་གཅིག་གི་སྟེང་ནས་ད་ལྟ་འདིའི་འཕགས་པ་སྤྱན་རས་གཟིགས་ཟེར་ནས་ཁ་ནས་མར་ལབ་ཡོང་ཡ་དེ། འོ་དེ་ང་ཚོ་ལ་ལས་འབྲས་ཐུན་མོང་མ་ཡིན་པ་ཞེ་པོ་ཅིག་དེ་སོང་ཙང་སོ་སོ་དང་ལས་འབྲེལ་ཡོད་མདོག་གི་བླ་མ་དེ་དང་སོ་སོ་དང་ལས་འབྲེལ་ཡོད་མདོག་གི་དཀོན་མཆོག་དེ་ལ་ཡ་ང་ཚོས་སྐྱབས་འགྲོ་བྱས་ཕྱག་མཆོད་འབུལ་བྱས་ན་ཕན་ཆགས་ཡོད་རེད། ང་ཚོ་གཅིག་མི་འདུག་གས་ཡ། བླ་མ་གང་ག་གཅིག་པ་གཅིག་རྐྱང་རེད། ད་ག་ནང་བཞིན་བླ་མ་ཡིན་ན་གསུང་སྡོད་ཡ་གསུང་དེ་གཅིག་པ་གཅིག་རྐྱང་རེད། མི་བླ་མ་ཕར་ཕྱོགས་ཀྱི་གསུང་ཡ་དེ་སངས་རྒྱས་ཀྱི་ཆོས་རེད། དམ་པའི་ཆོས་རེད། མི་ཡང་ཐག་ཆོད་གསུང་གི་ཡོད་རེད། ཡང་བླ་མ་དེ་ཚུར་ཕྱོགས་དེ་གསུང་སྡོད་ཡ་དེ་ད་ག་ནང་མི་དཔེ་ཡང་ཐག་ཆོད་གསུང་ཡ་རེད། ང་ཚོ་གང་ག་དཔེ་སྐྱབས་སུ་མཆི་ཐོག་ཆགས་ན་ཟེར་ཡ་དེ་རེད། རེད་དེ། སོ་སོའི་གཅིག་ལས་འབྲེལ་གཅིག་དང་སྐྱེ་བ་སྔ་མའི་གཅིག་བག་ཆགས་ཡོད་དེ་མེད་དེ་དེ་འདྲའི་གཅིག་གི་དབང་གིས་བླ་མ་ཁ་ཤས་ཀྱི་གསུང་ཤོད་དེ་སེམས་ནང་ལ་བག་པོ་ཞེ་པོ་ཞིག་འདུག་ཁྱེད་རེ་སང་སང་ཞིག་འདུག་བླ་མ་ཁ་ཤས་ཡིན་ན་མ་གསུང་ཡག་དེ་ཡག་པོ་ཞེ་པོ་གསུང་གི་ཡོད་དེ། ང་ཚོ་ལས་འབྲེལ་མེད་ཙང་དེ་ལྟར་རང་སེམས་ལ་བབས་ཀྱི་མི་འདུག་ཨ། ད་དུང་བབས་རྒྱུ་ཕར་བཞག་འདི་སྐྱིད་དོ་ཁྱེད་ཚང་འདི་སྐྱིད་དོ་ཟེར་དེ་འདྲ་རང་ཡིན་ན་མིན་ན་སང་སང་སོང་རེད། དེ་ལས་འབྲེལ་མེད་ཙང་བྱས་པ་རེད། བྱས་ཙང་ང་ཚོ་ད་ལྟ་འདི་བྱང་ཆུབ་སེམས་དཔའ་ཐམས་ཅད་ལོག་མཚན་མ་སྨོས་པ་བྱས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གཅིག་བྱས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ང་ཚོ་ཧ་གོ་གི་རེད་པ། གླང་ཆེན་ཆིབས་ཏེ་འགྲོ་བྱེད་བྱང་ཆུབ་སེམས་དཔའ་གཅིག་ཡོད་པ། ཡག་པོ་ཞེ་པོ་ཞིག་འོ་དེ་རེད། ཇི་སྲིད་འཁོར་བ་མ་སྟོངས་བར་དུ་ང་སངས་མ་རྒྱས་པ་བྱས་རྗེས་ཨ་ནི་ངས་འཁོར་བའི་གནས་འདི་ལ་བསྡད་རྗེས་སེམས་ཅན་གྱི་དོན་དག་བྱེད་ཀྱི་ཡིན་ཞེས་ནས་ཁོ་རང་གིས་འདི་འདྲའི་སྨོན་ལམ་བརྒྱབ་བྱས་ཁས་ལེན་བྱས་ཤོར། སེམས་ཅན་ཐམས་ཅད་འཁོར་བ་པའི་སྟོངས་པ་ལ་མ་ཆགས་བར་དུ་ང་འཛམ་བུ་གླིང་ད་ག་ནང་བསྡད་རྗེས་ངས་དཀའ་ལས་རྒྱག་གི་ཡིན་ཞེས་ནས་དེ་འདྲའི་གི་ཐུགས་སྨོན་གནང་བསྡད་རྒྱུ། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་བསམ་གྱིས་མི་ཁྱབ་པ་ཞེ་པོ་བྱུང་བ་རེད། ཨ་རྗེ་བཙུན་བྱམས་པ་སྤྱན་རས་གཟིགས། དེ་བྱང་ཆུབ་སེམས་དཔའ་ཁ་ཤས་ཅིག་གི་མཚན་བོས་སོང་ང་། ཁ་ཤས་ཅིག་གི་མཚན་བོས་ཡ་ནི་ལས་འབྲས་ཐུན་མོང་མ་ཡིན་པར་ཅིག་དང་ཁོ་རང་རྣམ་པའི་ཐུགས་བསྐྱེད་སྨོན་ལམ་ཐུན་མོང་མ་ཡིན་པར་ཅིག་གི་སྟེང་ནས་ཡང་ལས་ཁྱད་རྟགས་ཡོད་ས་རེད། དཔེར་ན་ང་ཚོ་བོད་གངས་ཅན་ལྗོངས་ཀྱི་མཁས་པ་དེ་ཚོ་ལ་ཕར་ཅིག་བལྟས་ཡོང་དུས་ད་མཁས་པ་ཁག་ཅིག་མདོ་སྒང་ལ་ཞེ་པོ་ཅིག་ལག་རྗེས་ཞོག་ཐུབ་མཁན། ཁ་ཤས་དབུ་མའི་སྒང་ལ་ལག་རྗེས་ཞེ་པོ་ཅིག་བཞག་ཐུབ་མཁན། ཁ་ཤས་སྔགས་སྒང་ལ་ལག་རྗེས་ཞེ་པོ་ཅིག་བཞག་ཐུབ་མཁན་ནས་ཡོང་བསྡད་ཀྱི་འདུག་བ། མ་གཞི་གང་ག་ཡག་པོ་ཅན་ཅག་རེད། ང་ཚོ་སློབ་གྲྭ་ནང་གི་དགེ་རྒན་ལ་ཕར་བལྟས་དུས་ད་ལ་ཁོ་ཁྱད་པར་འདུག་ག་དེ་ངའི་དགེ་རྒན་རེད། དེ་ངའི་དགེ་རྒན་རེད་དེ། དགེ་རྒན་ཁ་ཤས་ཨང་རྩིས་སྒང་ལ་ཡག་པོ་ཞེ་པོ་ཅིག་ཡང་བོད་ཡིག་སྒང་ལ་དེ་ཙམ་རང་ཡོད་མ་རེད། ད་དགེ་རྒན་ཁག་ཅིག་བོད་ཡིག་སྒང་ལ་ཡག་པོ་ཞེ་པོ་ཅིག་ཡང་རྒྱ་ཡིག་དང་ཨང་རྩིས་སྒང་ལ་དེ་ཙམ་རང་མེད་རྒྱུ། ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་ཆེད་ལས་ཟེར་ནས་ཀྱང་ཐུན་མོང་མ་ཡིན་པའི་ལས་དང་བསོད་ནམས་ཅིག་ཐོབ། དེའི་སྒང་དེ་དཔེ་མི་སྲིད་ཆགས་བསྡད་ཤག་ད་ནི་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་གདུལ་བྱ་དེ་གས་ཟེར་ནས་ཀྱང་ང་ཚོ་ཡང་སྐྱབས་ཞུ་ཞུ་མཁན་དེ་གས་ཀྱི་གདུལ་བྱ་དེ་གས་ཀྱི་ལས་སྐལ་གྱི་ཐུན་མོང་མ་ཡིན་པའི་བསོད་ནམས་དང་ལས་འབྲས་ཀྱི་ཐོག་ནས་ཤར་བསྡད་ཡ་དེ་འོ་སངས་རྒྱས་འདི་གས་སོང་ཙང་ད་འདི་གས་ཀྱི་མཚན་སྨོས་བྱས་མ་འདི་བྱེད་ཡ་འདི་རྒྱུ་མཚན་འོ་འདིར་ད་ཤེས་ནས་ང་ཚོས་དཔེ་བྱང་ཆུབ་སེམས་དཔའ་ནམ་མཁའ་དང་མཉམ་པ་ཡོད་ཙང་བྱང་ཆུབ་སེམས་དཔའ་མང་པོའི་མཚན་སྨོས་ཆོག་གི་ཡོད། ག་རེ་སྨོས་ནའི་འགྲིག་གི་རེད། ཡིན་ནའང་དེ་ལས་འབྲས་ཆགས་ཡོད། ང་ཚོ་ཨ་མ་གཅིག་གི་ངོས་ནས་ཆ་མཚོན་ནས་ལས་སོ་སོའི་སྤུ་གུ་ན་བྱས་ཕ་གིའི་སྨན་ཁང་སྒང་དེ་དེ་རིང་སྒང་དེ་ཧྲུ་ཡས་ཤིག་བརྒྱབ་པ་དང་མི་གཞན་པའི་སྤུ་གུ་ཞིག་ན་བྱས་ཧྲུ་ཡས་བརྒྱབ་ཞུ་ན་སོ་སོའི་སྤུ་གུ་དེ་བརྩེ་དུང་ཆགས་ཡོང་གི་འདུག་ག་དེ་ང་ཚོ་ཞེན་ཁོག་དང་ཨ་འདྲ་གི་སྐད་ཆ་མ་རེད། ག་རེ་ཟེར་ན་ངའི་ལས་དབང་གི་རེད། ངས་སྤུ་གུ་དེ་གསོ་སྐྱོང་བྱེད་དགོས་པ་གཅིག་དང་སྤུ་གུ་དེ་བརྩེ་དུང་བཅང་དགོས་པ་ལས་སྐྱེ་བ་སྔ་མ་བསགས་ཤོར་འོ་དེ་དབང་གི་རེད། བསམ་བློ་སྡུག་ཅག་འདྲ་འཁྱེར་གྱི་ཡོད་མ་རེད་ཡང་། ད་ང་ཚོ་ལས་འབྲས་ཀྱི་དབང་གིས་ང་ཚོ་དེ་དང་ཡང་འབྲེལ་བ་ཞེ་པོ་ཡོད་ད། དེ་ཚོ་འཇམ་དབྱངས་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། ཅི་རེད་ཟེར་ན་མ་ཡིན་ཅི་ཡིན་ཟེར་ཡ། འོ་འདུག་སེ་རེད། དེ་འདྲའི་གི་ཐོག་ནས་ང་ཚོ་དེ་གསོལ་བ་བཏབ་ཡག་གི་རྒྱུ་མཚན་དེ་རེད་གསུངས་པ་རེད། དེ་བཞིན་ཡང་དག་སྐྱབས་སུ་མཆི་ཞིང་། བདག་ནི་འཇིགས་པས་རྣམ་སྐྲག་ནས། ཀུན་ཏུ་བཟང་ལ་བདག་ཉིད་འབུལ། འཇམ་པའི་དབྱངས་ལའང་བདག་ཉིད་ཀྱིས། བདག་གི་ལུས་འདི་དབུལ་བར་བགྱི། ཐུགས་རྗེའི་སྤྱོད་པ་མ་འཁྲུལ་བ། སྤྱན་རས་གཟིགས་མགོན་དེ་ལ་ཡང་། ཉམ་ཐག་ང་རོས་ལ་འདོད་འབུལ་ཞེས། ད་ངས་ཡང་སྡུག་སྐད་དེ་མ་སོང་ནས་ཡ་ཞུ་གི་ཡིན། སྡུག་སྐད་རྒྱག་གི་ཡིན་ཟེར། ག་རེ་ཞུ་མཁན་ཡིན་པའང་ཟེར་ན། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ། ད་ང་སྐྱབས་རོགས་གནང་ཟེར་འདི་ཞུ་གི་ཡིན་གསུངས་པ་རེད། ང་སྐྱབས་རོགས་བྱེད། ད་ང་ཚེ་སྟོད་ལ་ཡང་སྡིག་པ་མང་པོ་བསགས། ཚེ་སྨད་ལ་ཡང་བླ་མའི་ཆོས་ཅིག་ཉན་ཉན་བསྡད་ཀྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་ཅིག་ཉན་བསྡད་ཀྱི་ཡོད་རེད་དེ། ད་སེམས་མ་དུལ་བ་ཟེར་ན་ཡང་འདྲ། བསོད་ནམས་མེད་པ་ཟེར་ན་ཡང་འདྲ། དེ་འདྲའི་གི་ཐོག་ནས་ལག་ལེན་ཡག་པོ་ཞིག་བྱུང་མ་སོང་། ད་དེ་རིང་ཤི་ཡ་ཐུག་སོང་། ད་ཚར་སོང་། ད་བླ་མ་ད་ནས་བཟུང་སྟེ་བླ་མ་ཡང་མཇལ་ཡ་མེད། ད་ག་གེ་མེད། ད་ལས་ཁོ་རེ་སྐྱེ་བ་ག་པར་བཏང་ནས་ད་ག་རང་རེད་མ་གཏོགས་ཅིག་ད་ང་ཁ་སྐད་ཅི་ཡང་མེད་ཟེར་ནས། ད་སྤྱན་རས་གཟིགས་ཁྱེད་རང་གིས་སྐྱབས་རོགས་གནང་ཟེར་ནས་འོ་ད་དེ་རེད་ད། སྡིག་ལྡན་བདག་ལ་བསྐྱབ་ཏུ་གསོལ་ཞེས། ད་ག་ནང་བཞིན་ད་འདིའི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཟེར་ཞེས་རེད་བ། འོ་འདི་གས་ད། འཕགས་པ་ནམ་མཁའི་སྙིང་པོ་དང་ས་ཡི་སྙིང་པོ་དག་ཏུ་ནི། ཐུགས་རྗེ་ཆེན་པོ་ཐམས་ཅད་ལ། སྐྱབས་ཚོལ་སྙིང་ནས་འོ་དོད་འབོད་ཞེས། འདི་གས་ཐམས་ཅད་ལ་ཡང་ངས་སྐྱབས་འཚོལ་ནས་ད་སྙིང་ཁུང་རུས་པ་རང་གི་གཏིང་ནས་ཡང་གསོལ་བ་བཏབ་ཀྱི་ཡིན། ནམ་རྒྱུན་ང་ཚོས་བླ་མ་ལ་སྐྱབས་འཚོལ་བ་སངས་རྒྱས་ལ་སྐྱབས་འཚོལ་བ་ཟེར་དུས་ད་ཆོ་འདོན་སྒང་ནས་ཅིག་ལབ་སྡོད་ཡག་ཞིག་མ་གཏོགས་སེམས་ནང་ལ་གལ་ཅི་ཐུབ་དེ་ཚོ་སྐད་ཡོང་མི་འདུག་བ། དེ་འདྲའི་ཅིག་རེད་འདུག་བ། འོ་དེ་རེད། ད་ང་ཚོ་ཅིག་ནམ་རྒྱུན་ཁྲལ་ཡིན་པའི་བཟོ་རེད། སྐྱིད་ལ་མ་སྐྱིད་ཀྱི་བཟོ་རེད། འདྲ་ཆགས་ཆགས་ཀྱི་བཟོ་རེད། དེ་འདྲའི་ཅིག་གི་ཐོག་ནས་སྐྱོར་སྡོད་ཡག་ཞིག་མ་གཏོགས་སེམས་གཏིང་ནས་འགུལ་སྐྱོད་རེ་ཐེབས་བྱས་སྐྱོར་ཡག་དེ་མ་བྱུང་བ་རེད། ཁ་སང་བཤད་པ་ནང་བཞིན་ནས་ང་ཚོ་མོ་པོ་ཏོ་མ་སོང་ནས་དཔེ་མི་གི་མཐོང་ཤུགས་ཀྱི་སྐྱབས་བྱས་དཔེ་གཏིང་ནས་བསྔོ་ཡག་ཞིག་རྩ་བ་ཉིད་ནས་མ་བྱུང་བ་རེད། ད་ཁ་ཡབ་ཡབ་རེ་ཞིག་ལ་རྒྱུག་བཞིན་པ་རེད་ད། དེ་སོང་ད་ལོ་ཏོག་ཡག་པོ་ཞིག་སྐྱེ་རོགས་བྱེད་ཀྱི་ཡོད་མ་རེད། ཡར་ཙམ་རེ་སྐྱེས་ནས་དེ་སྐམ་རིལ་ཤོག་ཡར་ཙམ་རེ་སྐྱེས་དེ་སྐམ་རིལ་ཤོག་ཅེས་ཡག་པོ་ཞིག་རྒྱུན་ནས་རྩ་ཚུགས་པོ་ཞིག་མདོག་ཁ་པོ་ཞིག་རྒྱུན་ནས་ཡོང་མི་འདུག་ཨ། ད་དེ་སྐྱབས་རོགས་གནང་ཟེར་འདི་ཞུ་རྒྱུ་ཡིན་གསུངས་པ་རེད་ད། དེས་མ་ཟད་པ། གང་ཞིག་མཐོང་ན་གཤིན་རྗེ་ཡི། ཕོ་ཉ་ལ་སོགས་སྡང་བ་དང་། སྐྲག་ནས་ཤོར་ཞིང་འབྱེར་བྱེད་པ། རྡོ་རྗེ་ཅན་ལའང་སྐྱབས་སུ། ད་ཆང་མདོག་ཅིག་རེད། ད་འདི་འདིའི་ནང་ལ་ཡང་ད་ནི་འདིའི་ཁ་ཐུག་ལ་གྲངས་ཀ་རྒྱག་ཤོད་དེ་གི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཟེར་ཤོད་རེད་བ། འཇམ་དབྱངས་ཕྱག་ན་རྡོ་རྗེ་སྤྱན་རས་གཟིགས། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་བྱམས་པ་ཀུན་ཏུ་བཟང་ཟེར་ཤོད། འོ་དེ་གས་ཀྱི་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ཟེར་ཤོད། འོ་དེ་གས་ད་འདི་གས་ང་ཚོའི་དོན་དག་ལ་ཡ། ཆེད་མངགས་རང་ཨ་ནི་མི་ཡུལ་སྒང་ལ་མར་ཕེབས་བྱས་ངས་འདི་གའི་སྡུག་རུས་རྒྱག་གི་ཡིན་དཀའ་ལས་རྒྱག་གི་ཡིན་ཞེས་ཁས་ལེན་བྱས་ནས་ཕེབས་ཏེ་ཡོད་པའི་བྱང་ཆུབ་སེམས་དཔའ་རྐྱང་རྐྱང་སོང་ཙང་ད་ང་ཚོས་ཁོང་ཚོ་ཅིག་སྐྱབས་རོགས་ཞེས་ལབ་ཡིན་ན་ཨ་ནི་ཁོང་ཚོ་ངོས་ནས་སྐྱབས་ཀྱི་རེད་གསུངས་པ། སྐྲག་ནས་ཤོར་ཞིང་འབྱེར་བྱེད་པ། རྡོ་རྗེ་ཅན་ལའང་སྐྱབས་སུ་མཆི། ཕྱག་རྡོར་དེ་ལའང་སྐྱབས་སུ་མཆི་བྱས། སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ། ད་དེ་སྔོན་ཆད་ཡིན་ན་ནི་ད་ངས་ཁྱེད་རང་གི་བཀའ་ལས་དཔེ་འདས་བྱས་དཔེ་བཀའ་དང་འགལ་ནས་རྒྱབ་འགལ་རྐྱང་རྐྱང་གི་ལས་ཀ་རྐྱང་རྐྱང་བྱས་ཤག་དཔེ་དེ་ནོར་ཤག་ད་དགོངས་དག་ཐུགས་བདེན་ཕྱིར། ད་ཡིན་ན་ངས་ཆ་ཚང་མཐོང་སོང་། ད་ཡིན་ན་ངས་ཁྱེད་རང་གི་བཀའ་རྩ་བ་ཉིད་ནས་འདས་ཀྱི་མེད། བཀའ་ཅི་གསུང་ཐ་ཚ་ལོ་གང་ག་སྒྲུབ་ཐུབ་པ་ཞིག་ད་བྱེད་ཀྱི་ཡིན་ཞེས་ནས་སྔོན་ཆད་ཁྱེད་ཀྱི་བཀའ་ལས་འདས། ད་ནི་འཇིགས་པ་ཆེ་མཐོང་ནས། ཁྱེད་ལ་སྐྱབས་སུ་མཆི་ལགས་ཀྱིས། འཇིགས་པ་མྱུར་དུ་བསལ་དུ་གསོལ་ཞེས། དཔེ་བཞག་ཅིག་ང་ཚོ་དེ་རིགས་པས་སྒྲུབ་དགོས་ད། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་སྔགས་ཤིག་བྱ་དགོས་ན་ཞེས། ཅི་ལྟར་ང་ཚོ་ན་ཚ་ཆུང་ཆུང་ཞིག་ད་ན་ཚ་ཆེན་པོ་ཞིག་རང་མ་རེད། སྐྲན་གྱི་བཟོ་འདྲ་ད་གཤག་བཅོས་ཞུ་དགོས་པ་གི་ན་ཚ་ཆེན་པོ་དེ་འདྲ་གང་ཡང་མེད་ཅིག་ཅི་ལྟར་ན་ཚ་ཐེབས་ཆག་ཆུང་ཆུང་ཞིག་ཆམ་པ་གུ་ལོག་གྲོལ་མ་གྲོལ་ད་རྣམ་ཤེས་ཀྱི་ཅིག་ཚ་གྲང་གི་འགྱུར་བ་དབང་གིས་ཕོག་ཏུ་འགྱོ་གི་ན་ཚ་ཆུང་ཆུང་ཞིག་དེ་འདྲས་ཅིག་ན་བསྡད་པ་ཆ་བཞག་ན་ལས་ཡིན་གཅིག་མིན་གཅིག་གི་སྨན་པའི་ངག་ལ་ཉན་དགོས་ཀྱི་འདུག་བ། ཨེམ་ཆི་རེ་བསྟེན་བྱས་ཨ་ནི་ཨེམ་ཆི་འདིས་དེ་འདྲས་བྱེད་ཤོག་ཕན་འབྲས་མ་བྱེད་ཟེར་ནས་དེ་འདྲས་ལབ་ཤོག་དེ་ལ་ང་ཚོས་ཉན་དགོས་ཀྱི་འདུག་བ། ཐ་མལ་ནད་ཀྱིས་འཇིགས་ན་ཡང་། སྨན་པའི་མངགས་བཞིན་བྱ་དགོས་ན་ཞེས་དེ་བྱེད་དགོས་རེད་བ། གལ་སྲིད་ཁྱེད་རང་སྨན་པའི་ཁ་ལ་མ་ཉན་པ་བྱས་རྗེས་མ་ཟ་མ་འཐུང་ཟེར་དེ་གི་སྒང་ལ་ཟ་གི་བསྡད་ཡོད་ན་ཨ་ནི་ཁྱེད་རང་ཆམ་པ་སྡུག་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད་བ། དཔེར་ན་ང་ཚོ་ཕོ་བ་རེ་ཞིག་ན་གི་འདུག་ན། ན་ཚ་སྡུག་པོ་དེ་ཁྱེར་ཡོང་མ་རེད། ད་ཕོ་བ་རེ་ཞིག་ན་གི་འདུག་ན་ཨ་ནི་ཨ་ཅེ་ལགས་ཁ་ཚ་པོ་དེ་འདྲ་མ་ཟ་ཨ། རུལ་སྐྱོན་དེ་འདྲ་མ་ཟ་ཨ་ཟེར་ལབ་དུས་དེ་ཉན་དགོས་ཀྱི་ཡོད་རེད་བ། ཅི་ལྟར་ན་ཚ་ཆེན་པོ་དེ་འདྲ་དེ་ཁྱེར་མ་རེད། ལྷག་པར་དུ་སྐྱེ་བ་ཕྱི་མ་ལ་འཇིགས་སྐྲག་དངངས་སྐྲག་སླེབས་ཡོང་གི་ན་ཚ་དེ་འདྲ་དེ་རྩ་བ་ཉིད་ནས་མ་རེད། དེ་མི་དེ་ཨེམ་ཆི་ཁ་ལ་ཉན་དགོས་ཀྱི་ཡོད་རེད་བ། ད་ང་ཚོས་སྨན་ཁང་བསྟེན་ག་ཅིག་ཨེམ་ཆི་ཁ་ལ་རྩ་བ་ཉིད་ནས་མ་ཉན་བྱས་མ་བྱེད་ཟེར་དེ་སྒང་ལ་བྱེད་ཀྱི་བསྡད་ན་ཕོ་བ་སྡུག་སྡུག་རུ་མ་གཏོགས་འགྲོ་ཡ་མི་འདུག་བ། ད་ག་ནང་བཞིན་ང་རང་ཚོ་ག་རེ་ཟེར་ན་ཐོག་མ་མེད་པ་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་གས་ཀྱི་ནད་ཀྱིས་བཏབ་སྡོད་མཁན་གྱི་ནད་པ་ནད་གཞི་ཅིག་དེ་ད། དེ་སོང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་འདི་འདྲས་བྱེད་ཤོག་ཕི་འདྲས་བྱེད་ཤོག་འདི་འདྲས་མ་བྱེད་ཕི་འདྲས་མ་བྱེད་ཨ་ཟེར་དེ་ཉན་དགོས་ཀྱི་ཡོད་རེད་ད། དེ་མ་ཉན་པ་ཡིན་ན་ཨ་ནི་ཁྱད་མཚར་ཆགས་སོང་། ང་ཚོ་ཆོས་ཞུས་ཆོས་ཞུས་ཟེར་འདུག་བ། དེ་ང་ཚོ་མཁྱེན་པ་གནང་ཤོག་ཨ། ང་ཚོ་ལ་ཡུལ་ཚུགས་དུ་སྐྱོར་བསྡད་ཀྱི་ཡོད་བ། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་བདག་སོན་ཤོག་ཟེར། ཏོ་ཁ་ཤས་དེ་སོང་བླ་མའི་བཀའ་སྒྲུབ་ཡ་དེ་རེད། དེ་ལས་ལྷག་ཅིག་རྩ་བ་ཉིད་ནས་བཤད་ཡོད་མ་རེད། བླ་མས་བྱེད་ཤོག་ཟེར་ཡ་དེ་བྱེད། མ་བྱེད་ཟེར་ཡ་དེ་མ་བྱེད་ཡ་དེ། ཨ་ལས་ཆ་ཚང་ལག་ལེན་སྟེར་མ་ཐུབ་ནས་དེ་ནས་གནད་འགག་ཅིག་དཔེར་ན་ང་བེ་ཤུ་སྤང་གི་ཡིན། ང་ཐ་མག་སྤང་གི་ཡིན། ང་མ་ཇ་རྒྱག་ཡ་དེ་དེ་འདྲས་སྤང་གི་ཡིན། འོ་འདྲ་གི་གནད་འགག་རེ་རེ་རེ་ཁྱེར་ནས་ཏག་ཏག་འགྲིག་འགྲོ་གི་འདུག་བ། དེ་རེད་བ། ད་ང་ཚོ་བླ་མས་ཡིན་ནའི་མ་འདི་འདྲས་བྱེད་ཤོག་ཕི་འདྲས་བྱེད་ཤོག་ཟེར་དེ་དེ་དག་སྣང་གི་མེད་པ་བྱས། ཨ་ནི་ཅིག་དོ་ཅིག་བླ་མའི་ཅིག་དོ་སྐུ་པར་རེ་ཅིག་དང་དེ་འདྲས་ཐུག་ན་དེ་འདྲས་ཅིག་ལ་ཡ་དག་སྣང་རེ་ཅིག་ཅིག་དེ་དཔེ་གང་ཆེ་ཆེ་ཅིག་ཕར་ཞུས། དེ་ལས་ཅིག་ད་ཆོས་དེ་ཁྱེད་ཚང་ཅིག་ནས་འདྲ་ཆེ་ས་ཅིག་ནས་འགྲོ་ཐུབ་མི་འདུག་གས་ཡ། དཔེར་ན་ང་ཚོ་རྒན་རིན་པོ་ཆེས་བཀའ་ད་ག་རིན་པོ་ཆེ་གནང་བ་རེད། ད་ནང་བཞིན་སྔ་ཕྱི་རིན་པོ་ཆེས་བཀའ་ད་ག་རིན་པོ་ཆེ་གནང་བ་རེད། ཨ་ནི་ཉན་ཉན་ནས་ཧ་ལམ་དཀའ་ལས་ཁག་པོ་ཁག་པོ་ཅིག་རེད་བ་ད། ང་ཚོ་བླ་མའི་བཀའ་དེ་སེམས་ནང་ལ་མར་ཐིག་ལེ་བྱས་བྱས་སེམས་ལ་འགྱུར་བ་བཏང་ཡ་ཅིག་དེ་ཡོང་གི་མི་འདུག་བ། དཀའ་ལས་ཁག་པོ་འདུག་བ་ད། ང་ཚོ་ཆོས་དེ་འདྲ་རྒྱུན་ནས་ཤེས་ཀྱི་ཡོད་མ་རེད་ད། ད་ང་ཚོ་ཞོགས་པའི་ཆོས་གྲོགས་ཡིན་བྱས་ནས་རྩེ་སྐོར་གླིང་སྐོར་འདྲ་ཕྱིན། མཆོད་མཇལ་འདྲ་ཕྱིན། མ་ཎི་དམིགས་བརྩེ་མ་འདྲ་ཕྱིན། ཆུ་ཚོད་དང་པོ་ཙམ་གཉིས་པ་ཙམ་བར་དུ་མ་ཎི་བསགས་དམིགས་བརྩེ་མ་བསགས་བྱས་བསྡད། དེ་ནས་དགོང་དག་དཔེ་ཧ་ཧུ་ཞིག་གུར་བྱས་བྱས་ཨ་ནི་བེ་ཤུ་འདྲ་བཏུང་ཆང་འཐུང་འདྲ་རྒྱབ། ཆོ་རྒྱུན་ནས་མི་འདུག་ག་སྨྱོན་པ་ལས་དེ་ལས་བཟོ་རེད། ད་དུང་ཚོད་དྲན་དངོས་གནས་རྙོག་དྲ་ད། ད་ད་ལྟ་འདི་བལྟས་སོང་ན་ད་དཔེ་ཆ་ཚང་ནོར་འདུག་གོ་ད། ད་ང་ཚོ་འདྲ་ཆགས་པོ་དེ་རྒྱུན་ནས་ཞུ་རྒྱུ་མ་རེད་ད། བླ་མས་ཡིན་ནའི་མ་གསུངས་ཤིང་རྒྱུ་དེ་ཏག་ཏག་གི་སེམས་ནང་ལ་ཉར། བླ་མའི་སྐུ་པར་ཡོད་ནའི་འདྲ་མེད་ནའི་འདྲ་ཁྱད་ཅི་ཡང་ཡོད་མ་རེད། རྗེ་བཙུན་མི་ལ་ལ་ཡང་བླ་མ་མར་པའི་སྐུ་པར་ཅིག་ག་པར་ཡོད། རྗེ་བཙུན་མི་ལ་ལ་བླ་མ་མར་པའི་ཐང་ག་ཅིག་ག་པར་ཡོད། ཨ་ནི་རྒྱལ་ཚབ་ཐམས་ཅད་མཁྱེན་པ་དང་མཁས་གྲུབ་ཐམས་ཅད་མཁྱེན་པ་ལ་རྗེ་རིན་པོ་ཆེའི་སྐུ་པར་ཅིག་ག་པར་ཡོད། གཙོ་བོ་བཀའ་དེ་སྒྲུབ་བྱས་ཨ་ནི་ཕྱིའི་ས་དེ་ཁ་ལ་ཉན་བྱས་བྱས་བྱས་བསྡད་ཙང་ཨ་ནི་གཞུག་གུ་སངས་རྒྱས་གོ་འཕང་ཐོབ་ཀྱི་འདུག་བ། བླ་མ་མར་པ་ལྟ་བུ་ཅིག་ཆ་མཚོན་དགེ་ཕྲུག་ཁྲི་ཕྲག་མང་པོ་ཡོད་དེ། དེའི་རྐྱེན་ནས་རྗེ་བཙུན་མི་ལ་ཟེར་དུས་དེ་གི་ནི་རྡོག་ཏུ་ག་ལ་མཐོང་སོང་། ད་དེ་རིང་ཁ་སང་ས་སྐྱ་རྙིང་མ་དགེ་ལུགས་བཀའ་བརྒྱུད་ཟེར་གང་གས་དཔེ་པོ་འདུག་སེ་ཆགས་དེར། བླ་མ་ཁ་ཅིག་ཡོད་ན་ཡང་ང་ཚོས་སྡུག་གི་རེད། ཁོ་ཚོས་ཁས་ལེན་མ་ཟེར་གྱི་ཡོད་རེད་པ། རྗེ་བཙུན་མི་ལ་དེ་འདྲ་རེད་མི་འདུག་བྱས་ཙང་ད་ཆོས་ཟེར་དེ་སེམས་ནས་བྱེད་དགོས་ཀྱི་ཡོད་ད། བཀའ་དེ་སྒྲུབ་དགོས་ཀྱི་ཡོད། ང་ཚོས་ད་ལྟ་དེ་ཆུང་ཆུང་ནང་ནས་མར་བཤད་ཤོག་གི་གཅིག་འདུག་ག་ད། དེ་ང་ཚོས་ལག་ལེན་ཡག་པོ་སྐྱེལ་དགོས་ཀྱི་ཡོད་ད། བྱུང་ན་ནི་10%ཙམ་ཞིག་དེ་འདྲས་མ་བྱུང་ནས་5%། དེ་འདྲས་མ་བྱུང་ནས་1%། 100%ཐམ་པ་ཆ་ཚང་ཞིག་དེ་ང་ཚོས་བྱུང་གི་མ་རེད། དེ་སྔོན་མ་བླ་མས་ཡིན་ནའི་མ་ལབ་ཡག་ཡོད་མ་རེད། གལ་སྲིད་ལབ་པ་ཆ་བཞག་ནས་དགོངས་དག་ཐུགས་བདེ་ཞུ་རྒྱུ་རེད་མ་གཏོགས་དེ་འདྲས་ང་ཚོ་མི་ཐ་མལ་པ་དེ་འདྲས་བྱེད་ཐུབ་ཡག་ཡོད་མ་རེད། ད་ང་ཚོས་དེ་ནས་ནི་གཅིག་སྡུག་ཕྲུག་རེ་གཅིག་རྒྱབ་བྱས། ད་ག་ཚོད་ཉི་མ་དང་པོ་གཉིས་ཀ་དེ་འདྲས་གསུངས་སོང་། ཉི་མ་གཉིས་པའི་གཉིས་ཀ་དེ་འདྲས་གསུངས། ཉི་མ་གསུམ་པའི་གཉིས་ཀ་དེ་འདྲས་གསུངས། ད་ངས་འདི་འདྲས་བྱེད་ཀྱི་ཡིན་ཨང་བསམ་བྱས་སོ་སོས་ཅིག་སྐྱོན་རེ་གཅིག་ཚུར་སྒྲུག་བྱས། ད་དེ་ངས་འདི་བཟོ་ལྟ་བཟོ་གི་ཡིན་བསམ་ས་འདྲས་བྱེད་ཐུབ་ན་ཡག་པོ་འདུག་གོ། ད་ང་ཚོ་ཕྱི་ཚུལ་གྲབས་ཆག་དེ་སྐྱོན་ནི་ཞིག་ཡོང་བར་ད། ཁྱིམ་ཚང་ནང་ལ་རྐུན་མ་ཉུང་ཙམ་ཞིག་སྦྲིད་པར་སུ་འདྲ་མ་ཉུང་ཙམ་ཞིག་ཨ་ནི་གཙང་སྦྲ་ལ་ལྟ་སུ་མེད་སྟོན་རྒྱུ། ཆོས་པ་ཡིན་ཞེས་ནས་ལྟ་སུ་མེད་སྟོན་རྒྱུ་དཔེ་ཡོང་ཡོང་བཞག་ནས་ཁྲོ་རྒྱུ་ནི་མེད་དུ་སྡིག་པ་བསགས་ཡག་སོ་བྱས་བྱས་ཉུང་ཉུང་རུ་བྱས། མཆོད་པ་དེ་ཕར་ཡག་པོ་ཞིག་ཕུལ། གཙང་མ་ཡག་པོ་བྱས་དུ་ཞོག་ད་བསོད་ནམས་དུ་བསགས་འགྲོ་གི་རེད་པ། ད་མང་དེ་ཁུར་ན་ཨ་ནི་གང་ཚ་གང་ཚ་ནས་རྒྱུ་ཅིག་ལགས་སོ་བཞག་བྱས། ཨ་ནི་གང་ཚ་གང་ཚ་ནས་དེ་སྔོན་ཉིད་དུ་འཇིམ་གྱི་སྐུ་དེ་འདྲ་བཞེངས་ཞོག་ན་ཨ་ནི་གཞུག་གུ་གཞུག་གུ་དཔལ་འབྱོར་ཞིག་ཨོ་དེར་བྱུང་ཆུག་དུ་དོ་གསེར་ཟངས་སྐུ་འདྲ་བཞག་སོང་། གང་ཚ་གང་ཚ་ནས་འཇིམ་སྐུ་དེ་ཉེ་ཚང་ན་བསྡུས་ཤོག་སོང་བྱས། འདྲ་ཞིག་ཡོད་མ་ད་སྐུ་བསམ་བཏང་ད་རྒྱུ་ཅིག་ལགས་སོ་ཞིག་མ་གཏོགས་མི་འདུག་མང་དྲགས་ན་འོ་སྐྱོན་དེ་ཡོད། གཙང་སྦྲ་ལ་ལྟ་རྒྱུ་མེད་དུ་འགྱོ། ཆོས་པ་ཡག་གི་ཡིན་ལྟ་རྒྱུ་མེད་དུ་འགྱོ། དེ་ཅིག་བཙོག་པ་ཤོར་བྱས་འགྲོ་སོང་ཉེས་དམིགས་ས། བྱས་ཙང་འདི་ཆོས་ལ་བརྟེན་པའི་སྡིག་ཁམ་པོ་ཆེ་ས་དེ་འོ་དེ་རེད། དཀོན་མཆོག་ལ་བརྟེན་བྱས་བསགས་ཤོག་སྡིག་པ། ད་ང་ཚོ་ཉུང་ཉུང་ཅིག་བྱས། ཨ་ནི་ཡོན་ཆབ་དེ་ཚོ་གང་ག་ནས་ཅིག་བསམ་བློ་དེ་གང་རྒྱ་ཆེ་ཆེ་དང་གང་མང་མང་ཡག་ཙམ་གཏོང་ཐུབ་ཞིག་དེ་དགོས་ཀྱི་འདུག་ག་ད། ནང་པ་ཡིན་ལ་མ་ཡིན་གསུམ་རེ་ཞིག་ཡོད་མ་རེད། ཤིང་ཏོག་ཨ་མ་ལ་གསུམ་འདུག་བྱས་ཙང་སྨིན་དེ་འགྱོ་གཅིག་བྱས། སྨིན་ལ་མ་སྨིན་རེ་གཅིག་བྱས། ཅེས་མ་སྨིན་དེ་འགྱོ་གཅིག་འདུག་ད་ང་ཚོ་ནང་པ་ཆ་ཚང་ནང་པ་ཚད་ལོངས་བྱས། ད་དེ་ནང་པ་རང་རེད་བྱས་ནས་གཏན་འཁེལ་རེད་བྱས་ནས་བཤད་ཐུབ་མི་གཅིག་བྱས། ད་འདི་ནང་པ་ཡིན་པའི་བཟོ་རེད། ནང་པ་མིན་པའི་བཟོ་རེད་ཅེས་ང་རང་ཚོའི་བཟོ་རེད་ཅེས་ལྷ་མིའི་དྲི་མེད། འོ་དེ་ད་ང་ཚོ་གཙང་མ་ཞིག་འདྲ་ཡག་པོ་བྱེད། ད་ཆོས་ཆོས་ལ་འགྲོ་བ་ཡག་པོ་བྱེད་འདྲ། ད་ཕྱི་ལོགས་ཀྱི་དུ་བ་ཞེ་པོ་རང་དེ་དགའ་པོ་མ་བྱེད། ད་ནང་ལོགས་སེམས་ཀྱི་ཐོག་ནས་བསམ་བློ་བཏང་དགོས་དེ་ཡག་པོ་ཞིག་དགོས། ད་གཙོ་བོ་སེམས་རེད། སེམས་ནང་པ་སངས་རྒྱས་པ་ཟེར་གྱི་འདུག་ག་ཕྱི་ལུས་ཀྱི་རྣམ་འགྱུར་དང་ཕྱི་དཔལ་འབྱོར་གྱི་འགྲོ་སྟངས་ཀྱི་ཐོག་ནས་མ་རེད། འོ་ད་དེ་རེད། ད་ནི་ང་ཚོ་དགོངས་པ་བཞེས་རྒྱུ་འདུག་འདོད་ཆགས་ལ་སོགས་ཉེས་བརྒྱ་ཡི། ནད་ཀྱིས་རྟག་བཏབ་སྨོས་ཅི་དགོས་ཞེས། ནད་ཕྲ་མོ་ཆུང་ཆུང་གཅིག་ལ་སྨན་པའི་ངག་ལ་ཉན་བྱས་ང་ཚོས་ལག་ལེན་བསྟར་དགོས་ཀྱི་འདུག་ག་ད་ང་ཚོ་འདོད་ཆགས་ལ་སོགས་པ་ནད་ཀྱིས་དཔེ་དུས་རྟག་ཏུ་བཏབ་བཏབ་པ་དེ་འདྲས། དུས་རྟག་ཏུ་མནར་མནར་བ་དེ་འདྲས་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ད་འཛམ་བུ་གླིང་འདིའི་སྒང་གི་ནད་ཐམས་ཅད་ལ་སེལ་མཁན་གྱི་སྨན་པ་གཅིག་རང་ཡོད། དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། དཔེར་ན་ད་ལྟ་ང་ཚོ་འདིར་བཤད་སོང་སྤྱོད་འཇུག་ཆེན་མོ་དེ་རེད། ལུས་ཀྱི་ན་ཚ་སེལ་ཐུབ་པ་ཙམ་དུ་མ་ཟད་པའི་སེམས་ཀྱི་ན་ཚ་སེལ་ཐུབ་ཀྱི་ཡོད་རེད། ཤིང་ང་ཚོ་སྐབས་རེ་སྐབས་རེ་ཨེམ་ཆི་ལ་བྱེད་ཡག་རྫོགས་བསྡད་ཀྱི་འདུག་གས། ཁྱེད་རང་སྡུག་སྐད་རེ་ཤུགས་ཆེ་རྒྱབ་བྱས་ཨེམ་ཆི་ཁྲིད་པའི་ཕྱིན་བྱས་ད་ངོ་ཚ་འདུག་སེམས་ནང་ཅིག་ཤེས་མ་ཤེས་ཟེར་བྱས་སྡུག་སྐད་རེ་རྒྱག་ག་ཆ་བྱས། ཨ་ནི་ཨེམ་ཆི་ལགས་ད་སེམས་བཙུགས་ཀྱི་ཤོག་ཨ། ད་ཐབས་ཤེས་ཡོད་མ་རེད། ན་ཚ་རྙིང་པ་རེད། ངོ་བསམ་བློ་ཞེ་དྲག་མ་གཏོང་ཟེར་བྱས། ད་དེ་མ་གཏོགས་གལ་སྨན་སྟེར་ཡ་ནི་མི་འདུག་ཁབ་རྒྱག་ཡ་ནི་མི་འདུག་ག་རེ་བྱེད་ཡ་མི་འདུག་ཨེམ་ཆི་ལགས་སྐབས་གཅིག་ལ་རྫོགས་ཡ་འདུག་ག་དེ་གང་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲེལ་བཤད་རྒྱག་འདུག་ག་འདྲས་མ་བྱེད་ཨ། འདྲས་བྱེད་ཤོག་ཨ། འདྲས་བྱེད་དགོས་ད། འདྲས་བྱེད་ཆོག་མ་རེད་ད་ཟེར། ད་དུང་ཆུང་ཆུང་ནང་འགྲེལ་བཤད་བྱེད་ན་ད་དུང་རྫོགས་མི་འདུག་ག་ད་དུང་ཕར་དེད་ཅིག་ལྟ་འདུག་ག་རེ་ཟེར་ན་སེམས་ཀྱི་ན་ཚ་དེ་ཨེམ་ཆི་སྟེར་ཡ་ཡོད་མ་རེད། ལུས་ཀྱི་ན་ཚའི་སྨན་དེ་མ་གཏོགས། ད་སེམས་ཀྱི་ན་ཚའི་སྨན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟེར་ཡོང་གི་རེད་ཟེར་གྱི། ད་འདི་ཉན་དགོས་རེད་ད་ཨ་ཟེར་ཁ་ལ། དེར་ད། དེ་ཕྱིར་ཁྱེད་ཀྱང་འཛམ་གླིང་ན། གནས་པའི་མི་ཀུན་བླངས་ཤིག་ན། དེ་དག་གསོ་བའི་སྨན་ཞིག་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ན་ཞེས། ད་དེ་འདྲའི་དཔེར་ན་འདྲ་མ་སོང་ང་། དཔེར་ན་ཆམ་པའི་ན་ཚ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན། ཆམ་ལྗིད་པོ་ད་ལྟ་ན་ཐ་ན་གཞན་པ་ཕར་བཞག་ནས་ཆམ་པ་དེ་མི་གང་ལྟར་སྲོག་འཕྲོག་པ་རེད་ཟེར་ན་ལས་མི་གཅིག་གི་སྲོག་འཕྲོག་གི་མ་གཏོགས་གཅིག་གི་འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་སྲོག་ཅང་འཕྲོག་གི་མི་འདུག་བ། སྐབས་རེ་སྐབས་རེ་ང་ཚོ་ལུང་པ་གཅིག་གཅིག་ལ་ནད་ཡམས་སླེབས་ཤག་ལུང་པ་ཉོག་ཉོག་ཉོག་ལ་ནད་ཡམས་སླེབས་ཤག་ཟེར་ཁ་ཐུག་ལ་ཡ། ང་ཚོ་ཁྲ་ལ་ཕྲན་བུ་གཟབ་གཟབ་འདྲ་བྱེད་དགོས་པའི་ཁ་ཐུག་རེད་དེ། དེ་ལས་མི་གང་ག་ཅང་ཤི་གི་མི་འདུག་བ། ལུང་པ་ད་ག་ནང་ལ་མི་གང་ག་ཅང་ན་གི་མི་འདུག་བ། ན་མཁན་ཁག་ཅིག་ཡོད་རེད། མ་ན་མཁན་མང་ཐག་ཆོད་ཁུར་འདུག་བ། ད་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཟེར་འདུག་བ། དེ་གས་མི་གང་ག་ན་འདོད། དཔེར་ན་ཞེ་སྡང་ལྟ་བུ་གཅིག་གིས་འཛམ་བུ་གླིང་བརླག་གི་ད། ག་རེ་ཟེར་ན་འཛམ་གླིང་གི་དམག་འཁྲུག་གི་གསུམ་དང་འདྲ་འདྲ་མ་འདྲ་དེ། འཛམ་བུ་གླིང་གི་གཅིག་གི་གནད་ཡོད་ཀྱི་མི་འགོ་ཁྲིད་ཚན་པ་དེ་འདྲ་དེ་འདྲས་ཀྱི་རྒྱུད་ལ་ཡང་ཁོང་ཁྲོ་ཤུགས་ཆེན་པོ་ཞིག་སྐྱེས་སོང་ན་ཁོ་བཀའ་བཏང་དེ་གཅིག་རེད་བ། དམག་རྒྱོབ་ཟེར་ནས་དེ་འདྲ་ཞིག་ལབ་སོང་ན། ད་སུ་རེད་རྒྱག་གི་རེད་བ། བྱས་ཙང་འཛམ་བུ་གླིང་གཏོར་ཡག་གཏོང་ཡག་གི་རྐྱེན་རྩ་ཆེ་ཤོས་དེ་སུ་ཆགས་སོང་ཟེར་ན་ཞེ་སྡང་ཆགས་སོང་བ། བྱམས་བརྩེ་དེ་ཡིན་ན་ཁོ་ཡག་པོ་ཞེ་དྲག་འདུག་བ། བྱམས་པས་འཛམ་བུ་གླིང་བརླག་ཐུབ་མི་འདུག་བ། ད་མི་ཁ་ཤས་ཤིག་རེད་མ་གཏོགས་ཅིག་གིས་འཛམ་བུ་གླིང་བརླག་གི་མི་འདུག་བ། དེ་གཅིག་གིས་ཀྱང་འཛམ་གླིང་ན་གནས་པའི་མི་ཀུན་བརླག་ཅིག་ན། འདོད་ཆགས་ཞེ་སྡང་གཏི་མུག་ཉེས་པ་གཅིག་གིས་འཛམ་བུ་གླིང་ལ་ཡོད་དུས་འཇོག་གི་མི་གང་ག་གཏོར་བརླག་ཏུ་གཏོང་ཐུབ་ཡག་དེ་འདྲ་ཞིག་ཡོད་རེད་གསུངས་པ། ཁོ་ཉེས་པ་ཆེ་ཆུང་འདི་ག་ཚོད་ཞིག་ཡོད་རེད། ད་དེ་གས་གསོ་ཡག་སྨན་དེ་ཕྱོགས་ག་འདྲ་ཅིག་ལ་བཙལ་ག་ཕྱིན་པ་ལ་རྙེད་ཀྱི་མ་རེད། དེ་དག་གསོ་བའི་སྨན་ཞིག་ནི། ཕྱོགས་རྣམས་ཀུན་ནས་མི་རྙེད་ལ། དེ་ལ་སྨན་པ་ཐམས་ཅད་ཀྱིས། ཟུག་རྔུ་ཐམས་ཅད་འབྱིན་པ་ཡི། བཀའ་ལྟར་མི་བྱེད་སེམས་པ་ནི། ཤིན་ཏུ་གཏི་མུག་སྨད་པའི་གནས་གསུངས་པ་རེད། ཨེམ་ཆི་གཅིག་རང་ཡོད་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཉན་དགོས་ཀྱི་ཡོད་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་མ་ཉན་པ་ནི་ད་དེ་མི་དེ་གཏི་མུག་རེད། ལྐུགས་པ་རེད། སྨད་དགོས་ཡ་ད་དེ་མི་དེ་ལས་སྐྱོ་ཡ་ད་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། ཐབས་སྐྱོ་པོ་ཞེ་པོ་ཆགས་པ་རེད། ཤིན་ཏུ་གཏི་མུག་སྨད་པའི་གནས། གཡང་ས་ཐ་མལ་ཆུང་ངུ་ལའང་། བག་ཡོད་གནས་པར་བྱ་དགོས་ནས། སྤང་ཟད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་ས་ལ་སྨོས་ཅི་དགོས། དཔེར་ན་ང་ཚོ་ཕར་ཚུར་གོམ་པ་རྒྱབ་དུས་པའི་ཁ་ཐུག་ལ་ཡང་མདུན་ལ་གཡང་ས་དེ་འདྲའི་ཆུང་ཆུང་དེ་འདྲ་འདུག་ན་གཟབ་གཟབ་ཞིག་ལྟ་ག་བྱེད་ཀྱི་རེད་བ། ཨ་ནི་རོགས་པ་དེ་འདྲ་གིས་དེ་རྡོ་བཀྱག་འདུག་ག་འུ་ཟེར་བྱས། ད་དེ་ཀོང་ཏོང་ཞིག་འདུག་ག་འུ་ཟེར་བྱས། གཤམ་ལ་ཡོང་མཁན་དེ་གིས་བརྡ་བྱེད་ག་བྱེད་ཀྱི་རེད་བ། ཨ་ནི་གཤམ་གྱི་དེ་གིས་གཟབ་གཟབ་བྱེད་ག་བྱེད་ཀྱི་རེད་བ། ག་རེ་ཟེར་ན་ཁོ་ཉེན་ཁ་ཞིག་མཐོང་བྱས་གཟབ་གཟབ་བྱེད་ཀྱི་ཡོད་རེད་བ། ཨོ། ངས་འདིར་གཟབ་གཟབ་མ་བྱས་ན་ང་རྐང་པ་བཙུགས་སྟངས་དེ་ཉེན་ཁ་བྱས་ཤིང་ང་རྐང་པ་བཅད་ཀྱི་རེད། ལག་པ་བཅད་ཀྱི་རེད། ད་ལྟ་དེ་འགྲིག་མ་རེད། ཨ་ནི་ང་ན་ཚ་ཞེ་པོ་ཞིག་བཏང་གི་རེད་བསམ་བསམ་དེ་འདྲའི་གི་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་ཨང་། ད་དེའི་ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ཐོག་ཞིག་རྒྱབ་འགྲོ་གཅིག་རིལ་འགྲོ་མ་གཏོགས་ཞེ་པོ་དེ་འདྲ་སྤྱིར་བཏང་རྐང་པ་ཆད་རེད་ཟེར་གཏན་འཁེལ་ཞིག་བྱས་ཙང་མི་འདུག་ཨ། ད་ང་ཚོ་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་འདྲའི་གི་ཉེས་པ་གང་རུང་ཞིག་རྒྱུད་ལ་སྐྱེས་སོང་ན་ཟངས་འགྲོ་དང་དམྱལ་བ་རེད། དེ་ལ་གཅིག་འདས་ཞུས་པའི་ཁ་ཐུག་ལོ་སྟོང་ཕྲག་མང་པོ་རེད། ཁོ་གཉིས་བསྡུར་ཐུབ་མ་སོང་ངོ་། བྱས་ཙང་ཀ། གཡང་ས་ཐ་མལ་ཆུང་ངུ་ལའང་བག་ཡོད་གནས་པར་བྱ་དགོས་ན། གཡང་ས་ཆུང་ངུ་དེ་འདྲ་ལས་ང་ཚོས་གཟབ་གཟབ་ཞིག་ལྟ་དགོས་ཤེས་ཀྱི་རེད་བ། དེ་གཅིག་དགོས་ཀྱི་འདུག་ན། སྤང་ཟད་སྟོང་དུ་ལྷུང་བ་ཡི། ཡུན་རིང་གཡང་ས་ལ་སྨོས་ཅི་དགོས། ད་འདི་ནས་མར་བརྩིས་པའི་སྤང་ཚར་སྟོང་ཕྲག་མང་པོ་ས་ལ་དམྱལ་བ་ཡོད་རེད། ད་དེའི་ཁ་ཐུག་དེ་ང་ཚོ་ལོ་སྟོང་ཕྲག་མང་པོ་སྡོད་དགོས་འདྲ་ཆགས་ཀྱི་འདུག་ག། ད་དེ་ལ་ང་ཚོ་གཟབ་གཟབ་བྱེད་དགོས་མ་རེད་པས་ཟེར་གྱི་ཡོད་རེད་ད། ཉེན་ཁ་ལྗིད་པོ་འདུག་ག། དེ་ལས་ང་ཚོ་ཆེན་པོ་ག་འདྲ་མེད་པའི་ཆུང་ཆུང་བློས་མ་ཐོངས་ཟེར་དེ་འདྲ་ཞིག་ཡོང་བ་ད། ཉེན་ཁ་ཆེ་ས་དེ་ལ་ཡང་ང་ཚོ་རིག་པ་སྒྲིམ་དགོས་ཀྱི་ཡོད། ཨོ་ངས་འདི་བྱས་ན་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་ས་རེད། ཡི་དྭགས་ལ་སྐྱེ་ས་རེད། ད་དམྱལ་བ་ཡི་དྭགས་སྐྱེ་གི་རེད་བསམ་ད་ག་གེ་འཛེམ་འཛེམ་བྱས་མེད་པ་བྱས། ཉམ་ང་བག་ཚ་མེད་དུ་འདོད་ཆགས། ད་ཆུང་ཆུང་རེ་ཅིག་ལ་འཛེམ་བྱས་བསྡད་བྱས། འདི་བྱས་བྱས་ན་ཏག་ཏག་འགྲིག་གི་མ་རེད་གསུངས་པ་རེད། སྔ་མོ་འབྲུག་པ་ཀུན་ལེགས་ག་རེ་ལུང་པར་ཅིག་སླེབས་བསྡད་པའི་ཁ་ཐུག་ལ་ཡ། ཕར་ཕྱོགས་ཕ་གིའི་འཕོངས་སྐས་ཅིག་ཡོད་ས་རེད་འདུག་ག། ད་འཕོངས་སྐས་ཟེར་དུས་ག་ཚོད་རེད། རྡོ་ཆེན་པོ་ཅིག་ཡོད་ས་རེད། རྡོ་ཆེན་པོ་ཅིག་ཡོད་ས་རེད། ཕལ་ཆེར་ང་ཚོ་ཅོག་ཙེ་ཙམ་ཞིག་མེད་འགྲོ། རྡོ་ཆེན་པོ་ཅིག་དེ་ཨང་སྒམ་སླེབས་བྱས་ཕྱིན་འདུག་ག། སྒམ་བྱས་ཕྱིན་པ་རེད། དེ་ནས་འཁྲིས་ལ་ཡོང་མཁན་མི་རེ་ཅིག་འདུག་ག། ཨོ་འདི་ནི་རྡོ་ཆེན་པོ་ཞེ་པོ་ཅིག་འདུག་བྱས་གཡོལ་བྱས་མ་ཕྱིན་པ་བྱས་པ་སྒམ་བྱས་ཕྱིན་སོང་ཨ་བསམ་ཞིག་བྱུང་བ་རེད། དེ་ནས་ཕར་ཚུར་ཕྱིན་བྱས་རྡོ་ཆུང་ཆུང་ཞིག་མཐོང་འདུག་ག། དེ་གཡོལ་བྱས་ཕྱིན་པ་རེད། ད་ཁོས་ཡ་མི་ཞིག་མཚན་འདུག་ག། ཁྱེད་ཚ་དེ་མི་དེ་སེམས་ཐག་ནང་མེད་དེ་ཉོ་ས་རེད། དངོས་གནས་བཤད་ན་རྡོ་ཆུང་ཆུང་དེ་གཡོལ་དགོས་ཅང་ཡོད་མ་ཕར་སྒམ་བཞག་ནས་ད་ག་རེད། དེ་འདྲའི་ཆེན་པོ་དེ་གཡོལ་དགོས་རེད་དེ་སྒམ་སོང་ཨ་ཟེར་འདི་འདྲ་བསམ་པ་རེད་ད། དེ་ལབ་འདུག་ག། ཁྱེད་རང་ག་རེ་ཡིན་པ་ཟེར་འདི་འདྲ་བྱེད་དགོས་ག་རེ་ཡིན་པ་ཟེར་ན། འབྲུག་པ་ཀུན་ལེགས། དེ་རིང་ཁ་སང་མི་མང་པོ་ཅིག་གིས་ཆོས་བྱེད་སྟངས་འོ་དེ་འདྲ་རེད་བྱས་རེད། སྡིག་པ་ཆེན་པོ་འདི་ལ་ཅེས་བརྩི་གི་མ་རེད། ཨང་སྒམ་ལས་ཀྱི་རེད། ཆུང་ས་འདི་ལ་གཡོལ་བྱས་འགྲོ་ག་ཞིག་རེད་ཟེར། ཨོ་སྡིག་པ་རེད་ད་དེ་འདྲ་བྱེད་རྒྱུ་མ་ལྟ་ས་བྱས། ཆེ་ས་འདི་ལ་དཔེ་ག་གེ་ཉམ་ང་བག་ཚ་མེད་པ་བྱས་བྱས། དེ་རིང་ཁ་སང་མི་མང་པོ་ཅིག་གིས་ཆོས་བྱེད་སྟངས་ཀྱི་བྱེད་ལུགས་འདི་ངས་བྱས་ཡིན་ཟེར་ད། འདི་འདྲ་པོ་ཡོད་ད། ཟེར་ན་ང་ཚོ་གཟབ་གཟབ་བྱེད་དགོས་ད། དེ་རིང་ཁོ་ན་མི་ཤི་ཞེས། བདེ་བར་འདུག་པར་རིག་མ་ཡིན། བདག་ནི་མེད་པར་གྱུར་པའི་དུས། འདི་ནི་གདོན་མི་ཟ་བར་འགྱུར། ད་དེ་རིང་ཤི་གི་མ་རེད་ཟེར་ནས་ང་ཚོ་ལྷོད་ལྷོད་བྱས་སྡོད་ཐུབ་ཡ་ཡོད་མ་རེད་ད། རྩ་བ་ཉིད་ནས་སྡོད་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོ་ད་རེས་འདིའི་ཚོགས་ར། ད་རེས་འདིའི་ཚོགས་ནི། ཨ་ནི་དེ་རིང་འདིའི་འཛོམས་འགྲོ་བའི་ཁ་ཐུག་ལ་ཡ་གཅིག་བྱས་ན་ང་ཚོ་སང་གནངས་དུས་ཚོད་དྲང་པོ་འདྲ་ཡག་པོ་འདྲ་བྱུང་ཆོག་མཆན་འདྲ་བྱུང་ན་ནི་མུ་མཐུད་ཚོགས་ཡ་རེད། འདི་འདྲའི་ཁ་ཐུག་ལ་ཡ། དེ་རིང་འདིར་ཡོད་དེ་ཡོད་དེ་གའི་གཏན་འཁེལ་100%ཐམ་པ་དེ་རིང་སང་གནངས་དེ་འཛོམས་འདུག་རྩ་བ་ཉིད་ནས་ཞུ་ཐུབ་ཀྱི་མ་རེད་ད། ཁ་ཤས་གསུང་ཆོས་ཕར་གྲོལ་ཚར་དུས་འགྲོ་ཡ་ཉེན་ཁ་ཡོད་རེད། ད་ཁོ་ཡང་ཅི། ད་ཁ་ཤས་གཅིག་བྱས་ན་ནི་དོ་དགོང་དུ་བ་ལས་འགྲོ་འགྲོ་སང་ཉིན་སེམས་བསྐྱེད་ལ་བརྗེད་མི་ཟིན་པ་ཅིག་འགྲོ་ཡག་སོང་ནས་ཆགས་འགྲོ་ཡོད་ཅི་ད། ཧ་ཁོ་ཡང་ཅི་ཡང་ཤོད་རྩ་བ་ཉིད་ནས་ཐུག་གི་མ་རེད་ད་དེ། གཅིག་བྱས་ན་ནི་ཡང་ང་ཚོ་པའི་སེམས་ཞེ་པོ་ཅིག་ཕངས་བྱས་ཨ་ཙི་ད་ད་ཉིན་བླ་མ་ཁོ་རང་གི་ས་ན་ང་ཚོ་གསུང་ཆོག་མཆན་བྱུང་སོང་ནས་ཚོགས་ཀྱི་ཡིན་ད་བྱས་ནས་གསུངས་སོང་། ད་ད་ལོ་བླ་མ་དགོངས་པ་རྫོགས་པར་ས་ཕྱིན་ནས་ཡང་དེ་འདྲ་བྱས་སྡོད་ཡག་སོང་རེད། ང་ཚོ་དེ་འདྲས་ཁྱད་སྲིད་པ་རེད། གཏན་འཁེལ་ཅིག་ཞུ་ཐུབ་ཡ་མ་རེད། གང་ལྟར་རྡོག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 ་ང་ཚོ་མི་ཚེ་ལ་ཡང་ནམ་འཆི་ངེས་མེད་ཟེར་ཆགས་འགྲོ་གི་ཡོད་རེད་པ། ག་དུས་ཤི་འགྲོ་ཡོད་ཧ་མ་གོ་ཡ་མེད་དུ་འཇོག་གི་མི་ཚེ་ཞིག་ཆགས་འགྲོ་གི་ཡོད་རེད་པ། འདི་གི་རྩིས་ཤིག་འདི་གི་རྩིས་ཤིག་ཟེར་དུས་སུས་སུ་གཅིག་གིས་ཟིན་ཐུབ་ཀྱི་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་ནི་ང་ཚོས་བཀའ་འདྲི་ཞུས། སངས་རྒྱས་བཅོམ་ལྡན་འདས་ཁ་ཐུག་གསུང་ཡག་རེད། ཨོ་ཁྱེད་རང་འདི་འདྲ་ཞིག་བསྡད་ཀྱི་ད། ཨ་ནི་འདི་འདྲས་ཀྱི་དང་བ་དང་ཚེ་བའི་ཚེ་གྲངས་འདི་འདྲ་ཅིག་ལ་ཡ་ཁྱེད་རང་འདི་འདྲས་བྱེད་ཀྱི་ད་ཅེས་འདི་ཁ་ཐུག་གསུང་ཐུབ་ཀྱི་རེད་པ། ད་སངས་རྒྱས་བཅོམ་ལྡན་འདས་མ་གཏོགས་པ་སུ་དང་སུ་ཡིན་ནའི་རྩ་བ་ཉིད་ནས་གསུང་ཐུབ་ཡ་དེ་ཤོད་མ། ཐ་ན་གཞན་པ་ཕར་བཞག་ནས་ཀུན་དགའ་བོ་དང་ཤཱ་རིའི་བུ་ལ་སོགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དངོས་ཀྱི་དགེ་ཕྲུག་ཡིན་པ་ཡིན་ནའི་འདི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་ཆགས་བསྡད་ཀྱི་ཡོད་ཙང་ཁ་ཐུག་གསུང་ཐུབ་ཡ་དེ་དཀའ་ལས་ཁག་པོ་ཡོད། ཁོ་རང་ཚོ་མངོན་ཤེས་ཀྱིས་ཐོགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད་ད། དེ་རིང་ཁོ་ན་མི་འཆི་ཞིང་། བདེ་བར་འདུག་པ་རིགས་མ་ཡིན་ཞེས། ད་ལེ་ལོ་བྱེད་སྡོད་ཡ་དེ་ཤོད་མ་རེད། རྒྱུ་མཚན་ག་རེ་ཟེར་ན་བདག་ནི་མེད་པར་འགྱུར་བའི་དུས། དེ་ནི་གདོན་མི་ཟ་བར་འགྱུར། གཅིག་བྱས་ན་སང་ཉིན་གྲ་སྒྲིག་བྱས་བཞིན་ཡོད་པའི་ལས་ཀ་དེ་དག་འཆི་བ་མི་རྟག་པ་ཉིད་བྱེད་དུས་དོ་ག་རེ་ཉིན་ལ་ཡོང་འགྲོ་ཡིན་མིན་ཧ་གོ་ཡ་ཡིན་པར་ད། སང་ཉིན་ཁྱེད་རང་ལྟོ་བས་རེ་ཞིག་གྲ་སྒྲིག་རེ་བྱས་རྗེས་ལུང་པ་གཞན་དག་ཅིག་མཐོང་ཡག་གི་གྲ་སྒྲིག་བྱས་བཞིན་ཡོད་ཅིག་དང་སང་ཉིན་ལྟོ་བས་དེ་གི་གང་མ་གཏོང་རྗེས་ཤི་མི་དཀའ་ཅིག་བསྡད་རྒྱུ་ཁྱད་འགྲོ་ཡོད་ཧ་གོ་ཡ་ཅིག་ཡོད་མ་ད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་ལ་གང་འོང་གཏོལ་མེད་པའི་ཕྱིར་ད། སང་ཉིན་དང་སྐྱེ་བ་ཕྱི་མ་གཉིས་པོ་དེ་སྔོན་ལ་འདི་ཡོང་གི་རེད་བྱས་ནས་གཏན་འཁེལ་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། གཅིག་བྱས་ན་སྐྱེ་བ་ཕྱི་མ་གཉིས་སླེབས་འགྲོ་ཡོད་འགྲོ། འོ་དེ་འདྲ་རེད། དེ་ནི་གདོན་མི་ཟ་བར་འགྱུར་རོ་ཞེས། བདག་ལ་མི་འཇིགས་སུ་ཡིས་བྱིན། འདི་ལས་ཇི་ལྟར་ངེས་ཐར་ཞེས། གདོན་མི་ཟ་བར་མེད་གྱུར་ན། ཅིའི་ཕྱིར་བདག་ཡིད་བདེ་བར་འགྱུར། འོ་ད་འདི་རེད། ད་ང་ད་ལྟ་འདི་གནས་ཚུལ་ཐབས་སྡུག་འུ་ཐུག་དེ་འདྲས་ཅིག་གི་ཐུག་སླེབས་ཡོང་དུས་ད་ང་རའི་བསམ་བློའི་ནང་ལ་ཡང་དུས་ཚོད་སྤུ་ལུང་ལ་ཡང་བྱམས་སྙིང་བྱང་ཆུབ་ཀྱི་སེམས་རེད། སྐྱབས་གསུམ་རེད། ལས་འབྲས་རེད། དེ་འདྲས་ཀྱི་ཐོག་ནས་ཉམས་ལེན་གཤའ་མ་ཅིག་བྱས་རྗེས་དགེ་བ་བག་ཆགས་ཅིག་ད་ཕྲན་བུ་ཅིག་ཡོད་ན་ནི་ད་འདི་ཕན་རྒྱུ་རེད་མ་གཏོགས་ཅིག་གི་དེ་མ་ཡིན་པ་ང་ཚོ་རྩ་བ་ཉིད་ནས་མི་འདུག་ག་ད་འདི་འདྲས་ཅིག་རྩ་བ་ཉིད་ནས་མི་འདུག་གསུངས་པ་འདི་ལས་ཇི་ལྟར་ངེས་ཐར་ཞེས། ད་འདི་སོང་ཙང་གནས་ཚུལ་ཛ་དྲག་འུ་ཐུག་གང་ལ་ཐུག་ཡིན་པའི་ཁུ་ཐུག་ལ་ཡང་སྐྱབས་གནས་ཅིག་རྩ་བ་ཉིད་ནས་དཀའ་ལས་ཁག་པོ་འདུག་ག་དེ་བྱས་དུས་གདོན་མི་ཟ་བར་མེད་གྱུར་ན། ཅི་སྟེ་བདག་ཡིད་བདེ་བར། དེ་འདྲས་ཅིག་རྩ་བ་ཉིད་ནས་མེད་པ་ཆགས་བསྡད་པའི་གནས་ཚུལ་གྱི་འོག་ལ་ཡང་ང་ཚོ་ལྷོད་ལྷོད་བྱས་སྡོད་ཡག་དུས་ཚོད་རྩ་བ་ཉིད་ནས་མི་འདུག་ག་གསུངས་ཡོད། ད་འདི་བར་དུ་འདི་ཕྱིན་བཞག་སྟོབས་བཞི་བཞག་རེད་པ། རྟེན་གྱི་སྟོབས་བྱས་ནས་གཅིག་བྱས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་བྱས་ནས་གཉིས་བྱས། རྣམ་པར་སུན་འབྱིན་པའི་སྟོབས་བྱས་ནས་གསུམ་ཡིན་པ། ད་དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་དེ་འདི་བར་དུ་ཕྱིན་པ་རེད། ད་འདིའི་དོན་དག་དོན་ཚན་ཕར་བྲིས་པ་ཡིན་ན། ད་འདི་ནས་མར་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ད། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ང་ཚོ་དེ་ཡིན་པ། ད་དེ་ཕྱིན་ཆད་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ཟེར་ནས་ཕར་གཏན་འཁེལ་བྱས་པ་དེ། དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར། བཤགས་པ་ཡི་ཟེར་གྱི་རེད། ཁ་སང་ང་ཚོ་བཤགས་པ་དེ་ལ་ཡང་གོ་བ་དེ་མི་འདྲ་བ་ཅིག་ཁག་གཉིས་ཞུ་རྒྱུ་བྱུང་བ། བཤགས་ཟེར་དུས་ཕྱིས་འབྱུང་བྱེད་ཀྱི་མེད་ཟེར་ནས་ཁས་ལེན་བྱས་རྗེས་སྡོམ་སེམས་བསྟེན་པ་དེ་ལ་བཤགས་ཟེར་ནས་གོ་བ་ལེན་སྟངས་གཅིག་བྱས། ཡང་བཤགས་ཟེར་དུས་དང་ཕྱི་གསལ་ནང་གསལ་བྱེད་པའི་དོན་དག་རེད། ཕྱི་གསལ་ནང་གསལ་བྱེད་པ་དེ་ལ་བཤགས་ཟེར་ནས། དཔེར་ན་ང་ཚོ་ཤིང་གཤགས་པ་རེད་ཟེར་ལབ་ཡོང་དུས་ཤིང་གི་ཕྱི་ལོགས་ལ་ག་རེ་ཡིན་མིན་ཧ་གོ་བ་ནང་བཞིན་ནང་ལོགས་ད་ཁོ་ཁོག་པ་དམར་པོ་རེད་འདུག་དཀར་པོ་རེད་འདུག་རུལ་འདུག་རུལ་མི་འདུག་དེ་གས་གང་ན་མར་གཤགས་སོང་ན་ཧ་གོ་ཡོང་གི་འདུག་བ། དེ་སང་བཤགས་ཟེར་དུས་ཕྱི་གསལ་ནང་གསལ་བྱེད་པའི་དོན་དག་རེད། དེ་སང་ད་ང་ཚོའི་དཀོན་མཆོག་སྐུ་མདུན་ལ་ཡང་ཕྱི་གསལ་ནང་གསལ་རང་བྱས་བྱས། ཡང་ང་ཚོ་ཞོགས་པའི་རྩེ་སྐོར་ལ་ཕྱིན། དེ་ནས་ཟ་ཁང་ནང་ཚུར་སླེབས་ཚར་སོང་ཟ་ཁང་ནང་ཆོས་གྲོགས་དེ་ག་ལ་དགོངས་དག་ཐུགས་དེ་ངས་ནོར་ཤག་དེ་ནས་ཅང་ལབ་མ་རེད། ཡང་མི་ཁ་ཤས་ཁ་ཤས་ཁྱེད་རང་ལ་དགའ་བའི་ཡོད་འགྲོ། ཁ་ཤས་ཁ་ཤས་ཁྱེད་རང་ལ་མ་དགའ་བའི་ཡོད་འགྲོ། ཨ་ནི་མ་དགའ་བའི་ཡོད་འགྲོ་དང་འོ་ཙི་ད་དེ་སྡིག་པ་ཆེན་པོ་ཞེ་པོ་བསགས་འདུག་ག་གལ་སྲིད་ང་ཚོ་ཟ་ཁང་ནང་ལ་མི་བསད་པ་ཟེར་གི་འདུག་ག་ཟེར་སོང་འདྲ་ཡང་རྒྱག་རྩིས་བཤད་ཀྱི་འདུག་ག་ད་དེ་གི་མ་རེད། སོ་སོ་སྐྱེ་བོ་ས་དེ་འདྲས་ཞིག་རེད། ཆོ་ཞེ་པོ་ཡོང་། ད་ང་ཚོ་དཀོན་མཆོག་སྐུ་མདུན་ལ་ཡང་ཉེས་པ་རྒྱུན་ནས་སྦས་རྒྱུ་ཡོད་མ་རེད་ད། ཉེས་པ་ཆགས་རྒྱུ་ཡོད་མ་རེད། ཁ་ཐུག་ཁ་ཐུག་ཡང་ཞུ་དགོས་ཀྱི་ཡོད་རེད། དགོངས་དག་ཐུགས་བདེན་ཞུས་ནས་ཡང་ཞུ་ཡག་རེད་བྱེད་འོ་ད་དེ་འདྲས་བཞག་བསྡད་ཡོད་རེད། ད་ཁ་སང་ང་ཚོ་ཡི་ཉི་མ་དང་པོའི་ཉིན་ཀ་དེ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཟེར་དུས་ང་ཚོ་ནང་པ་སངས་རྒྱས་པ་ད་སྤྱིར་བཏང་ནཱ་ལེནྡྲའི་ད་དེ་རིང་ངས་ནཱ་ལེནྡྲ་ཤུལ་རིགས་ཅིག་མ་གཏོགས་མཇལ་ཡ་ཡོད་མ་རེད་པ། ད་སྔ་མོ་ཡིན་ན་ང་ཚོ་ནང་པའི་སློབ་གཉེར་རྒྱག་ས་བསྟི་གནས་དེ་ཆགས་བསྡད་ཡོད་རེད། འོ་ཁོང་གི་ད་མཁས་པ་ཆེན་པོ་ཞེ་པོ་ཞིག་ཡོད་དེ་ཉོག་གི་པཎ་ཆེན་ཤཱཀྱ་ཤྲཱི་ཟེར་དེ་ཁ་སང་ང་ཚོ་ཚིག་དྲངས་ཚར་ཡིན་པ། སྐྱིད་ན་བདེ་བ་ཚོགས་སུ་བསྔོ་ཞེས། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐམ་པར་ཤོག་གསུངས་པ་རེད། ད་ང་ཚོ་སྐབས་རེ་སྐབས་རེ་ཅིག་བླ་མ་དཀོན་མཆོག་གི་བཀའ་དྲིན་དང་སྐྱེ་བ་སྔ་མའི་སོ་སོའི་དགེ་བ་བསགས་པ་དེ་གཉིས་གཉིས་ཀྱི་ཤུགས་རྒྱབ་བྱས་མི་ཚེ་ཡིན་ནའི་ལས་ཅིག་རིང་པོར་བྱས་ཡོང་། ཁྱིམ་ཚང་ནང་གི་དོན་དག་ཡིན་ནའི་འདྲ། ཕྱི་ལོགས་ཀྱི་དོན་དག་ཅིག་ལས་ཀའི་དོན་དག་དེ་འདྲ་ཡིན་ན་འདྲ། དེ་ཚོའི་ལམ་འགྲོ་རྒྱུག་པོ་རུ་ཅིག་བྱུང་། ད་ཕྲན་བུ་ཡང་དར་འགྲོ་བའི་ཁ་ཐུག་དེ་སྐྱིད་སྣང་ཟེར་དུས་དུ་ཟ་རྒྱུ་འཐུང་རྒྱུ་རེད་གང་གི་ཆ་ནས་ཀྱང་སེམས་ཁྲལ་དང་འགན་མེད་བསྡད་པའི་གནས་ཚུལ་གྱི་འོག་ལ་ཡང་ཅིག་ང་ཚོ་ཡང་དར་དྲག་པོ་ཞིག་བྱུང་བསྡད་པའི་ཁ་ཐུག་ལ་ཡང་ནམ་རྒྱུན་ཡོད་དེ་འཇོག་གི་མི་སྙིང་ཆུང་དེ་དང་ཡང་མིའི་ཕ་གིའི་ཅིག་ཁྱད་ཆོས་དང་དེ་ཡོད་དེ་འཇོག་དེ་ད་བརླག་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་པ། ག་རེ་ཟེར་ན་ང་ཚོ་སོ་སོ་སྐྱེ་བོ་ཟེར་ཡ་དེ་རྒྱུ་དཔལ་འབྱོར་རེད། ཏོག་གོ་ས་རེད། མཚན་སྙན་གྲགས་རེད། བདེ་སྐྱིད་སྙན་གསུམ་ཕུན་སུམ་ཚོགས་མ་ཚོགས་རེད། དེ་འདྲས་ཞིག་ཕྲན་བུ་ཅིག་ཡང་ཅིག་ཚོགས་ཡིན་པའི་ཁ་ཐུག་ལ་ཡང་ལམ་སང་ཡང་ང་རྒྱལ་སྐྱེས་ནས་རྒྱུ་རེ་ཅིག་ཏོག་ཙམ་ཡང་ཅིག་སྤུ་རེ་ཅིག་སྐྱེས་ཡོང་དུས་ཏོག་ལམ་སང་ང་རྒྱལ་སྐྱེས་བྱས་ཨ་ནི་མི་ལ་མཐོང་ཆུང་ཞུ་ཡ། མི་ལ་བརྙས་བཅོས་ཞུ་ཡ། འོ་ད་དེ་འདྲས་ཀྱི་ལས་ཀ་གང་ག་འགོ་བཙུགས་ཡ་ཅིག་ཡོང་བསྡད་ཀྱི་འདུག་ཨོ། ད་ཡང་ཏོག་ཙམ་རེ་ཅིག་ཅིག་ལམ་འགྲོ་མ་རྒྱུག་པ་རེ་ཅིག་ཆགས། དོ་དེ་རྐྱེན་ངན་རེ་ཅིག་འཕྲད། ཨ་ནི་ཅིག་དེ་ཡང་ཅིག་ན་ཚ་སོ་ད་དེ་འདྲའི་འདྲ་མ་རེ་ཅིག་འཕྲད་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ཡང་པང་རྦད་དེ་ཞུམ་བྱས་སྡོད་ཡ་ཅིག་ང་ཚོ་རིགས་གཅིག་ཡོང་བསྡད་ཀྱི་འདུག་ད་ང་ཚོ་ལོ་གསར་ཟས་ནས་ལོ་མང་པོ་ཕྱིན་པ་རེད། དུས་ཚོད་རིང་པོ་ཕྱིན་པ་རེད། མི་རྒན་ཡིན། སློབ་གྲྭ་ཐོན་མཁན་ཡིན། ཤེས་པ་ཅན་ཡིན། ཉམས་མྱོང་ཅན་ཡིན་ཞེས་ནས་ག་ཚད་གཟི་གང་བྱས་ནས་མ་བྱས་ནས་རྩ་བའི་འགྲོ་སྟངས་ལ་ཅིག་ད་དེ་འདྲ་ཅིག་མ་གཏོགས་ཡོང་མ་རེད་ད། ཏོག་ཙམ་རེ་ཅིག་སྤུ་རུ་ཅིག་སྐྱེས་སོང་ན་ཡང་ཁོ་བསམ་བློ་དེ་ཆོས་དང་མཐུན་པ་ཅིག་དང་སྙོམ་ཆུང་ཅིག་དང་ཡག་པོ་ཅིག་ལ་སྡོད་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ཨ། ཡང་ལམ་སང་མི་ལ་ཡང་ཅིག་མཐོང་ཆུང་ཞུ་ཡག་སོང་འདྲ་ད། དེ་འདྲའི་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ཡོང་དུས་ཡག་སོང་འདྲ། ལམ་འགྲོ་རྒྱུག་པོ་ཞེ་པོ་ཅིག་བྱུང་། ཅེས་དཔལ་འབྱོར་རེད། ལྟོ་གོ་ས་རེད། ལས་ཀ་རེད། གང་ག་བྱས་ན་ཀྱང་ཁྱིམ་ཚང་ནང་གི་གནས་ཚུལ་རེད། གང་ག་བྱས་ན་ཀྱང་ལམ་འགྲོ་རྒྱུག་པོ་ཞེ་པོ་ཅིག་བྱུང་སོང་ན་ང་རང་ཚོ་ང་རྒྱལ་སྤོབས་པ་རྩ་བ་ཉིད་ནས་སྐྱེ་རྒྱུ་ཡོད་མ་རེད་ད། ལམ་འགྲོ་རྒྱུག་པོ་བྱུང་གཅིག་བྱེད་ཡག་དེ་ཕྱོགས་གཅིག་ནས་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་དང་། གཉིས་ནས་རང་གི་སྐྱེ་བ་སྔ་མ་ལ་ཡང་དགེ་བ་བསགས་པའི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད་པ། དུས་ཙང་ང་རྒྱལ་སྤོབས་པ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ལམ་འགྲོ་རྒྱུག་པོ་བྱུང་། ཕ་གིར་ཅིག་ཡག་པོ་བྱུང་བ་དེ་བཀྲ་ཤིས་ལོ་ལེགས་བྱུང་བ་དེ་ད་དཀོན་མཆོག་བཀའ་དྲིན་རེད། ཡག་པོ་རེད། འགྲིག་པ་རེད། ང་ཚོ་དགོས་ཡག་དེ་རེད་དེ། དེའི་གཞུག་གུ་ལ་ཡང་ང་ཚོས་ཅིག་ང་རྒྱལ་སྤོབས་པ་སྐྱེས། ཨ་ནི་མི་ལ་མཐོང་ཆུང་བྱས་བྱེད་ཀྱི་བསྡད་དེ། འོ་ད་འདི་རང་གི་བསོད་ནམས་ཆག་མ་རྒྱག་ཡ་ཨང་ཀི་དང་པོ་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད་ད། དཔྲལ་ཀོག་མེད་པ་ས་ཨང་ཀི་དང་པོ་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཕྲན་བུ་ཅིག་ན་ཚ་འདྲ་བྱུང་ཅིག་དཀའ་ངལ་རེ་འཕྲད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་ཡང་ང་ཚོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ག་དཔེར་ན་ལས་ཀ་རེ་ཅིག་འགོ་བཙུགས་ཚར་རྒྱུ་དེ་འདྲ་ཡིན་པ་ཆ་བཞག་ནས་ལས་ཅིག་ང་ཚོ་ཡང་ལས་ཀ་དེ་དཔེ་མཚམས་བཞག་རྒྱུ་ཁྱད་ཡག་སོང་འདྲ། ཨོ་ད་ལྟ་ངས་དཔེ་ཅིག་རྒྱུན་ནས་ཡོང་ས་མ་རེད་བསམ་ས། ད་ཁ་སང་ནས་བྱས་ཅིག་ལས་ཀ་དེ་འགོ་བཙུགས་ནས་ཧུར་ཐག་པ་ཐག་ཞེ་པོ་བྱེད་ག་ཕྱིན་ཏེ་དེ་བར་ཆད་མང་པོ་ཞེ་པོ་འདུག་བསམ་ས། དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་དཔེ་ཡང་དཔའ་རྦད་དེ་ཞུམ་བྱས་སྙིང་སྟོབས་དཔེ་ཆག་བྱས་དེ་ཡང་ཐ་ན་གཞན་པ་ཕར་བཞག་ནས་གཏོར་འདྲ་དཔེ་མ་ཟད་པ་སྡོད་ག་བྱ་བྱས་བྱས་འོ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དཔེར་ན་ང་ཚོ་ཅིག་ང་ཚོ་ཤུགས་ཆེན་པོ་འདྲ་བྱས་དེ་འདྲ་བྱས་དེ་ཁ་ཐུག་ལ་ཡང་ཨ་ནི་གཅིག་པུ་དེ་ཨ་ནི་ལྟོ་ཡང་མ་ཟད་པ་སྡོད་ག་བྱེད་ཀྱི་རེད་པ། ད་ང་ལྟོ་ཁོ་རང་མིད་པར་འགྲོ་གི་མི་འདུག་ཟེར་ནས་དེ་འདྲའི་གི་ཐོག་ནས་ད་དེ་འདྲའི་བྱེད་དགོས་ཡ་རྒྱུ་མཚན་ཟེར་མཁན་ཡོད་མ་རེད། ད་ང་ཚོ་བཤད་སྟངས་འོ་དེ་རེད། དེ་ཁ་ཐབས་དངོས་གནས་དཔེ་རྒྱུན་ནས་ཡོད་མ་རེད་ད། སྤུ་གུ་ཆུང་ཆུང་དེ་གཅིག་པུ་གཅིག་རྐྱང་རེད། ཏོག་ཙམ་ཞིག་ཡང་བསྟོད་བསྔགས་རེ་བཏང་གཅིག་བྱས་པ་ད་ག་དཔེ་དཔའ་སྐད་ཞེ་པོ་ཅིག་ལངས་བྱས་དུས་ཡང་ཏོག་ཙམ་ཙིག་ཙིག་རེ་བཏང་བྱས་ད་ཁྱེད་རང་བཙུགས་གི་མ་བསྡད་ན་ང་རྡུང་གི་ཡིན་ད་ཟེར་ལབ་ཡོང་དུས་ད་ཡང་དཔེ་དེ་དཔའ་གུམ་གཅིག་ཅིག་ལ་གུམ་བྱས་དུས་ཡག་སོང་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ད་ག་རེ་བྱེད་དགོས་རེད་ཟེར་གྱི་འདུག་ན། སོ་སོ་ལ་ཡང་གཅིག་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་དང་དེ་འདྲས་ཀྱི་ཐོག་ནས་ལམ་འགྲོ་རྒྱུག་པོ་བྱུང་། ཕུན་སུམ་ཚོགས་པོ་བྱུང་། ད་ང་ཚོ་སྐྱིད་པོ་ཞེ་པོ་ཅིག་བྱུང་བསྡད་པའི་ཁ་ཐུག་ལ་ཡང་ང་ཚོས་སྨོན་ལམ་རྒྱོབ་ཤོག་ཨ། སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར་གྱི་འདུག་ག་ཡང་ད་ང་ད་ལྟ་འདིའི་ཅིག་ན་ཚ་མེད་པ་ཞིག་ཁྱིམ་ཚང་ནང་ལ་ཅིག་བྱ་བ་ལམ་འགྲོ་རྒྱུག་པོ་རུ་བྱས། ཨ་ནི་ཁྱིམ་ཚང་ནང་གི་མི་དེ་གི་གང་ག་ཚ་རོག་རོག་རུ་བྱས་བྱས་ཡག་པོ་ཞེ་པོ་ཅིག་འདུག་ད་འདིའི་ཕྱོགས་གཅིག་ནས་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་དང་། གཉིས་ནས་ང་རས་སྐྱེ་བ་སྔ་མ་ལ་དགེ་བ་བསགས་པའི་འབྲས་བུ་ཆགས་བསྡད་ཀྱི། ང་དང་འདྲ་བ་འཛམ་བུ་གླིང་གི་མི་ཐམས་ཅད་ལ་གང་ག་ལ་ཡང་སྐྱིད་པོ་ཡོང་ཤོག་བསམ་བསམ། འོ་ད་དེ་འདྲའི་སྨོན་ལམ་རྒྱག་དགོས། སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར་གྱི་འདུག་ག་སྐྱིད་པོ་ཅིག་བྱུང་སོང་ན་དེ་འདྲའི་སྐྱིད་པོ་འདི་རང་ཉིད་མི་སྒེར་པ་གཅིག་གཅིག་པོ་གིས་བེད་སྤྱོད་བཏང་བྱས་སྡོད་ཡ་གཅིག་དང་ལོངས་སྤྱོད་བྱས་སྡོད་ཡ་ཞིག་མིན་པ་བྱས། ད་འདི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཚོགས་ལ་ཕར་བསྔོ་དགོས་ཡ་དེ་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་སོང་སྐྱིད་ན་བདེ་བ་ཚོགས་སུ་བསྔོ་ཞེས། མི་ཐམས་ཅད་ལ་གང་ག་ཅིག་ཁྱིམ་ཚང་རེད། ལས་ཀ་རེད། གང་ག་བྱས་ནས་ཀྱང་ཕུན་སུམ་ཚོགས་ཐག་ཆོད་ཡག་ཐག་ཆོད་ཅིག་དགོས་བསྡད་ཀྱི་ཡོད་རེད་དེ། དེ་འདྲས་ཞིག་ཡོང་གི་ཡོད་མ་རེད། ད་ང་རང་ད་ལྟ་འདིར་ཅིག་ཕྲན་བུ་རེ་ཞིག་ཡག་པོ་རེ་ཞིག་ཡོང་གི་འདུག་ད་ང་ཇི་ལྟར་ཡོང་པ་སྐྱིད་པོ་ག་ཚད་ཡོང་པ་ད་ག་ནང་བཞིན་ཇོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་དེ་འདྲས་ཞིག་ཡོང་ཤོག་ཟེར་ན། འོ་དེ་འདྲའི་སྨོན་ལམ་རྒྱག་ཕྱིན་ན་ཡང་སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར། ད་དེ་འདྲའི་སྨོན་ལམ་རྒྱག་དེ་ཕྱོགས་གཅིག་ནས་སྐྱིད་ན་བདེ་བ་ཚོགས་སུ་བསྔོ་བྱས་ནས་ཁ་སང་ང་ཚོ་ལབ་བསྡད་ཡག་དེ་རེད། གཉིས་ནས་ད་ཁ་སང་ཁ་ཉིན་ང་ཚོ་ཉི་མ་10འི་རིང་ག་ཁྲིད་འདོན་ཡག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའང་ཟེར། དཔེ་ཆ་དེའི་ནང་དོན་ནང་གི་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སེམས་ཀྱི་ཉམས་ལེན། བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་དེ་དེ་འདྲའི་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། ད་ང་ཚོ་སྡུག་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་ལ་ཡང་སོ་སོའི་ཁྱིམ་ཚང་ནང་དུའང་ཅིག་འཆམ་མ་འཆམ་གྱི་གནས་ཚུལ་དེ་འདྲ་མཐོང་། ཡང་ན་ནི་ན་ཚ་གི་གནས་ཚུལ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་། ཡང་ན་ནི་དོ་ཅིག་བྱ་བ་ལམ་འགྲོ་རེ་ཞིག་མ་རྒྱུག་པ་ཆོག་བྱས་ཆག་སྒོ་རེ་ཞིག་ཕོག་པའི་བཟོ་བྱས་བྱས་དེ་འདྲའི་གི་ཐོག་ནས་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ཡང་ང་ཚོས་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། ག་འདྲས་རྒྱག་དགོས་རེད་ཟེར་དུས་དུ། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐམ་པར་ཤོག་ཟེར་འདུག་བ། ད་ང་ཚོ་ཅིག་སྡུག་དཀའ་ལས་རེ་ཅིག་ཞེ་པོ་ཅིག་འཕྲད། དཀའ་ངལ་ཞེ་པོ་ཅིག་འཕྲད། དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡང་དཔའ་ཞུམ་བྱས་རྩ་བ་ཉིད་ནས་བསྡད་རྒྱུ་ཡོད་མ་རེད་གསུངས་པ་རེད། དཔེར་ན་ང་ཚོ་འདི་ཁྱད་པར་མི་འདུག་གས་ཡ། ཁྱད་པར་ཞེ་པོ་ཡོད་ས་རེད། སོ་སོའི་དཀའ་ངལ་དང་ན་ཚ་དང་ཅིག་ཁ་ཆག་སྣ་རལ་དང་དེ་འདྲས་ལ་ཡང་བསམ་བློ་བཏང་བྱས་སེམས་ཀྱི་ནང་ལ་ཡང་ཅིག་མི་བདེ་བ་རེ་ཅིག་ཕྲན་བུ་སླེབས་སྡོད་ཡག་གི་བསམ་ཚུལ་རེ་ཅིག་ཅིག་ཡོང་བསྡད་ཀྱི་འདུག་བ། དེ་དང་ཨ་ནི་གཞན་གྱི་དཀའ་ངལ་གྱི་དོན་དག་ལ་ཡང་བསམ་བློ་བཏང་བྱས་མི་བདེ་བ་རེ་ཅིག་ཕྲན་བུ་སླེབས་སྡོད་ཡག་སེམས་ནང་ལ་ཡང་མ་སྐྱིད་པ་བྱུང་བསྡད་པ་གཅིག་པ་གཅིག་རྐྱང་སུ་ཞིག་འདུག་དཔེར་ན་ཅིག་ད་སོ་སོའི་ཁྱིམ་ཚང་ནང་དུ་རྙོག་དྲ་རེ་ཞིག་ལྷག་གཅིག་ཞུ་བ་གཅིག་ལྷག་གཅིག་ཞུ་བ་གཅིག་ལྷག་ཅིག་རྩར་མ་ཆད་པ་རེ་ཞིག་ལྷག་བྱས་དེ་འདྲས་ཤིག་ཡོང་ཡ་འདྲ་ད། ཡང་ན་དུ་ལས་ཁུངས་ལས་ཀའི་ནང་དུ་ཅིག་ཏག་ཏག་མ་བསྡད་པ་ཞིག་རྙོག་དྲ་གཅིག་ལྷག་པས་སོང་། ཡང་ན་ཁྱིམ་ཚང་ནང་གི་ཅིག་འཆམ་མཐུན་གྱི་ཐོག་ལ་ཡང་ཏག་ཏག་མ་བསྡད་པ་ཞིག་ང་ཚོ་རྒྱག་རེས་འདྲ་ཤོར་དེ་འདྲས་ཀྱི་ཐོག་ནས་ཏག་ཏག་མ་བསྡད་པ་ཞིག་རྙོག་དྲ་ཞིག་ལྷག་བསྡད་པའི་ཁ་ཐུག་ལ་ཡང་ད་འདིའི་རྙོག་དྲ་དེ་ག་རེ་བྱེད་ཀྱི་ཡོད་ཟེར་དུས་ང་ཚོའི་སེམས་ནང་ལ་ཡང་མ་སྐྱིད་པ་ཞིག་དྲན་ཡོང་གི་འདུག་ག་ད་དེ་འདྲའི་མ་སྐྱིད་པ་ཞིག་འདུག་ག་སེམས་ནང་ལ་ཡང་ཅིག་ཏོག་ཙམ་མ་བདེ་བ་རེ་ཅིག་གང་འདྲ་ཅི་འདྲ་སང་སང་གི་དེ་འདྲས་ཀྱི་མ་བདེ་བ་རེ་ཅིག་ཡོང་གི་འདུག་ག་ད་དེ་འདྲའི་མ་བདེ་བ་འདི་མ་བདེ་བ་དང་མ་སྐྱིད་པ་རང་རེད་ཤག་མ་གཏོགས་ཅིག་གི་གཞན་པ་ངོས་འཛིན་བྱ་ཤེས་མི་འདུག་ད་དེ་དངོས་གནས་སྡུག་གྱོང་རང་རེད་ཤག་འདི་ཡག་པོ་བྱས་བསམ་བློ་ཞེ་དྲག་བཏང་གི་བསྡད་པ་ཡིན་ན་འདི་ཕམ་ཉེས་རང་རེད་ཤག་ ག་རེ་ཟེར་དུས་སྐབས་རེ་སྐབས་རེ་ང་ཚོ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་པའི་ཁ་ཐུག་ལ་ཡ། ད་ང་ད་ག་གེ་ཅིག་སྐྱབས་བཅོལ་ས་ཞིག་ད་དེ་འདྲ་ག་གེ་མེད་པ་ཆགས་སོང་། ད་དེ་འདྲའི་ངས་ཐབས་སྐྱོ་ལ་ཨ་ཟེར་ཟེར། ད་གནས་ཚུལ་ཐབས་སྡུག་པའི་ཆག་སྒོ་མདོག་ངན་པ་འདི་ད་ངའི་མགོ་ལ་ཕོག་སོང་བསམ་བསམ། ད་ང་ད་ག་གེ་ཅིག་འདུག་ཨ་རེ་ས་བྱེད་ས་ཅིག་ག་གེ་མེད་སོང་། དེ་འདྲའི་གི་ཐོག་ནས་པ་རྦད་དེ་ཞུམ་བྱས་ཨ་ན་ཐ་ན་ཞེན་པ་ཕངས་ཤ་ནས་ལྟོ་ཟ་ཡག་གི་འདུན་པ་དེ་དཔེ་བརླག་བྱས་སྡོད་ཡ་དེ་འདྲ་ང་ཚོ་འདི་ཆགས་བསྡད་ཀྱི་འདུག་ཨོ། ད་ང་ཚོ་མི་གཞན་དག་གི་དཀའ་ངལ་ལ་ཡང་བསམ་བློ་བཏང་ཤེས་རེད་པ། དེ་མི་གཞན་དག་གི་དཀའ་ངལ་ལ་བརྟེན་ནས་བསམ་བློ་བཏང་ཡོང་དུས་བསམ་བློ་ནང་ལ་ཕྲན་བུ་མ་སྐྱིད་པ་ཆགས་རེད། དཔེར་ན་ང་ཚོ་ཨེམ་ཆི་སེམས་བཟང་པོ་དེ་འདྲ་དང་ད་ག་ནང་བཞིན་གྲོང་པ་ཡས་མས་ང་ཚོ་སེམས་བཟང་པོ་དེ་འདྲ་ཡིན་ན། ད་ཕར་ཕྱོགས་ཀྱི་གྲོང་པ་དེ་ཅིག་ན་ཚ་རེད། བྱ་བ་ལམ་འགྲོ་མ་རྒྱུག་པ་རེད། ད་ག་ནང་བཞིན་གྱི་ཅིག་དཔལ་འབྱོར་རེད། དེ་འདྲས་ཀྱི་ཐོག་ནས་ཅིག་དཀའ་ངལ་དེ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡང་ང་ཚོ་གྲོང་པ་ཡས་མས་ཡིན་ནའི་འདྲ་ག་ནས་ལས་སེམས་བཟང་པོ་དེ་འདྲས་ཀྱིས་ཁོ་ལ་ཡང་སྡུག་མཉམ་ཁུར་བྱེད་ཀྱི་རེད་པ། ཨ་ཙི་ད་འདི་ཁོ་ཚོ་ཅིག་ན་ཚ་རེ་ཞེ་པོ་ཐུག་བསྡད་ཤག་ཟེར། མི་ཕར་ཕྱོགས་དེའི་སྡུག་བསྔལ་དང་ཕར་ཕྱོགས་དེའི་དཀའ་ངལ་ལ་བསམ་བློ་བཏང་ཡོང་དུས་ད་ང་ཚོའི་བསམ་བློ་ནང་ལ་ཡང་མི་བདེ་བ་རེ་ཅིག་ཕྲན་བུ་རེ་ཅིག་སླེབས་ཡོང་གི་འདུག་གང་འདྲ་ཅི་དྲག་ས་ས། ད་ད་འདི་སོ་སོ་ལ་དཀའ་ངལ་འཕྲད་དེ་འདྲ་དེའི་བསམ་བློ་དེ་དང་ད་ལྟ་མི་གཞན་ལ་ཡང་དཀའ་ངལ་འཕྲད་ནས་བསམ་བློ་གཏོང་དུས་དེ་གང་འདྲ་ཅི་དྲག་བསམ་པ་གཅིག་པ་གཅིག་རྐྱང་རེད་ཤག་དེ་རྐྱེན་དེས་བྱས་རྗེས་སེམས་ཀྱི་ནང་ལ་ཕྲན་བུ་ཅིག་མི་བདེ་བ་སླེབས་ཡོང་དེ་གཅིག་པ་གཅིག་རྐྱང་རེད་ཤག་ད་ང་ཚོ་ལ་ཉམས་མྱོང་དུ་གལ་ཡོད་མ་རེད་དེ། ང་ཚོས་དཔེ་ཆའི་དོན་དག་གི་ཐོག་ནས་མར་ཞུས་པ་ཡིན་ན་དེ་འདྲ་ཡིན་ས་རེད། གཅིག་པ་གཅིག་རྐྱང་རེད་འདུག་ད་ཡིན་ནའི་ང་ཚོ་སེམས་ལ་ཅིག་ཞོག་ཞོག་ཨ། ཕར་ཕྱོགས་ཀྱི་སྡུག་བསྔལ་གྱི་དོན་དག་ལ་བསམ་བློ་བཏང་རྗེས་འདི་ཅིག་དྲག་རོགས་བྱས་ན། འདི་ཅིག་སེལ་རོགས་བྱས་ན། དཔེར་ན་ཨེམ་ཆི་ཅིག་ངོས་ནས་ཆ་མཚོན་ན། ཨ་ཙི་འདི་ནད་པ་དེ་ཞེ་པོ་ཅིག་ན་བསྡད་ཤག་ད་ན་ཚ་ནི་རྙིང་པ་རེད་ཤག་དཔེ་ཅིག་ཁྱིམ་ཚང་ཆ་རྐྱེན་དང་དོ་ཕར་བལྟས་དུས་དུས་དུ་ཞེ་པོ་ཡོང་མདོག་ཁ་པོ་མི་འདུག་ན་ཚ་ནི་རྙིང་པ་བྱས་ལུས་པོ་ཞེ་པོ་འདུག་གང་དྲག་ཅི་དྲག་ད་འདི་ཅིག་དྲག་རོགས་བྱས་ན་བསམ་བསམ་གི་ཕ་གིའི་སྡུག་བསྔལ་ལ་དམིགས་ཏེ་འགྱོ་གི་སོ་སོའི་བསམ་བློ་ནང་གི་ད་སེམས་ཁྲལ་ཟེར་ནའི་འདྲ་མ་སྐྱིད་པ་ཟེར་ནའི་འདྲ་ཕར་སྡུག་མཉམ་ཁུར་བྱས་ནས་བསམ་བློ་གཏོང་དུས་ཅིག་ཡོད་རེད་པ། འདི་ཡག་པོ་ཅིག་བསམ་བློ་བཏང་བྱས་སྡོད་ད་སྙིང་སྟོབས་རེད་ཤག་འདི་མི་ལ་དཔའ་ལ་གི་འདུག་ག་མི་ཀླད་ཀོར་ཆེན་པོ་བཟོ་ཡོང་གི་འདུག་ག་སྙིང་སྟོབས་རེད་ཤག་བསམ་བློ་སྙིང་པོ་འདི་བཏང་དུས་ད་རྩ་བ་ཉིད་ནས་འགྲིག་གི་མི་འདུག་དཔེར་ན་ང་ཚོ་ཅིག་བལྟས་ཤིང་ཡང་ཁ་ཕྱེ་བྱས་གཅིག་གཅིག་ལ་ས་ཡོམ་བརྒྱབ་ཤག་དམག་དམག་ལ་ཡང་ཆུ་ལོག་ཕྱིན་ཤག་གཅིག་གཅིག་གཅིག་ལ་ཡང་དམག་འཁྲུག་གསུམ་འདི་འདྲ་བྱས་ཤག་གཉིས་གཉིས་ལ་ཡང་མི་རིགས་བར་འགལ་བྱས་ཤག་ཟེར་འདུག་སེ་གོ་ཡོང་པའི་ཁ་ཐུག་ལ་ཡ་ཨ་ཙི་བསམ་བསམ་བསམ་བློ་གཏོང་དུས་ད་མཐོང་ཡོང་དུས་སེམས་ཀྱི་ནང་ལ་མ་སྐྱིད་པ་ཞིག་ལས་ཡང་ལས་ཀྱི་འདུག་ག་ད་ཡིན་ནའི་དེའི་མ་སྐྱིད་པ་ཤོར་བ། དེའི་མ་སྐྱིད་པ་འདི་ཕམ་ཉེས་མ་རེད་ད། ཞུམ་པ་མ་རེད་ད། ད་འདི་མ་སྐྱིད་པ་འདི་ག་རེ་དྲན་དགོས་ཟེར་ལབ་དུས་ད། ད་ཁོ་ཚོའི་དཀའ་ངལ་སེལ་ཡག་རེ་ཅིག་ག་འདྲས་རེ་བྱེད་དགོས་ཀྱི་ན། ང་ལ་ནོར་ཕོག་གི་ཐོས་པ་རེ་ཅིག་ཡོད་དེ་ཕ་གིར་ཞལ་འདེབས་ཤིག་རྒྱག་མི་འགྲོ། ཡང་ན་ང་འདིར་སྒོར་ཆག་རེ་ཅིག་ཐོས་པ་རེ་ཅིག་ཏོག་ཙམ་རེ་ཅིག་ཞལ་འདེབས་ཤིག་རྒྱག་མི་འགྲོ་བསམ། སེམས་ནང་ལ་ཕ་གིའི་དཀའ་ངལ་དང་སྡུག་བསྔལ་ལ་དམིགས་ནས་དངངས་སྐྲག་རེ་ཅིག་ཕྲན་བུ་ཅིག་དང་ཅིག་དྲག་རོགས་བྱས་ན་གང་འདྲ་ཅི་འདྲ་བསམ་བསམ་ཞིག་ཡོད་རེད་དེ། དེའི་རྒྱབ་ལོགས་དེ་བསམ་བློ་ཅིག་བཏང་ཡོང་དུས་ག་རེ་འདུག་ཟེར་དུས་ད་ལས་ཀ་བྱེད་སྙིང་འདོད་པ་རེ་ཅིག་དང་གང་འདྲ་ཅི་འདྲ་ངའི་ངོས་ནས་ཅིག་ཕན་ཐོགས་པ་རེ་ཅིག་ག་རེ་བྱེད་ཡག་འདུག་ཟེར་ན་ང་བྱེད་ཀྱི་མེད། འགོ་བཙུགས་ཀྱི་མེད། འདི་རེད་མི་འདུག་ག་གང་འདྲ་ཅི་འདྲ། དཔེར་ན་ང་ཚོ་གྲོང་པར་ཅིག་ལ་ཆ་མཚོན་པ་ན་ད་ང་ཚོའི་ཐོག་ནས་ཅིག་རྩམ་པ་རེ་ཅིག་འཁྱེར་བ་དགའ་འདུག་ཕྱེ་མར་རེ་ཅིག་འཁྱེར་བ་དགའ་འདུག་ག་རེ་བྱས་པ་དགའ་འདུག་ད་དེ་རིང་ཁོང་ཚོ་ནང་ལ་ཡང་གནས་ཚུལ་བྱུང་ཤག་ཟ་མི་ཅན་ཅག་བྱུང་ཤག་ཟེར། ད་ལྟོས་ཨ་ག་རེ་ཞིག་འཁྱེར་བ་དགའ་འདུག་ཨ་ལས་མ་ད་དེ་ལས་ཇ་ཞིག་འཁྱེར་ཕྱིན་ཟེར་དུས་ཕ་གིར་ཅིག་རོགས་བྱེད་འདོད་ཀྱི་བསམ་བློ། ཕ་གིར་སྐྱོབ་འདོད་ཀྱི་བསམ་བློ། དེ་བསམ་བློ་ཡག་པོ་ཞེ་པོ་འདུག་ག་ཡག་པོ་ཅིག་བསམ་བློ་གཏོང་དང་དེའི་མི་ལ་སྙིང་སྟོབས་ལབ་ཡོང་གི་འདུག་དཔའ་ལབ་ཡོང་གི་འདུག་ཀླད་ཀོར་ཡང་ཆེར་གཏོང་གི་འདུག་ད་སོ་སོའི་དོན་དག་ལ་བསམ་བློ་བཏང་བྱས་སོ་སོའི་དཀའ་ངལ་ལ་བསམ་བློ་བཏང་བྱས་སེམས་ནང་ལ་སྐྱོ་སྣང་སླེབས་དུས་འདྲ་ཤོར་བ། ད་དེ་བརྒྱ་ཆ་100ཐམ་པའི་ཕམ་ཉེས་རེད་ཤག་སྡུག་གྱོང་རེད་ཤག་ཆོ་རྒྱུ་ནི་མི་འདུག་ང་ཚོ་འདིར་བསམ་བློ་གཏོང་རྒྱུ་མི་འདུག་དེ། ད་ནི་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་བཅར་ནས་སློབ་གཉེར་རྒྱབ། གྲྭ་ས་འགྲིམ། ཚོགས་ཆོས་ར་འགྲིམ་བྱས་དེ་འདྲས་ང་ཚོ་བྱེད་མྱོང་མེད་ཙང་ད་ཁག་མེད་པ་ཆགས་ཤག་ད་ཡིན་ནའི་ང་ཚོ་ད་ལྟ་དཔེ་ཐོག་མི་ཚེ་སྐྱེལ་བ་རེད། དེའི་ཉམས་མྱོང་ལ་ང་ཚོས་བལྟས་ཡོང་དུས་སོ་སོའི་དོན་དག་ལ་བསམ་བློ་བཏང་འདུག་བྱས་འདུག་ད། ཨ་ནི་གང་འཚམ་ཅིག་ནས་འུ་རུ་ཅིག་ཐུག་བྱས་ད་བྱུང་མ་སོང་། ད་ང་རས་བྱས་ན་ཧུར་ཐག་པ་ཐག་ཞེ་པོ་བྱས་པའི་སྐད་ཆ་ཡིན་ཏེ། ད་དེ་གའི་ཁ་མང་ང་ཞིག་འདུག་ད་ལྟ་ལས་ཀ་ཞིག་ཞུ་གི་འདུག་སྐྱེལ་ཉེན་ཁུར་དོན་མི་འདུག་བསམ། ཨ་ནི་དེའི་གཞུག་གུ་དེ་ཕ་གིའི་རྒྱབ་ལོགས་དེ་ག་རེ་ཡོང་གི་རེད་ཟེར་ན་ཡོང་དུས་ད་ཅིག་ལས་ཀ་དེ་བྱེད་འདོད་ལངས་འདོད་ཀྱི་བསམ་ཚུལ་དེ་དང་སེམས་ཤུགས་དེ་མར་ཆག་བྱས་ཕམ་ཉེས། ལས་ཀ་འགོ་བཙུགས་ཚར་འཇོག་དེ་འདྲ་ཡིན་ནའི་ལས་ད་ང་ལས་ཀ་དེ་བྱེད་ཀྱི་མེད། གཡུག་ཤེས་ཀྱི་ད་ངས་ཧུར་ཐག་པ་ཐག་ད་ག་རང་མི་བྱེད་པའི་དེ། འོ་ད་ཕ་ནས་ཚུར་ཆད་ལས་ད་དེ་མིའི་ལབ་རྒྱུ་ལེན་རྒྱུ་མ་གཏོགས་ག་གེ་མི་འདུག་བསམ་བསམ། འོ་དེ་ཞུམ་པ་རེད་འདུག་ད་ང་ཚོ་ད་ལྟ་ག་རེ་ཟེར་གྱི་ཡོད་རེད་ཟེར་ན་འདི་ལྟར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདིའི་ནང་ལ་ཡང་ཕ་རོལ་པོའི་སྡུག་བསྔལ་ལ་བསམ་བློ་བཏང་བྱས་ཕ་གིའི་ཅིག་བསམ་བློ་ནང་ལ་ཡང་ཕྲན་བུ་ཅིག་མི་བདེ་བ་རེ་ཅིག་དང་མ་སྐྱིད་པ་རེ་ཅིག་དཔེར་ན་ང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་། སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སྨོན་ལམ་རྒྱབ་ཡོང་དུས་ད་སྐབས་རེ་སྐབས་རེ་ང་ཚོ་མིག་ཆུ་ལྷུང་ལྷུང་ལ་བབས་ཡོང་ཅིག་ཡོང་བསྡད་ཀྱི་འདུག་ག་ད་ཡིན་ན་ཡང་མིག་ཆུ་གཏོང་སྟངས་འདི་ལ་རིགས་གཉིས་ཡོང་བསྡད་ཀྱི་འདུག་དཔེར་ན་དགའ་ནས་མིག་ཆུ་གཏོང་སྟངས་གཅིག་དང་སྐྱོ་ནས་མིག་ཆུ་གཏོང་སྟངས་གཅིག་བྱས་བྱས་རིགས་གཉིས་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་སྐྱོ་ནས་མིག་ཆུ་གཏོང་སྟངས་འདི་ལ་རིགས་གཉིས་ཡོང་བསྡད་ཀྱི་འདུག་དཔེར་ན་ང་ཚོ་སྐབས་རེ་སྐབས་རེ་ཁྱིམ་ཚང་ནང་དུ་ལམ་འགྲོ་སྐྱིད་པོ་རུ་ཞེ་པོ་ཅིག་བྱུང་། ཨ་ནི་སྤུ་གུ་སློབ་གྲྭ་རེ་ཅིག་ངོས་ནས་ཅིག་ཡིག་ཚད་ལོངས་ཤག་ས་ཞིག་གོ་ཤེས། ཨ་ནི་ཅིག་ཞེ་པོ་ཅིག་དགའ་ནས་དཔེ་ཨ་ལས་དགའ་ངུ་ཤོར་བའི་བཟོ་འདྲ་ཞིག་བྱས་རྗེས་མིག་ནང་ནས་མིག་ཆུ་ཐོན་ཡོང་དེ་འདྲ་ང་ཚོ་འདྲ་ཆགས་བསྡད་ཀྱི་ཡོད་རེད་པ། ད་འདིའི་མིག་ནང་ནས་ཐོན་བསྡད་ཀྱི་ཡོད་དེ་དེའི་མིག་ཆུ་དེ་རྒྱུ་རྐྱེན་དེ་ཕར་བཙལ་འདི་དང་རྩད་གཅོད་བཏང་འདི་དང་སེམས་ནང་ལ་དགའ་ཚོར་ཅིག་སླེབས་རྗེས་སྙིང་རྗེ་སླེབས་བསྡད་ཀྱི་ཡོད་དེ་རེད་འདུག་གོ། ད་སོ་སོའི་དཀའ་ངལ་ལ་བསམ་བློ་བཏང་བྱས་མིག་ཆུ་བཏང་སྡོད་ཡ་དེ་དང་མི་གཞན་པའི་དཀའ་ངལ་ལ་མིག་ཆུ་བཏང་སྡོད་ཡ་གཅིག་བྱས་ནས་བསམ་བློ་བཏང་སྡོད་དུས་མིག་ཆུ་གཅིག་པ་གཅིག་ཡང་ལ་གཉིས་ཀ་ལ་མིག་ནང་ནས་ཐོན་དགོས་རེད་པ། ད་ཡིན་ན་ཡང་གཅིག་ཕར་ཕྱོགས་པའི་དཀའ་ངལ་ལ་བསམ་བློ་བཏང་བྱས་དེ་སེལ་ཐབས་ག་འདྲས་འདུག་དེ་ལས་སྐྱབས་ཐབས་ཅིག་ག་འདྲས་བྱེད་ཀྱི་འདུག་ངའི་ངོས་ནས་དེ་ལ་ཕན་ཐོགས་པ་ཅིག་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ནས་སེམས་ཀྱིས་མ་བཟོད་པ་བྱས་རྗེས་སྙིང་རྗེ་བྱས་ནས་མིག་ཆུ་བཏང་ཤེས་ཡོད་དེ་རེད་འདུག་ག་མདོར་བསྡུས་ནས་བཤད་སོང་ན་མི་དཔའ་ཅན་རེད་ཤག་མི་ཀླད་ཀོར་ཆེན་པོ་རེད་ཤག་མི་སྙིང་སྟོབས་ཆེན་པོ་རེད་ཤག་ད་ ད་གཅིག་དེ་སོ་སོའི་དོན་དག་གཅིག་ལ་བསམ་བློ་བཏང་དེ་ཕ་གིར་ལམ་འགྲོ་མ་རྒྱུག་པ་ཞིག་སྣ་ཁུང་བརྡབ་བསྡད་པའི་ཁ་ཐུག་དེ་ད་ཡིན་ན་ག་གེ་བྱུང་མ་སོང་ཞེས་ད་ཡིན་ན་ང་ལས་ཀ་དེ་འདྲ་མགོ་འཁོར་ཙང་གི་མེད། ག་རེ་ཟེར་ན་ངས་ལས་ཀ་དེ་འདྲ་ག་ཚད་བྱེད་ག་བྱེད་ན་ལས་ཕམ་ཉེས་མ་གཏོགས་ལམ་འགྲོ་མ་རྒྱུག་པ་ཞིག་མ་གཏོགས་ག་གེ་ཡོང་ཡ་མི་འདུག་ཟེར་ནས་སེམས་ལ་ནས་རྦད་དེ་ཞུམ་པ་རྦད་ཆ་ཚང་ཤོར་འགྲོ་ཡ་ཞིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་ད་ལྟ་འདི་སློབ་དཔོན་ཤཱཀྱ་ཤྲཱིས་གསུངས་པ་ནང་བཞིན་བྱས་ནས་སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐམ་པར་ཤོག་གསུངས་པ་རེད། ད་ང་རང་ཚོ་ན་ཚ་ཆམ་པ་ཚུན་ཆད་ཀྱི་ན་ཚ་ཆུང་ཆུང་ཅིག་མ་ཆ་བཞག་ན་ལས་ང་ཚོ་སྨོན་ལམ་རྒྱག་དེ་གལ་ཆེན་པོ་ཞེ་པོ་གཏོང་། ན་ཚ་འཕྲོ་བརླག་རྩ་བ་ཉིད་ནས་གཏང་རྒྱུ་ཡོད་མ་རེད། ད་ང་ཚོ་ཆོས་བྱེད་ཤེས་མཁན་ཅིག་དང་ལྷག་པར་དུ་དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་སྤུས་གཙང་མ་སྐྱེ་ཐུབ་མཁན། དངོས་གནས་དཔལ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་བསྟེན་ནས་ཐོས་པ་ཉམས་ལེན་ཡོད་རྒྱུ་བྱས་ན་ན་ཚ་དེ་གོ་ཆོད་པ་ཅིག་ང་ཚོ་བྱེད་ཡ་ཡོད་རེད། དཔེར་ན་སོ་སོ་མགོ་ན་གི་ཡོད་ན་ཡང་འདྲ། སོ་ན་གི་ཡོད་ན་ཡང་འདྲ། ཊི་བི་ན་གི་ཡོད་ན་ཡང་འདྲ། ག་རེ་ན་གི་ཡོད་ན་ཡང་གང་ལྟར་ན་ཚ་དེ་ང་ཚོ་གོ་ཆོད་པ་ཅིག་དང་ན་ཚ་འཕྲོ་བརླག་མ་འགྲོ་བ་ཅིག་ང་ཚོ་བྱེད་ཡ་འདུག་ག་དཔེར་ན་ང་ད་ལྟ་སོ་ན་གི་འདུག་ད་ང་དང་འདྲ་བ་འཛམ་བུ་གླིང་འདིའི་སྒང་ལ་སོ་ན་མཁན་ག་ཚད་དང་ག་ཚད་ཡོད་མ་རེད། ད་འདི་གའི་གང་ག་ངའི་ད་ལྟའི་འདིའི་སོའི་ན་ཚ་འདི་གོ་ཆོད་རྗེས་ང་རང་གཅིག་པོ་སོ་ན་བའི་མ་གཏོགས་འཛམ་བུ་གླིང་གི་འབུ་སྲིན་སྲོག་ཆགས་དང་བཅས་པ་གང་ག་ན་ཚ་རྩ་བ་ཉིད་ནས་མ་ཡོང་ཤོག་ཟེར་བསམ་བློ་འདི་འདྲ་ཞིག་བརྒྱབ་རྗེས་སྨོན་ལམ་འདི་འདྲ་ཞིག་རྒྱག་ཐུབ་པ་ཡིན་ན་ག་ཚད་དང་ག་ཚད་བྱུང་མ་སོང་། ད་ད་ག་ནང་བཞིན་ང་ཚོ་ཕོ་བ་ཞིག་ན་གི་ཡོད་པ་ཆ་བཞག་མགོ་ཞིག་ན་གི་ཡོད་པ་ཆ་བཞག་དེ་འདྲ་ཡིན་ན་སོ་སོ་སླེབས་དེ་འདྲ་གི་ན་ཚ་འདི་འོ་འདུག་སེ་སྨོན་ལམ་ཞིག་རྒྱག་མཁན་ཡིན་ན་ན་ཚ་འདི་རྐྱེན་བྱས་རྗེས་ཁོ་ལ་ཡང་བྱང་ཆུབ་སེམས་ཀྱི་ཉམས་ལེན་ཅིག་དང་སྨོན་ལམ་སྤུས་གཙང་མ་ཞིག་རྒྱག་རག་སོང་ང་། ད་གལ་སྲིད་དེ་འདྲ་ག་གེ་མེད་ཡོད་ན་ང་ཚོ་ན་ཚ་ན་བ་སྡུག་གྱོང་རང་རེད་མ་གཏོགས་ཅིག་ག་གེ་མི་འདུག་ལྷག་པར་དུ་ན་ཚ་ཕར་དོས་དྲག་པོ་རེད་བྱས་ན་ཚ་མར་བཏང་ཡོང་པའི་ཁ་ཐུག་དེ་ཨོ་ང་ད་ལྟ་སོ་ཞིག་ན་ཅིག་དཔེ་ཞེ་པོ་ཅིག་དཔེ་སྐད་ཆ་ཤོད་ཐུབ་ཚད་ལོ་དེ་འདྲས་ཀྱི་ན་ཚ་བཏང་གི་འདུག་ད་ང་ལས་སོ་ན་ཚ་སྡུག་པོ་དེ་འདྲ་ན་མཁན་ག་ཚད་དང་ག་ཚད་ཡོད་མ་རེད། ཁ་ཤས་ཤིག་ད་ལྟ་དཔེ་ལྐོག་ལྐོག་ཤ་ཡག་དེ་འདྲ་ན་ཚ་སྡུག་ཅག་འདྲ་ན་བསྡད་ཀྱི་རེད། དེ་སོང་ཙང་ད་སོའི་ན་ཚ་གང་གི་ངས་འདིའི་ན་ཚ་དེ་གོ་ཆོད་རྗེས་ང་རང་མི་གཅིག་ན་ནས་ན་ཤི་ནས་ཤི་ག་རེ་བྱེད་ནས་བྱེད། ད་ང་ད་སེམས་ཅན་ཐམས་ཅད་ལ་ཡང་ནད་ན་ཚ་དང་སྡུག་བསྔལ་ཟེར་དེ་རྩ་བ་ཉིད་ནས་མ་ཡོང་བ་ཤོག་ཅིག་ཟེར་ཙང་དེ་འདྲའི་སྨོན་ལམ་རྒྱབ་བྱས་དུས་ད་ན་ཚ་དེ་ཕུན་སུམ་ཚོགས་པ་དགེ་བ་ཡག་པོ་ཆགས་སོང་བ་རེད། ཐ་ན་གཞན་པ་ཕར་བཞག་ན་དཔེར་ན་ང་ཚོ་ད་ལྟ་འདི་རྒན་ལགས་འདི་སྐུ་མདུན་ལ་ཡང་ཐེག་པ་ཆེན་པོའི་ཆོས་ཉན་བྱས་འདུག་བསྡད་བསྡད་པའི་ཁ་ཐུག་ལ་ཡང་ད་ང་དངོས་གནས་དཔེ་ད་རེས་འདིའི་ཁ་ཐུག་ལ་ཡང་མི་ཚེ་འདིའི་ནང་ནས་ཕོ་ཕོ་གོ་ཆོད་པ་དང་མོ་མོ་གོ་ཆོད་པ་དངོས་གནས་བྱུང་སོང་། མར་སྐྱེས་ཡོང་པའི་ཁ་ཐུག་ལ་ཡང་ཨ་མ་ལ་ན་ཚ་ད་ག་རང་ཞིག་བཏང་པ་རེད། ད་ད་རེས་ན་ཚ་བཏང་པའི་བཏང་གོ་ཆོད་སོང་ང་བསམ་རེད། དངོས་གནས་བཏང་གོ་ཆོད། ད་ད་རེས་ངས་དངོས་གནས་མི་མི་རྐྱང་གི་མི་ཚེ་སྐྱེལ་སོང་། ད་ཡིན་ནའི་ལས་ང་ནང་བཞིན་གྱི་ད་ནི་འདི་སེམས་བསྐྱེད་མཆོད་པ་ཞུ་ས་དང་ཅིག་དཔེ་ཁྲིད་ཉན་ས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཉན་ས་དེ་འདྲས་ཀྱི་ས་ཆ་ལ་ཡང་མ་སླེབས་པ་ག་ཚད་དང་ག་ཚད་ཡོད་མ་རེད། ད་མ་འོངས་པ་ན་དེ་གས་ཐམས་ཅད་ལ་གང་ག་ང་ནང་བཞིན་དཔེ་བསོད་བདེ་དཔེ་གོ་ཆེ་ཆེ་དེ་གས་ལ་སླེབས་ཐུབ་ནས་རྒྱུའི་ཉམས་ལེན་ལ་མར་སྐྱེལ་ཐུབ་པ་ཡག་པོ་བྱུང་ཤོག་ས། དེ་འདྲའི་སྨོན་ལམ་རྒྱབ་ཤེས་ནས་ཁ་ཐུག་དེ་སྨོན་ལམ་ཡག་པོ་ཞིག་རྒྱག་ཐུབ་སོང་ང་། ད་ང་ཚོ་ག་ཚད་དང་ག་ཚད་ཡོད་མ་རེད་ཡ། དཔེར་ན་སོ་སོ་གཅིག་ཉིན་གུང་ཁ་ལག་རེ་ཞིག་ཟ་བའི་ཁ་ཐུག་སླེབས་སོང་ནས་ཨ་ཙི། ང་ལ་ད་བླ་མ་དཀོན་མཆོག་གི་བཀའ་དྲིན་གྱི་དབང་གིས་དེ་ཉིན་གུང་ལྟོ་ཆས་དེ་ཟ་ཡག་འདུག་ཨ་ནི་ངས་ཀ་རེ་ཀ་རེ་ཡང་ཅིག་ཚང་གཅིག་བྱས་ཤང་ཚང་བྱས་ཅིག་ཚོད་མི་འདུག་ས་ཅིག་ད་དུང་ཅིག་ཡག་ཉེས་དང་ཞིམ་མ་ཞིམ་གྱི་སྐད་ཆ་རེ་ཅིག་བཤད་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་གི་ས་ཆ་དེ་དང་དེ་བཞག་ན་ལ་ཡང་ལྟོ་ཟ་རྒྱུ་མ་རག་པ་མུ་གེ་ཐེབས་དེ་འདྲ་ག་ཚད་དང་ག་ཚད་ཡོད་མ་རེད། ང་ཚོ་ཅིག་ཁྱི་འཁྱམ་སོགས་དེ་ཚོ་ལྟོ་མ་རག་པ་ག་ཚད་དང་ག་ཚད་ཡོད་མ་རེད། ཨ་ནི་ལྷ་ཀླུ་ཡི་དྭགས་ལ་སོགས་པ་དེ་འདྲ་དང་རྒྱལ་པོ་བཙན་ལ་སོགས་པ་དང་དེ་འདྲ་ལ་ཡང་ལྟོ་མ་རག་པ་ཟླ་བ་མང་པོ་རིང་ལ་ལྟོགས་པ་བསྡད་པ་ག་ཚད་དང་ག་ཚད་ཡོད་མ་རེད། ཨ་ཙི། ད་འདི་གའི་གང་ག་དངོས་གནས་ང་ནང་བཞིན་བྱས་ནས་ལྟོ་དེ་འདྲ་ཡག་པོ་དེ་འདྲ་ཟ་རྒྱུ་རག་ཤོག་བསམ་བསམ་བློ་བཏང་བཞག་ན་ཡང་ལྟོ་ཟ་ཡ་དེ་གོ་ཆོད་འགྲོ་གི་འདུག་བྱས་ཙང་ང་ཚོ་སྨོན་ལམ་རྒྱག་སྟངས་དང་སེམས་ཀྱི་ཐོག་ནས་འགུལ་སྐྱོད་དུ་མ་སོང་ནས་ཅིག་གཏོང་སྟངས་ཅིག་བྱུང་ན། འགུལ་སྐྱོད་རྒྱག་ཚད་ལོ་སྐད་ཆ་བཤད་ཚད་ལོ་ལས་ཀ་བྱེད་ཚད་ལོ་ཆོས་ལ་འགྲོ་ཡ་རྒྱ་རྒྱ་ལྟ་བུ་ཡོད་རེད། ད་དེ་མ་ཤེས་ཚར་བའི་གཞུག་གུ་ཆོས་ཟེར་དུས་ཡིན་གཅིག་མིན་གཅིག་སྐུ་རིམ་རེ་ཅིག་བསྒྲིགས་ད་རུ་དྲིལ་བུ་རེ་ཅིག་དཀྲོག་བྱས་བསྡད་ནི་མ་གཏོགས་ཆོས་མིན་པའི་བཟོ་ཅིག་འོ་ད་དེ་འདྲའི་ངོས་འཛིན་གང་ལ་དངོས་གནས་ལེགས་རེད་ད། དེ་སོང་ད་ང་ཚོ་ད་ལྟ་དེ་སྨོན་ལམ་དེ་ཡག་པོ་ཞིག་རྒྱོབ་ཤོག་ཨ། གང་གས་སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར་གི་འདུག་ག་སོ་སོ་སྐྱིད་པོ་ཞེ་པོ་བྱུང་སོང་ན་མི་ལ་ང་རྒྱལ་སྤོབས་པ་བྱེད་ཡག་བཟོ་ད་དེ་འདྲ་མེད་པ་བྱས། དཔེར་ན་ང་ཚོ་འདི་འདྲ་འདི་མི་འདུག་གས་ཡ། ཁོ་ནམ་རྒྱུན་མི་དཀྱུས་མ་བྱས་བསྡད་བཞིན་པའི་ཁ་ཐུག་ལ་ཡང་མི་ཡག་པོ་ཡོད་རེད། སེམས་ཡང་བཟང་པོ་ཡོད་རེད་ལ། ལྷག་པར་གཙོ་ཆེ་ཤོས་རེད་ཅེས་ག་རེ་ཡོད་རེད་ཟེར་དུས་ཁོ་མི་རྒན་གོག་དང་མི་ཉམ་ཆུང་དང་དེ་འདྲ་ལ་ཡང་གུས་ཞབས་ཆེན་པོ་ཡོད་ལ་སྙིང་རྗེ་ཆེན་པོ་ཡོད་རེད། ད་ཡིན་ནའི་ཁོ་གཅིག་ཡར་ཡར་ལམ་འགྲོ་རེ་རྒྱུག་ལྟོ་དགོས་ས་རེ་གཅིག་རག་ལྟོ་དགོས་ས་རེ་གཅིག་རེད་དུས་ཨ་ནི་ཤི་གི་ཡིན་ཅེ་ནས་ཅེ་དཔེ་རྒྱུག་རྒྱུག་གཏོང་གང་འཚམ་ཅེ་ནས་ཨ་ནི་གཅིག་ལྟོ་རྒན་གོག་དང་མི་ཉམ་ཆུང་འདྲ་བྱུང་ན་རྡོག་རྫིས་མ་བཏང་ཚེ་ཅིག་འོ་ད་འདུག་བྱས་འགྲོ་དེ་ཉིན་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་ང་ཚོ་ག་རེ་ཟེར་ན་སོ་སོའི་སྐྱིད་པོ་ཟེར་ཡ་དེ་ཆ་རྐྱེན་ཅི་ཙམ་ཚང་བ་དེ་ཙམ་གྱིས་ཨ་ནི་ང་རང་ཚོ་སྤྱོད་པ་དང་དེ་ཚོ་གང་སྡུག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 ་འགྲོ་ཡ་ཅིག་དེ་ང་ཚོའི་ཁྱད་ཆོས་རེད་ད། བྱས་ཙང་ང་ཚོ་དེ་འདྲའི་ཁ་ཐུག་ལ་སོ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 འི་ཚོད་ཟིན་ཐུབ་པ་ཅིག་དང་རིག་པ་སྒྲིམ་ཐུབ་ཅིག་ཨ་ཙི་ད་དེ་འདྲའི་ཅིག་ལས་ད་ངས་རིག་པ་མ་སྒྲིམ་ན་ཡོང་གི་མ་རེད་བསམ་བསམ། འོ་ད་འདི་ང་ཚོ་ངེས་པར་དུ་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་བ། བྱས་ཙང་ང་ཚོ་དྲི་བ་དོན་གཉེར་མང་པོ་འདུག་ལ། འོ་འདི་སུ་རེད་ཅེས། སངས་རྒྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་སྒོམ་པ་ཡིན་ན་སྡུག་བསྔལ་མང་པོ་ཞེ་པོ་ཞིག་སླེབས་ས་རེད། དེ་བྱས་ན་ཕལ་ཆེར་མ་སྒོམ་པ་དགའ་ས་རེད། དེ་འདྲའི་བཤད་དེ་ཉོན་ཏེ། ད་དེ་བྱང་ཆུབ་ཀྱི་སེམས་མ་སྒོམ་པ་དགའ་ས་རེད་ཟེར་དེ་འདྲའི་སྨོན་ལམ་རྒྱག་པ་མ་རེད། དེ་ང་ཚོ་སྨོན་ལམ་མ་བརྒྱབ་ནས་ད་ལྟ་བར་དུ་དེ་འདྲའི་ཆགས་བྱས་ཏེ། ད་ཡིན་ནའི་ང་ཚོ་དོན་གྱིས་བཤད་པ་ལ་བཤད་ནས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་ཚད་སྒོམ་པ་དེ་ཚད་ཀྱིས་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་ཡ་ཞིག་མ་གཏོགས་ཅིག་སྡུག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་འདྲ་ད་ལྟོས་ཨ། སོ་སོའི་སྡུག་བསྔལ་དང་དཀའ་ངལ་ད་ལྟ་སོ་སོ་གི་ཁྱིམ་ཚང་ནང་ལ་ཡིན་ནའི་འདྲ་ག་པར་ཡིན་ནའི་ལས་འཕྲད་དེ་འཇོག་གི་དཀའ་ངལ་ཅིག་ཡོད་རེད་བ། དེ་ལ་བསམ་བློ་བཏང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 ་བྱས་བསམ་བློ་ནང་ལ་མ་སྐྱིད་པ་སླེབས་དེ་འཇོག་དེ་འོ་དེ་ལྟོས་ཀའི་ན་བཅུག་གི་རེད། དེ་སྡུག་སྐད་རྒྱག་བཅུག་གི་རེད། ད་མི་གཞན་པའི་སྡུག་བསྔལ་གྱི་དོན་དག་ལ་དཀའ་ངལ་གྱི་དོན་དག་ལ་བསམ་བློ་བཏང་བསྡད་རྒྱུ་གཅིག་ཡོད་རེད་པ། བསམ་བློ་བཏང་བྱས་སེམས་ནང་ལ་ཡང་ཕྲན་བུ་གཅིག་ཨ་ཙི་ད་གང་དྲག་ཅི་དྲག་ད་འདི་ཚོ་སྙིང་རྗེ་ས་ས་འདི་འདྲས་ཀྱི་བསམ་བློ་བཏང་བསྡད་རྒྱུ་འདི་ལྟོས་ཀྱི་རྒྱུ་ན་ཡོད་མ་རེད་ད། ད་དུང་ང་མི་མི་དགོས་ཤི་སོང་བསམ། ང་ཨ་མའི་ཁོག་པ་ནང་ན་མར་སྐྱེ་དུས་ན་ཚ་ད་ག་རང་བཏང་ད་ངས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་གི་ཡོད། ང་འདིར་སྐྱེས་པ་དེ་གོ་ཆོད་སོང་ཨ་བསམ་བསམ། ངས་སྨོན་ལམ་ཅི་ནས་མེད་ན་ལ་རྒྱག་ཐུབ་ཀྱི་ཡོད་བསམ་བསམ། འོ་བསམ་བློ་བཏང་དུས་ད་སེམས་ནང་ལ་དགའ་ཚོར་ཡོད་རེད། བྱས་ཙང་ད་ང་ཚོས་དེ་ཚོ་སྨོན་ལམ་དེ་ཚོ་ད་ནམ་རྒྱུན་དུས་རྒྱུན་དུ་ང་ཚོ་ཆུ་ཚོད་24་རིང་ག་ཉམས་ལེན་དེ་འདྲས་སྐྱེལ་ཐུབ་པ་བྱེད་དགོས་པ་དེ་ཡག་པོ་ཞེ་པོ་ཅིག་ད། བྱས་ཙང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཐུབ་པ་ཅིག་ད་ཐེག་པ་ཆེན་པོའི་ཆོས་ཅིག་ཉམས་སུ་བླང་མཁན་བྱས་པ་ཡིན་ན། ད་དེ་འདྲའི་མི་དེ་སྐྱིད་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་ལ་ཁོ་ཆོས་དང་འགལ་ཡ་ཅི་ཡོད་མ་རེད། ག་རེ་ཟེར་ན་སྐྱིད་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་ལ་ཡང་ཁོ་རའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ཁོ་རས་སྟངས་འཛིན་བྱེད་ཐུབ་ཀྱི་འདུག་ག་ད། ཡང་སྡུག་པོ་ཞེ་པོ་ཅིག་ན་ཚ་བྱས་ཕམ་ཉེས་རེ་ཞེ་པོ་བྱུང་བསྡད་པའི་ཁ་ཐུག་ལ་ཡང་ཁོའི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གི་གང་ག་ཁོས་ཚོད་འཛིན་དུ་མ་སོང་ནས་ཆ་ཚང་ཅིག་བྱེད་ཐུབ་ཀྱི་འདུག་ག་བྱས་ཙང་ད་འདི་འདྲའི་མི་དེ་ད་སྐྱིད་སྡུག་ལེགས་ཉེས་ག་འདྲས་ཅིག་བྱུང་པ་ཡིན་ནའི་ལས་གང་གས་དཀའ་ངལ་རྩ་བ་ཉིད་ནས་མེད་པ་ཅིག་ང་ཚོ་ཆགས་ཀྱི་ཡོད་རེད། 100%་ཅིག་ཆགས་ཀྱི་ཡོད་རེད། དེ་དག་ང་ཚོས་རིག་པ་སྒྲིམ་བྱས་སྨོན་ལམ་འདི་འདྲ་ཞིག་རྒྱག་རོགས་བྱེད། ཟ་སོང་ཟེར་བྱས་ནས་ད་ང་ཚོ་བསམ་བློ་འདི་འདྲ་ཞིག་རིག་པ་སྒྲིམ་བྱས་གཏོང་མ་ཐུབ་པ་ཡིན་ན་ད་ལྟ་ཕན་ཆད་ལ་ཡང་ང་ཚོ་ད་མི་ཚེ་ཟིན་ནའི་འདྲ་ག་ཟིན་ནའི་རེད། ད་འདི་འདྲ་ཞིག་སྐྱེལ་བྱས་བསྡད་པ་རེད། དེ་སོང་ཙང་ད་ཅིག་ང་ཚོས་ཟ་སོང་ཟེར་བྱས་བསམ་བློ་འདི་འདྲ་ཞིག་དང་སྨོན་ལམ་འདི་འདྲ་ཞིག་རྒྱག་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་རེད། བྱས་ཙང་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན། བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན་ཟེར་ཏེ་འོ་ད་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲའི་མི་ཞིག་འདུག་ག་བསམ་བློ་འདུག་སེ་དཔེ་ཡག་སྡུག་གང་གའི་ཐོག་ལ་བསམ་བློ་བཏང་ཐུབ་མཁན་སྐྱིད་འཁྱག་སྡུག་འཁྱག་མཁན་གྱི་མི་ཞིག་འདུག་ག་འོ་སྐྱིད་འཁྱག་སྡུག་འཁྱག་ཡོད་དུས་ཀྱི་མི་དེ་ལ་ཡང་ད་མི་ཚེ་ཡག་པོ་ཞེ་པོ་ཅིག་སྐྱེལ་ཐུབ་ཀྱི་རེད། སྣང་དག་རྒྱུ་ནས་ད་ང་ཚོ་སྐྱིད་པོ་དེ་མ་འཁྱོག་པ་བྱས། ད་སྡུག་པོ་དེ་འཁྱོག་འདོད་ཡོད་མ་རེད་དེ། སྡུག་པོ་དེ་ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་ནས་སྡུག་སྐད་རྒྱག་གིན་རྒྱག་གིན་ད་ཁོ་འཁྱོག་བསྡད་ཀྱི་ཡོད་རེད། ད་མ་ཟིན་མ་ཟིན་སོགས་བྱས་བསྡད་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་སོང་ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཟེར་ཡ་དེ་གང་གས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་ད། ད་སྡིག་པ་ཟད་ཡག་གི་ནང་ལས་ད་འདི་ལས་རླབས་ཆེ་གི་སྡིག་པ་ཟད་ཡག་གི་ཉམས་ལེན་གཅིག་དང་སྡིག་པ་ཟད་ཡག་ཆོས་གཅིག་རྩ་བ་ཉིད་ནས་བཞག་ཡོད་མ་རེད། ཁ་སང་ང་ཚོ་རྟག་ཏུ་ཕྱིན་ཚར་སོང་ང་། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཅེས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་བསྐལ་པ་མང་པོའི་རིང་ལ་དགོངས་པ་བཞེས་ཡོང་དུས་ང་ཚོ་ཉམས་ལེན་སྐྱེལ་ཡོང་དུས་ཆོས་ཀྱི་ནང་ནས་གཏིང་ཟབ་ཤོས་གཅིག་དང་ཕན་ཐོགས་ཤོས་གཅིག་ཡག་ཤོས་གཅིག་ག་རེ་ཟེར་ལབ་ཡོང་དུས་ད་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་རེད་ཅེས་ནས་ད་གལ་སྲིད་ཕ་གིར་ཐག་བཅད་ནས་བཤད་ཚར་སོང་ང་། འོ་དེ་ཡིན་ད། ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་པ་ལ་ཁ་སང་ཁ་ཉིན་ང་ཚོ་སྐད་ཆ་མང་པོ་ཞེ་དྲག་བྱུང་སོང་ང་། དཔེ་སྐད་ཆ་མང་པོ་བྱུང་སོང་ང་། འགལ་རྐྱེན་སེལ་དགོས་ཀྱི་འདུག་མཐུན་རྐྱེན་ཚང་དགོས་ཀྱི་འདུག་ད་མཐུན་རྐྱེན་ཚང་སྟངས་ཚོགས་ལ་ཡ་ཨ་ལེ་སྔོན་ལ་ཡ་བླ་མ་ཡག་པོ་དགོས་ཀྱི་འདུག་ག་ཁ་མིག་དེ་ཡ་ད་བྱེད་སའི་ནམ་རྒྱུན་དུས་རྒྱུན་དུ་ཆོས་ཀྱི་ཐོག་ལ་ཡ་བཀའ་འདྲི་དགོངས་སྐོར་དུ་མ་སོང་ནས་ཕ་གིར་ཞུས་སྡོད་སའི་བླ་མ་ཅིག་ང་ཚོ་ངེས་པར་དུ་དགོས་བསྡད་ཀྱི་འདུག་ག་འདི་ག་འདྲས་བྱེད་དགོས་རེད། ཕི་འདྲས་ག་འདྲས་བྱེད་དགོས་རེད། དེ་འདྲས་ཅིག་ང་ཚོ་ངེས་པར་དུ་བྱེད་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་དཔེར་ན་འདི་ང་ཚོ་ཆོས་བྱེད་སྟངས་ཟེར་ཡ་དེ་ཞིང་ཁ་བཏབ་སྟངས་ལ་སོགས་ད་དེ་འདྲས་ང་ཚོ་འགྲིག་གི་ཡོད་མ་རེད་ད། ཞིང་ཁ་བཏབ་སྟངས་ཟེར་ཡ་དེ་སོ་ནམ་གྲོང་པའི་དཔེ་ལ་ལྟོས་ཟེར་བ་ནང་བཞིན་བྱས་ནས་གྲོང་པས་ག་འདྲས་ག་འདྲས་བྱེད་ཀྱི་འདུག་འོ་དེ་བལྟས་བྱས་སྡོད་ད། ཁོ་མིག་བལྟས་ན་ཧ་གོ་རྒྱུ་ཡིན་རྒྱུ་ཆགས་བསྡད་ཀྱི་རེད། ད་ང་ཚོ་ཆོས་བྱེད་སྟངས་ཟེར་ཡ་འདི་ཉམས་མྱོང་ཡོད་རྒྱུ་གི་བླ་མ་གཅིག་ཡིན་ནའི་མ་བརྡ་སྤྲད་ནས་འདི་འདི་འདྲས་རེད་ད། ཕི་འདྲས་ཕི་འདྲས་རེད་ད་བྱས་ནས་བརྡ་སྤྲད་པ་ལ་བརྟེན་ནས་ང་ཚོ་ཉམས་ལེན་སྐྱེལ་ནས་མ་བྱུང་པ་ཡིན་ན་ཨ་ནི་ང་ཚོ་ཆོས་བྱེད་སྟངས་ཟེར་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་དེ་སོང་ད་ཁ་སང་ང་ཚོ་མཐུན་རྐྱེན་ཚང་སྟངས་ནང་ལ་ཡ་ཨ་ལས་ཨང་དང་པོ་ག་འདྲས་བྱེད་འདུག་ཟེར་དུས་འདུག་ག་བླ་མ་ཡག་པོ་ཞིག་བསྟེན་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་ང་ཚོ་ཚེ་འདི་གང་གི་དོན་དག་ལ་བསམ་བློ་བཏང་བ་ཆ་བཞག་ནས་ལས་གཞུང་ཞབས་པའི་ཡིག་ཚད་བྱས་ནས་འདི་ལོན་པར་བྱེད་པ་ལ་ཡང་དགེ་རྒན་ཚད་དང་ལྡན་པ་ཞིག་བསྟེན་དགོས་ཀྱི་མ་གཏོགས་ཅིག་གིས་ཀ་ཁ་ཤེས་ཙམ་ཅིག་རྒྱ་ཡིག་ཚིག་རེ་གཅིག་རེ་གཉིས་ཤེས་པ་ཙམ་གྱིས་ང་ཚོ་ཡི་གེ་གཞུང་ཞབས་པའི་ཡིག་ཚད་ཕུལ་དུ་སྐྱེལ་ཐུབ་ཡག་ཅིག་ཚད་དང་ལྡན་པའི་ཤེས་ཡོན་ཅིག་སྤྲད་ཐུབ་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲ་རེད་ད། ད་གཉིས་པ་དེ་ལ་ང་ཚོ་འདྲ་ཞིག་ངོས་འཛིན་བྱེད་དགོས་ཀྱི་རེད་ད། ང་ཚོ་ཁྲིམས་འདི་ལ་ཡང་རིགས་གཉིས་ཡོང་བསྡད་ཀྱི་འདུག་ག་ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་ཁྲིམས་བཤད་བྱས་རྒྱལ་ཁྲིམས་བཤད་ནས་ང་ཚོ་ཁྲིམས་གཅིག་ཡོང་བསྡད་ཀྱི། ནང་ལོགས་ང་ཚོ་ཆོས་ཀྱི་ཐོག་ནས་ཁྲིམས་བཤད་ནས་གཅིག་ཡོང་བསྡད་ཀྱི་ཡོད་རེད། ཆོས་ཁྲིམས་བཤད་ནས་ད་ང་ཚོ་ཁྲིམས་འདི་ལ་རིགས་གཉིས་འདུག་ག་རྒྱལ་ཁྲིམས་དང་ཆོས་ཁྲིམས་བཤད་ནས། ད་རྒྱལ་ཁྲིམས་ཟེར་དེ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་ཧ་གོ་དགོས་པ་རེད་བ། ད་རྒྱལ་ཁབ་ཀྱི་ཁྲིམས་ལུགས་དེ་འདྲ་དེ་འདྲ་ཡོད་རེད། ཁྲིམས་ལུགས་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ང་ཚོ་ནམ་རྒྱུན་རྟག་པར་ཨམ་ཅོག་ནང་ལ་གོ་དགོས་པ་རེད་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་འདུག་སེ་ཕར་བརྟག་དཔྱད་བྱེད་པར་བལྟས་འགྲོ་དུས་ད་ཁྲིམས་ལུགས་རིགས་མི་འདྲ་བ་ཞིག་ཁག་གཉིས་ཆད་འགྲོ་གི་མི་འདུག་གས། གཅིག་དེ་ཁོ་ཕྱིའི་ཁྲིམས་ཀྱི་སོར་ཆགས་བྱས། མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་ཡང་ཨ་ནི་ཁོ་ཁ་ཏ་བཀོད་པ་བཏང་དགོས་སོ་ཞིག་དཔེར་ན་ང་ཚོ་གཅིག་ཏུ་ཚོང་ཁང་ནང་དུ་འགྲོ་གི་ནའི་འདྲ། རྐུ་མ་རེ་ཞིག་བརྐུས་ཅིག་བྱེད་ནའི་འདྲ། ཕར་ཕྱོགས་ཕ་གིའི་ཉེན་རྟོག་པ་ཟེར་ཞིག་སྤྱི་བདེ་མི་སྣ་ཟེར་ཞིག་དེ་འདྲ་ཅིག་གིས་ཨ་ནི་ང་ཚོ་རྐུ་མ་ལ་སོགས་པ་དེ་འདྲས་ད་དེ་འདྲས་ལ་ཡ་ཅིག་ད་ཁོ་ཚོད་འཛིན་བྱས་བྱས། ཁྱེད་དེ་འདྲས་བྱེད་ཆོག་མ་ད། ཁྱེད་དེ་འདྲས་བྱེད་ཆོག་མ་ད་བྱས་ནས་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་ཡ་ཁ་ཏ་བཀོད་པ་བཏང་ཅིག་ཅུན་བརྡར་གཏོང་དགོས་ཅིག་དེ་འདྲས་ཞིག་རེད་འདུག་ག་འོ་དེ་རེད་འདུག་ག་མི་གཞན་དག་ཅིག་གིས་མི་གཞན་དག་ཅིག་གི་སྒང་ལ་ཡང་ཁ་ཏ་བཀོད་པ་གཏོང་དགོས་པའི་དུས་ཚོད་ཅིག་སྒང་ལ་ཕྱིན་ཚར་བ་ཡིན་ན་རྒྱབ་མདུན་ཟེར་དེ་ཡོང་གི་རེད། ངོ་ལྐོག་ཟེར་དེ་ཡོང་གི་རེད། དཔེར་ན་ང་ཚོ་སྤུ་གུ་གཅིག་དང་ཨ་མ་གཅིག་ལ་ཆ་མཚོན་ན་དེ་འདྲ་རེད་འདུག་ག་དཔེར་ན་སྤུ་གུ་འདི་ཐོ་མག་འཐེན་ཡག་འདི་སེམས་ཀྱི་གཏིང་ནས་ཐོ་མག་མ་འཐེན་ཨང་བསམ་བསམ་གཅིག་དང་ཐོ་མག་འཐེན་ན་ཉེས་དམིགས་ཞེ་པོ་འདུག་བསམ་བསམ་ཚུལ་མེད་ན་ཁོ་ཨ་མའི་ལྐོག་ལ་ཐོ་མག་འཐེན་གྱི་རེད། ཨ་མའི་ལྐོག་ལ་སྐྱག་རྫུན་བཤད་ཀྱི་རེད། གང་ག་ཅིག་ལ་བེད་སྤྱོད་གཏོང་གི་རེད། ཡིན་ན་ཨ་མའི་འཁྲིས་སླེབས་སོང་ན་ག་གེ་ཅིག་མ་རེད། ག་རེ་ཟེར་ན་སེམས་ཀྱི་གཏིང་མིན་ནས་ང་ཐོ་མག་མ་འཐེན་ཨང་། ཐོ་མག་ཟེར་དེ་སྡུག་ཅག་ཞེ་པོ་ཅིག་རེད་ཤག་ཆང་རག་ཟེར་དེ་དཔེ་སྡུག་ཅག་རེད་ཤག་བསམ་བསམ་ཚུལ་དེ་མེད་ཙང་ཨ་ནི་ཁོ་ངོ་ལྐོག་བྱེད་བསྡད་ཀྱི་འདུག་ག་ ག་རེ་ཟེར་ན་སོ་སོས་སོ་སོ་གཅུན་བདར་གཏོང་མ་ཐུབ་པ། སོ་སོའི་དགེ་རྒན་སོ་སོས་མཐོང་མ་ཐུབ་པ། སོ་སོའི་ཉེན་རྟོག་པ་སོ་སོས་མཐོང་ཐུབ་མ་སོང་ང་། ཨ་ནི་གཞན་དག་གཅིག་ནས་པ་ཕ་ཟེར་མཁན་གཅིག་དང་གཞན་དག་ཟེར་ནས་ཨ་མ་ཟེར་མཁན་གཅིག་མཐོང་རྗེས་ཨ་ནི་འདི་ཁྱེད་རང་དེ་འདྲས་མ་བྱེད་ཨ། ཁྱེད་དེ་འདྲས་མ་བྱེད་ཨ། དེ་འདྲས་ཟེར་གནས་ཚུལ་སྒང་ལ་ཕྱིན་སོང་ང་། དེ་བྱས་དུས་ཆུ་ཚོད་24ཏག་ཏག་རིང་ག་ད་ཉིན་ལྟར་རེ་བཞིན་པ་ཕ་ཨ་མ་མཉམ་དུ་ཤི་བྱས་སྡོད་ཡ་ཡོད་མ་རེད་བ། དེ་མེད་དུས་དང་པ་ཕ་མེད་སར་ཁོ་ཐོག་མ་ཐོན་གྱི་རེད་བ། ཨ་མ་མེད་སར་ཁོ་བེད་སྤྱོད་གཏོང་གི་རེད་བ་ད། ད་ང་ཚོ་ཆོས་ཟེར་དུས་ཆོས་ཟེར་དེ་ནང་གི་ཁྲིམས་རེད་ད། ནང་གི་ཁྲིམས་རེད། དེ་ལྷག་པར་དུ་ག་རེ་ཟེར་ན་སོ་སོའི་ཉེན་རྟོག་པ་སོ་སོས་མཐོང་རྒྱུ་རེད། སོ་སོའི་སྐུ་དབང་སོ་སོས་མཐོང་རྒྱུ་རེད། སོ་སོའི་སྐུ་དབང་སོ་སོས་མཐོང་རྗེས་ད་ག་རེ་སྲུང་རྒྱུ་རེད་ཟེར་དུས། ད་ངས་ཁ་འདིས་སྐད་ཆ་ག་འདྲ་བཤད་ཀྱི་འདུག་མིའི་སེམས་ལ་ཕོག་ཡག་གི་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཕར་ཕྱོགས་ཀྱི་བུ་མཐུན་སྒྲིལ་དང་དེ་འདྲ་ལ་དཔེར་ན་ཁོ་གཉིས་གཉིས་བཟའ་ཚང་གཉིས་ཡིན་ན་དེའི་བར་ཐག་དང་ཁོ་ཚོ་ཕ་མ་སྤུན་ཀྱག་དང་གྲོགས་པོ་ཡས་མས་ཡིན་ན་དེའི་མཐུན་ལམ་དང་མཐུན་སྒྲིལ་ལ་གནོད་ཡག་གི་སྐད་ཆ་དེ་འདྲ་ངས་བཤད་བསྡད་ཀྱི་འདུག་ཡང་ན་ཕན་ཡག་གི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་ཡང་ན་ངས་འདི་ནས་མར་སྐད་ཆ་མང་པོ་ཅིག་བཤད་རྗེས་དེ་ཐམས་ཅད་ལ་གང་ཁོའི་འཚོ་བ་ལ་གནོད་སྡོད་ཡག་སོགས་འདྲ་བཤད་ཀྱི་འདུག་ག་རེ་བཤད་ཀྱི་འདུག་ང་ཚོའི་ཁ་དེ་གཅིག་སྲུང་དགོས་ཀྱི་འདུག་ག་དེ་ནས་ང་ཚོའི་ལུས་པོ་དེ་གཅིག་སྲུང་དགོས་ཀྱི་འདུག་ག་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་སྲོག་གཅོད་པ་མ་བྱིན་པ་ལེན་པ་མི་ཚངས་པར་སྤྱོད་པ་ཟེར་འདྲ་ཁ་སང་ང་ཚོ་ཕྱོགས་བསྡུས་བཤད་སོང་ང་། དེ་གས་གཅིག་ཡོང་བསྡད་ཀྱི་འདུག་ག་དེ་ནས་གཙོ་ཆེན་གཙོ་ཤོས་དེ་ད་ག་རེ་སྲུང་དགོས་རེད་ཟེར་དུས་སེམས་དེ་སྲུང་དགོས་ཀྱི། བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདུག་ག་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཁྲིམས་ལུགས་སུ་ཞིག་ལ་ངོས་འཛིན་བྱས་བཞག་ན་ཁྱེད་ཚོ་འགྲིག་གི་ཡོད་རེད། ཁྲིམས་ལུགས་དེ་སོ་སོས་སོ་སོ་གཅུན་བདར་གཏོང་མཁན་གྱི་ཁྲིམས་ལུགས་གཅིག་ལ་ཡ་ངོས་འཛིན་བྱས་བཞག་ན། དཔེར་ན་ང་ཚོ་ག་འདྲས་རེད་ཟེར་ལབ་དུས་ད། ཨོ་འདི་དེ་འདྲས་ཞིག་ཡོད་མེད་འདྲ་འདུག་ག་རེ་ཟེར་ན་ཁ་སང་རྒན་ལགས་ཀྱིས་འདྲས་འདྲས་གསུངས་སོང་ང་། ཁ་སང་སྤྱོད་འཇུག་ནང་ལ་དེ་འདྲས་དེ་འདྲས་མཐོང་བསྡད་ཀྱི་འདུག་ཟེར། ཨོ་ད་འདི་ང་ཚོ་ཆུ་ཚོད་24ནི་ང་ད་སང་ཉིན་ཕན་ཆད་ནས་ཨ་ནི་ང་ཚོ་ཅིག་ད་བསམ་བློ་འོ་དེ་བཏང་དགོས་ཡོད་ད། ཨོ་འདི་བྱེད་རྒྱུ་མི་འདུག་ག་རེ་ཟེར་ན་ཁ་སང་ཡི་སྤྱོད་འཇུག་ཁྲིད་ཡོང་དུས་ད་དེ་འདྲས་དེ་འདྲས་གསུངས་སོང་། དེ་ཉེས་དམིགས་ཞེ་པོ་ཅིག་ཡོད་རེད་ཟེར་ནས་གསུངས་སོང་། ད་འདི་བྱས་ན་འགྲིག་གི་ཡོད་ས་རེད། ག་རེ་ཟེར་ན་ཁ་སང་སྤྱོད་འཇུག་ཁྲིད་ཡོང་དུས་ད་དེ་འདྲས་བྱེད་དགོས་རེད་ཟེར་ནས་གསུངས་སོང་། སོ་སོས་སོ་སོ་ལ་ཤ་ཚ། སོ་སོས་སོ་སོ་ལ་འགན་འཁྱེར། སོ་སོའི་དགེ་རྒན་སོ་སོས་མཐོང་། སོ་སོའི་གྲོགས་པོ་སོ་སོས་མཐོང་། སོ་སོའི་སྐྱོན་ལ་སོ་སོས་མཛུབ་གུ་བཙུགས་དགོས། ད་རྡོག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 ་དེ་རེད། གཉིས་ནས་ཆོས་ཆོས་ཟེར་ནས་ང་ཚོ་ག་རེ་ཆགས་འདུག་ཟེར་ན་ཡིག་ཚད་གཏོང་ཡག་ཆགས་བསྡད་ཀྱི་རེད། ནམ་རྒྱུན་ང་ཚོ་ཡིག་ཚད་དེ་ག་རེ་ཟེར་ན་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་བཏང་བསྡད་ཀྱི་རེད་པ། དཔེར་ན་རྒན་ལགས་ཀྱིས་སློབ་གྲྭ་དེ་ག་ལ་བཏང་དགོས་རེད། ཨ་ནི་སྐབས་རེ་སྐབས་རེ་ང་ཚོ་གཞུང་ཞབས་པའི་ཡིག་ཚད་བཏང་བསྡད་པའི་ཁ་ཐུག་ལ་ཡང་དགེ་རྒན་གཞན་དག་དང་ས་ཆ་གཞན་དག་ལ་ཕྱིན་རྗེས་སློབ་གྲྭར་བཏང་བསྡད་ཀྱི་རེད་པ། ད་གང་ལྟར་རྡོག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 ་དེ་མི་གཞན་དག་ཅིག་གིས་མི་གཞན་དག་ཅིག་ལ་བཏང་སྟེ་སོ་སོ་སོ་ཡིག་ཚད་གཏོང་ཡག་ཡོད་མ་རེད། ཨ་མས་སོ་སོས་སོ་སོའི་ཡིག་ཚད་བཏང་རྗེས་གཞུང་ཞབས་པའི་ཡིག་ཚད་གང་ག་སོ་སོས་བྲིས་དགོས་བྱུང་ན་ཨ་ནི་གང་ག་100ཡས་མས་བྲིས་ཆོག་གི་རེད་པ། དེ་ཏག་ཏག་བསྡད་ཀྱི་མ་རེད་པ། ད་ང་རང་ཚོ་ཆོས་ཟེར་དུས་དེ་ཡིག་ཚད་བཏང་ཞིག་རེད། དེ་ཡིག་ཚད་བཏང་ད་ག་འདྲས་བཏང་བ་སོང་སོ་སོས་སོ་སོ་ཡིག་ཚད་བཏང་འདིར་ད། སོ་སོ་ཡིག་ཚད་བཏང་རྗེས་ད་དེ་རིང་ཁ་སང་ང་སྐད་ཆའི་ཐོག་ནས་བཟང་རེ་ཅིག་ག་ཚད་ག་ཚད་ཕྱིན་འདུག་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་བཟང་རེ་ཅིག་ག་ཚད་ཕྱིན་འདུག་སྤྱིར་བཏང་སྤྱོད་ལམ་གྱི་ཐོག་ནས་ཡག་རེ་ཅིག་ག་ཚད་ག་ཚད་ཕྱིན་འདུག་འོ་དེ་100%དེ་ང་ཚོ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་རེད། དུས་སང་ང་ཚོ་ཆོས་ཟེར་ཡག་དེ་ཕྱོགས་གཅིག་ནས་ཁྲིམས་ལུགས་ཀྱི་སོར་ཞིག་ལ་ཕར་ངོས་འཛིན་བྱས་བྱས་ནས་ང་ཚོ་འགྲིག་གི་ཡོད། དེའང་སོ་སོའི་ཉེན་རྟོག་པ་སོ་སོས་མཐོང་། སོ་སོའི་ཁྲིམས་དཔོན་སོ་སོས་མཐོང་བྱས་ང་ཚོ་དེར་ཁྱད་པར་འདུག་ཨ། ཚེ་འདིའི་ཁྲིམས་དང་འགལ་བ་ཡིན་ན་ང་ཚོ་ཚེ་འདི་ལ་གྱོང་ཅིག་རག་གི་འདུག་ཨ། ཁོ་བཙོན་ཁང་འགྲོ་རྒྱུ་སྐྱེལ་ཡག་སོང་དེ་ཡང་མིན་ན་ཉེས་ཆད་དཔེ་ཞེ་པོ་ཅིག་ཤུགས་ཆེན་པོ་ཕོག་འདུག་ཡག་སོང་ཟེར་ནས་ཁྲིམས་ཀྱི་ཐོག་ནས་ཅིག་ཉེས་ཆད་ཅིག་རག་བསྡད་ཀྱི་འདུག་ཨ། ད་ཆོས་ཀྱི་ཁྲིམས་ཟེར་དེ་འགལ་བ་ཡིན་ན་ཚེ་འདི་ཟེར་ཡག་ཡོད་མ་རེད། སྐྱེ་བ་ཕྱི་མ་ཟེར་ཡག་མ་རེད། ཕྱི་མའི་ཕྱི་མ་ཟེར་ཡག་ཡོད་མ་རེད། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཟེར་དེ་འདྲའི་གི་གྱོང་ཤུགས་ཆེན་པོ་ཞིག་རག་བསྡད་ཀྱི་འདུག་ཨ། དེ་སོང་ད་སོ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 ་དམྱལ་བ་ལ་གཏོང་འདོད་ནི་རྩ་བ་ཉིད་ནས་ཡོད་མ་རེད། སོ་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 སྡུག་པོ་མྱང་འདོད་ནི་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་ཙ་ནས་ད་སོ་སོ་འགན་འཁྱེར་བྱས་སོ་སོའི་ཉེན་རྟོག་པ་སོ་སོས་མཐོང་། སོ་སོའི་དགེ་རྒན་སོ་སོས་མཐོང་བྱས་སོ་སོ་ལ་ཡིག་ཚད་བཏང་དགོས་ཀྱི་ཡོད་རེད། ག་དུས་ཡིན་ན་ལས་ང་ཡག་པོ་ཞེ་པོ་ཅིག་ག་དུས་ཡིན་ན་ལས་ང་ལས་ཡག་རྩ་བ་ཉིད་ནས་མེད། དེ་འདྲའི་ལབ་ཀྱི་དུས་ད་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ད་གང་འཚམ་ཅིག་ལ་ཡིག་ཚད་རྩ་བ་ཉིད་ནས་ལོན་གྱི་མ་རེད། ཁྱོད་དཔེ་དངོས་གནས་དཔེ་ཀླད་ཀོར་རང་ལས་ཀྱི་རེད། དེ་སང་ང་ཚོས་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ང་ཚོ་ཆོས་ལུགས་ཟེར་ཡག་དེ་ང་ཚོ་ངོས་འཛིན་གནང་སྟངས་དེ་འོ་དེ་འདྲ་ཞིག་གནང་ཤོག་ད་དེ་ང་ཚོ་ནང་ཆོས་ངོ་སྤྲོད་ཟེར་ནས་ཀྱང་ཆོས་ལུགས་ཕར་གསལ་བཤད་བརྒྱབ་པ་ཟེར་ནས་འདྲ་དེ་འདྲའི་གི་སོ་སོ་ལ་ང་ཚོ་ངོས་འཛིན་བྱེད་ཤོག་བྱས། ད་ཁོ་ཁྲིམས་ཅིག་ཡིན་ཟེར་ད་སོ་སོ་ཉེན་རྟོག་པ་ཞིག་མཐོང་ཡག་ཅིག་ཡིན་ཟེར་འོ་དེ་འདྲའི་བསམ་སྟངས་བྱས་སྡོད་ཤོག་ད་ཡག་པོ་ཞེ་པོ་ཅིག་ཡོད་རེད། སྔ་མོ་དགེ་རྒན་ཞིག་ཡོད་རེད། དགེ་རྒན་དེ་དགེ་ཕྲུག་དེ་ཚོ་ལ་ཡང་ད་ནམ་རྒྱུན་ཅིག་ད་རྒན་ལགས་ཁོ་རང་མ་སྙུང་པ་ད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་འབོར་ཞོར་ཞེ་པོ་བཤད་ཁ་བྱེད་ཀྱི་ཡོད་རེད། མཚམས་མཚམས་དགེ་ཕྲུག་དེ་འདྲ་གི་ནང་བྱས་ཅིག་སྡུག་གི་རེད་དེ་དེ་བྱས་འདུག་ད་ང་ཁྱེད་རང་ཚོ་སྙིང་རེ་རྗེ་གི་བྱས་ནས་ད་ང་རང་ད་འོ་ཟེར་བ་ད་ཅིག་བདེ་བ་ཅན་གྱི་ཞིང་ཁམས་སུ་ད་ཅིག་གང་ཅིག་དམ་དམ་དཀྲུག་དཀྲུག་རེ་བྱས་བྱས་ཕྱིན་ཆོག་གི་རེད། ད་སྡུག་རྒྱུ་ཁྱེད་རང་ཚོ་སྡུག་པ་ཟེར་ནས་ལས་ན་ཁྱེད་རང་ཚོ་ལས་པ་ཟེར་ནས་བླ་མ་དེ་འོ་འདི་ས་ཞིག་གོ་རེད་དགེ་རྒན་དེ། ད་དེ་དུས་ད་དགེ་རྒན་མའི་སྐུ་གཟུགས་བདེ་པོ་རེད། ན་ཚ་ཡོད་མ་ག་གེ་ཡོད་མ། ད་ཁོ་ལྟོ་དང་ཉི་མའི་དྲོད་བདེ་བའི་ཁ་ཐུག་གི་སྐད་ཆ་རེད་བ། ད་སྐྱིད་པོ་བྱུང་བའི་ཁ་ཐུག་གི་སྐད་ཆ་རེད་བ། ད་ཆོས་ཀྱི་ཉམས་ལེན་རྒྱུན་ཡོད་མ། ད་ཉི་མ་གཅིག་ཁོ་ག་ཅན་ན་བ་འདྲ་ག་ཅན་ན་བྱས་ཨ་ནི་གཅིག་གཉིད་ལམ་དུ་དོ་བ་བརྟག་དཔྱད་བྱས་དེ་འདྲ་བྱས་བསྡད་པའི་ཁ་ཐུག་ཏུ་བ་ལས་ཨ་འོ་ད་རང་རྒྱུན་རིང་པོ་བྱུང་མི་འདུག་བསམ། ཁ་སང་ཁ་ཉིན་ང་ཚོ་བཤད་པ་ནང་བཞིན་དེ་འདྲ་བྱུང་བ་འདྲ། དེ་བྱས་ཨ་ནི་ཁོ་སྡུག་སྐད་འདི་བརྒྱབ་འདུག་བ། དགེ་རྒན་གྱིས་སྡུག་སྐད་འདི་བརྒྱབ་རེད། ཨོ་ད་ཡག་པོ་རང་མི་འདུག་ཨ། གཉིད་ལམ་ཡག་པོ་བཏང་གི་མི་འདུག་རྒྱུན་རིང་པོ་བྱུང་མི་འདུག་ད་ཅིག་ཞབས་བརྟན་རེ་བྱས་ཧུར་ཐག་པ་ཐག་ཞིག་མ་བྱས་ཤིང་ད་ང་གྲོངས་པ་ཨ་དོན་དོར་ཞིག་གྲོངས་ནས་སྐྱེ་བ་ཡག་པོ་ཞིག་གནས་མི་འདུག་དོན་དོར་བཤད། དེ་བཤད་ན་ནི་དགེ་ཕྲུག་ཁ་བདེ་པོ་ཤོར། དགེ་ཕྲུག་ཁ་བདེ་པོ་དེ་སྡུག་རྒྱུ་ང་ཚོ་སྡུག་གི་རེད། ད་རྒན་ལགས་ཁྱེད་རང་ད་བདེ་བ་ཅན་གྱི་ཞིང་ཁམས་ད་ཅིག་འདུག་མཁའ་སྤྱོད་དུ་དེ་ཚོ་གང་ག་དམ་དམ་དཀྲུག་དཀྲུག་བྱས་ནས་ཕེབས་ཆོག་གི་རེད། སྡུག་རྒྱུ་ང་ཚོ་སྡུག་པ་བྱས་ནས་དེ་ཞིག་ཡོད་རེད། ད་རྒན་ལགས་མེད་གའི་གསུང་གསུང་ཅང་ཡོད་མ་རེད་བ། ད་རྒན་ལགས་ཁོ་རང་གི་གསུང་ཞུ་བཀའ་མོལ་རེད་བ། ད་རྒན་ལགས་ག་རེ་བཤད་རེད་ཟེར་དུས་འཆི་བ་མི་རྟག་པ་དངོས་སུ་སླེབས་བསྡད་པའི་ཁ་ཐུག་ལ་དེ་འདྲས་མི་འདུག་ག་ཅིག་ཟེར་བ། འོ་དེ་མ་རེད། ད་ང་ཚོ་ད་ལྟ་ནས་འདས་མ་ མ་ཐག་མ་ཆད་དེ་ཤི་བ་ཁུ་ཐུག་ལ་ང་ཚོ་གང་གི་འོ་དེར་ཆེ་རེད་དེ། ད་ད་ལྟ་འདི་རྒན་ལགས་འདི་གསུངས་པ་ནང་བཞིན་བྱས་ནས་འཆི་བ་མི་རྟག་པ་དངོས་སུ་སླེབས་ཐུབ་པའི་ཁུ་ཐུག་དེ་དངོས་གནས་དཀའ་ལས་ཡོད་ད། ད་ཁ་སང་ང་ཚོ་སྤྱོད་འཇུག་ནང་ལ་མང་པོ་ཐོན་སོང་ང་། ཛ་དྲག་དངངས་སྐྲག་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོ་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཡག་དང་མ་སྐྱེས་པ་སྐྱེ་ཡག་དང་སྐྱེས་པ་གོང་འཕེལ་དུ་འགྲོ་དེ་འདྲའི་གི་ཆེད་དུ་ང་ཚོ་འབད་རྩོལ་བྱེད་ཀྱི་ཡིན་བཤད། ད་ཁ་སང་ང་ཚོ་འདི་མཚམས་དེ་མ་བྱེད་ཟེར་ཞུ་ཨ། འོ་ཡང་ཤོག་གུ་15འི་ནང་ལ་འདུག་ཡིན་ན་བཞི་པའི་རྫོགས་མཚམས་དེ། འོ་ཡང་ད་འདི་ནས་མར་སླར་ལྡོག་པའི་སྟོབས་ཟེར་དེ་དང་ཁ་སང་ང་ཚོ་སྡིག་པ་བཤགས་པའི་ཁ་ཐུག་ལ་ཡང་སྟོབས་བཞི་ཚང་དགོས་ཞེས་གསུངས་ང་། རྟེན་གྱི་སྟོབས་ཟེར་ནས་སྡིག་པ་བཤགས་པའི་ཁ་ཐུག་གི་དཔང་རྟགས་སོགས་ཅིག་གཅིག་བྱས། ད་རྟེན་གྱི་སྟོབས་དེ་ཁ་སང་གི་ཉིན་འདི་ནང་ལ་མང་པོ་ཐོན་སོང་ང་། ཨ་ནི་ང་རང་ཚོ་ཡིན་ན་ནི་ད་སུའི་ཁྱིམ་ཚང་ནང་ལ་མར་ཡོད་དེ་འགྱོ་གི་སྐུ་འདྲ་དེ་གས་དེ་ག་རེ་ཡིན་པ་ཟེར་ན་རྟེན་གྱི་སྟོབས་ཡིན་པ་རེད། ད་ད་ལྟ་དེ་ང་ཚོ་དེ་བཤད་དེ་ཁ་སང་དེ་འཕགས་པ་སྤྱན་རས་གཟིགས་དེ་རྗེ་བཙུན་བྱམས་པ་དང་གསང་བདག་དང་འོ་ད་དེ་འདྲ་མང་པོ་ཞིག་ཐོན་སོང་ང་། འོ་འདི་གས་རྟེན་གྱི་སྟོབས་བྱས། ད་སྡིག་པ་དག་ཡག་ལ་ཡ་ཁྱེད་རང་རྣམ་པའི་བཀའ་དྲིན་ལ་བརྟེན་བྱས་ང་སྡིག་པ་དག་པ་ཤོག་ཟེར་ནས་དེ་འདྲའི་གི་ལབ་ཡག་གི་རྟེན་གྱི་སྟོབས་དེ་འདྲ་ཅིག་བྱས། དེ་ནས་སུན་འབྱིན་པའི་སྟོབས་ཟེར་ཡག་དེ་འགྱོད་པ་བྱེད་རྒྱུ་དེ་རེད། ད་དགོང་དག་ཐུགས་གཏན་བྱས་ནས་འགྱོད་པ་བྱེད་ཡག་ཅིག་བྱས། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ད་ང་ཚོས་ཅིག་སྐུ་བཞེངས་ཡག་བཟོ་འདྲ་ད་ཚ་ཚ་རྒྱག་ཡག་བཟོ་འདྲ་ད་གཟུངས་སྔགས་བགྲང་ཡག་བཟོ་འདྲ་ད་རྩེ་སྐོར་གླིང་སྐོར་འགྲོ་ཡག་བཟོ་འདྲ་དེ་འདྲའི་གི་རྩིས་གཞི་དེ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་དགེ་བ་ཧུར་ཐག་པ་དག་སྒྲུབ་རྒྱུ་དེ་རེད། ད་དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་ནང་ནས་སྟོབས་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་ཆགས་སོང་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་ཡག་ད་གིན་ནས་གཞི་བྱས་ནས་འོ་ད་དེ་སྒོམ་ཡག་དེ་ཡིན་པ། ད་འདི་ནས་མར་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ད་སླར་ལྡོག་པའི་སྟོབས་ཟེར་དུས་ཕྱིན་ཆད་སྲོག་ལ་ཐུག་ནས་ལས་ངས་བྱེད་ཀྱི་མེད་ཟེར་ནས་འོ་དེ་འདྲས་ཀྱི་ཁས་ལེན་དམ་བཅའ་བཞག་དེ་རེད། ད་དེ་སྔོན་ཆད་ཡིན་ན་ནི་ངས་མི་ཤེས་རྨོངས་པའི་དབང་གིས་དེ་འདྲས་མང་པོ་བྱས་ཤག་དགོངས་དག་ཐུགས་བདེན་བྱས་ནས་ཞུ་གི་ཡིན། ད་ཡིན་ན་སྲོག་ལ་ཐུག་ནས་ལས་ངས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་འོ་དེ་འདྲས་ཀྱི་དམ་བཅའ་བཞག་ཡག་འདི་ལ་ཡ་ཉེས་པ་ལས་སླར་ལྡོག་པའི་སྟོབས་འདི་ཟེར་དེ་ག་རེད། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་དང་། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས། ད་དེ་དངོས་གནས་རེད་འདུག་བ། ང་ཚོ་ཅིག་སྐྱེས་ནས་བཟུང་སྟེ་ད་ལྟ་བར་དུ་ད་ལྷག་པར་དུ་ཁྱིམ་ཚང་བཟུང་བ་ནས་བཟུང་སྟེ་ད་ལྟ་བར་དུ་ང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་ད། ད་དེའི་དོན་དག་ལ་ཡང་མི་ལ་ཁ་ཏ་རྣམ་གྲངས་བསགས་ཤོར། མི་ལ་ཁ་བཏང་ཤོར། མི་ལ་ཁོང་ཁྲོ་ཆེ་ཤོར། འདྲ་མ་འདྲ་ཅོ་ཅོ་ཆེ་ཤོར། ཨ་ནི་ང་ཚོ་ལྟོ་ཆས་འདྲ་མ་འདྲ་ཟས་ཤོར། གོས་ལོག་འདྲ་མ་འདྲ་གོན་ཤོར། ལུང་པ་འདྲ་མ་འདྲ་མང་པོ་ལ་ང་ཚོ་ཕྱིན་ཤོར་ཏེ། ད་ཡིན་ནའི་ང་ཚོ་ད་ལྟ་ཡང་ཁ་ཕྱིར་ལོག་བྱས་ཅིག་ལྟོས་ད། ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ལ་འགྲོ་མཁན་ཡིན་ན་ཁྱོད་རང་ལ་སྟེར་ཡག་དེ་ག་རེ་ཡོད་ཟེར་ནས་ཅིག་ལབ་ཀྱི་འདུག་ན་ག་གེ་ཅིག་སྟེར་ཡག་མི་འདུག་ག་སྔར་བེད་སྤྱོད་བཏང་ཚར་འཇོག་དེ་གས་དང་ཟས་ཚར་འཇོག་བཏུང་ཚར་འཇོག་དེ་གས་གང་ག་ནི་ཕར་ཕྱིན་ཆད་གཅིག་ལ་ཕྱིན་པ་རེད་མ་གཏོགས་དེ་གས་ནི་བསྐྱར་དུ་ཚུར་ཡོང་རྒྱུ་ཡང་མི་འདུག་དཔེར་ན་ཕར་བཞག་ན་ཁ་སང་ང་ཚོས་ཟས་ཤིག་ཉོ་གི་ལྟོ་ཆས་དེ་གས་དེ་གས་གང་ག་བསྐྱར་དུ་ཚུར་ཡོང་རྒྱུ་རྒྱབ་ཆེ་ཡང་ང་ཚོས་ཟ་རྒྱུ་རྒྱག་སོགས་དེ་འདྲ་ཁེལ་གྱི་མི་འདུག་ག་ད་ཁོ་རྫོགས་ཚར་བ་དེ་རྫོགས་ཚར་བ་རང་རེད་བཤད་མ་གཏོགས་ཅིག་གི་ག་གེ་ཅིག་མི་འདུག་གོ་ད་ང་ཚོ་ད་ལྟ་བསྡད་ཤོད་དེ་ག་རེ་ཟེར་ན་དེ་དག་གི་དོན་དུ་བསགས་ཤོད་ཀྱི་སྡིག་པ་དེ་གས་གང་ག་ང་ཚོ་ད་ལྟ་བསྡད་ཤོད་རེད་པ། ད་དེ་མ་གཏོགས་ག་གེ་ཅིག་མི་འདུག་ག་ཨ་ནི་ཁ་སང་ང་ཚོ་ཉི་མ་དང་པོ་གཉིས་ཀ་ལ་ཞུས་པ་ཡིན། ཨ་ནི་ཅིག་ཨ་ལེ་དང་པོ་ཁྱིམ་ཚང་ལ་ཅིག་ཟིན། ཕྲུ་གུ་དོན་དག་ལ་དཀའ་ལས་རྒྱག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 ་ཨ་ནི་གཞུག་གུ་གཞུག་གུ་དེ་ཐབས་ཤུགས་ཐབས་ཤུགས་དེ་ད་དེའི་ཁྱིམ་ཚང་ནང་དེ་ཨ་ནི་རྒན་གོག་གཉིས་ལས་བྱེད་སྡོད་ཡ་ཞིག་མ་གཏོགས་ཅིག་ད་ག་གེ་ཅིག་མི་འདུག་ག་ཨ་ནི་ཕྲུ་གུ་ཕྲུ་གུ་ཡིན་བཤད་བྱས་ཁོ་རང་ཁོ་རང་མི་རང་ཁོ་རང་ཅིག་མཐོང་བྱས་ཡང་རོགས་པ་བྱས་ཁྱིམ་ཚང་ལ་བྱས་བྱས་ཅིག་བྱས། ཡང་འོག་མ་འོག་མ་དེ་ད་ག་ནས་ཤེས་ཤེས་ནས་རོགས་པ་བྱས་ཁྱིམ་ཚང་ལ་བྱས་བྱས་ཅིག་བྱས་བྱས་འགྲོ་ཡ་ཞིག་མ་གཏོགས་ཅིག་ད་དེའི་ཁྱིམ་ཚང་དེ་ནང་དེ་རྒན་གོག་གཉིས་བསྡད་ཤོད་ཡ་ཞིག་མ་གཏོགས་ག་གེ་ཅིག་མི་འདུག་གོ་ཨ་ནི་ད་དུང་ཡག་པོ་ཞེ་པོ་རང་མ་བྱུང་ན་གཞུག་གུ་འགྲོ་ས་གི་དང་ཨ་ཁུ་ཤིང་ཤུ་ཅན་ཁ་ཐུག་ལ་གནས་ཡིན་པའི་ཁ་ཐུག་ང་ཚོ་ག་གེ་ཅིག་བསྟན་ཡ་རག་མི་འདུག་ག་མ་ནི་ཚིག་གཅིག་བཅས་བསྟན་ཡ་རག་མི་འདུག་ད་ཡིན་ནའི་དེ་གས་ཀྱི་དོན་དག་ལ་བསགས་ཤོད་ཀྱི་སྡིག་པ་དེ་གས་ནི་ང་ཚོས་བཤགས་སྡོམ་མ་བྱས་པ་བྱས་བྱས་ཆ་ཚང་བསྡད་ཤོར་བ། ད་ང་ཚོ་ཕྲུ་གུའི་དོན་དག་ལ་རྒྱག་རེས་རྒྱབ་ཤོར། ཕྲུ་གུའི་དོན་དག་ལ་མི་ལ་ལུང་བསྟན་ཤོར། ཕྲུ་གུའི་དོན་དག་ལ་མི་ལ་ཁ་བཏང་ཤོར། ལབ་ལབ་བཏང་ཤོར། འདྲ་མ་འདྲ་བཅོ་བརྒྱད། ད་ཧ་ལམ་སྡིག་པའི་གནས་རེ་ཅིག་ཕར་ཆ་མཚོན་པ་ཡིན་ན་འདི་མ་བྱེད་ཟེར་ཡ་རྩ་བ་ཉིད་ནས་མེད་པ་ལྟ་བུ་དེ་འདྲ་ཅིག་ང་ཚོས་བྱས་ཤོར་ད། ད་ཡང་ང་ཚོ་ཡོང་བ་མཆོད་རྟེན་བཤིག་ཡག་བཟོ་འདྲ་དགོན་པ་ལོག་ཡག་བཟོ་འདྲ་དེ་འདྲ་ད་ང་ཚོས་བྱས་ཤོར་མ་རེད་དེ། ད་ང་ཚོས་ཕྲུ་གུ་དང་ཁྱིམ་ཚང་ཟེར་ཅིག་དེ་འདྲས་ཅིག་གི་དོན་དག་ལ་ད་ང་ཚོས་སྡིག་པ་འདྲ་མ་འདྲ་18་སྐོར་བྱས་ཤོར། ད་འདི་མ་བྱས་པའི་མནའ་མེད་ཟེར་ཞིག་ད་ང་ཚོས་ཞེ་པོ་ཅིག་བྱས་ཤོར་རེད། སྒོར་མོ་1་གི་དོན་དག་ལ་དཔེ་ཧབ་ཐོབ་བརྒྱབ་ནས་ང་ད་ང་ཤི་ནས་འདི་འདྲས་ཟེར་ཡག་ད་ང་ཚོའི་མི་ཚེ་གང་ག་ད་དེ་སྔོན་ཉིན་ཅན་ཡིན་ན་འོ་ད་དེ་འདྲས་ཤིག་སྐྱེས་སོང་བ་རེད། ད་ཡང་འདི་གས་སྐྱེས་པ་ལ་བརྟེན་ནས་སོ་སོ་ལ་ཁེ་བཟང་རེ་ཞིག་ཞེ་པོ་ཅིག་རག་བྱས། དེ་རིང་ཕྱི་མ་ཕན་ཆད་ལ་འགྲོ་བའི་ཁ་ཐུག་ལ་ཡང་ང་འདི་བསྟེན་ཡག་ཡོད། ཕ་གི་བསྟེན་ཡག་ཡོད་ཟེར་ནས་ཡང་གཅིག་འདུག་ག་ཡང་ད་རེས་དཀའ་ལས་བརྒྱབ་པ་ལ་བརྟེན་བྱས་ང་སྐྱེ་བ་ཕྱི་མ་ལ་འདི་ག་ཙིག་འཁྱེར་ཡག་ཡོད། ང་སྐྱེ་བ་ཕྱི་མ་ལ་འདི་ག་ཙིག་འཁྱེར་ཡག་ཡོད་ཟེར་ནས་ཡང་ཁོ་གྲུབ་འབྲས་རེ་གཅིག་བསྟན་ཡག་འདུག་ག་ག་གེ་བསྟན་ཡག་མི་འདུག་ཐ་ན་གཞན་པ་ཕར་བཞག་ནས་ང་ཚོས་ཨ་ཕོ་རྒྱུ་ང་ཚོས་གྲུང་གྲུང་བྱས་ནས་བསགས་ཤོག་གི་པེ་ཤག་དེ་གས་སྤུ་གུ་སྐུ་ལ་ཕར་ཕྱིན་བྱས་ང་ཚོ་བསྟན་ཡག་མི་འདུག་ག་གེ་མི་འདུག་ད་དུང་ཀོང་ཀོང་ཀོང་པར་ཅིག་དང་རྫོགས་རྫོགས་རྫོགས་པར་ཅིག་ལ་ཕྱིན་པས་མ་གཏོགས་ཅིག་གི་ལྷོད་ལྷོད་བྱས་ཅིག་བོད་སིལ་སིལ་བྱས་འགྲོ་ཡག་དེ་གང་ཡིན་ཞུ་འདུག་ག་བྱས་ཙང་ད་སྔོན་ཆད་མང་པོ་ཅིག་ཟས་པ་རེད། མང་པོ་ཅིག་བཏུང་བ་རེད། མང་པོ་ཅིག་མྱོང་བ་རེད་དེ། དེ་གས་གང་ག་ང་ཚོ་ད་ལྟ་ཅིག་སྐོར་དེ་མ་སོང་ན་ཅིག་རྒྱབ་བྱས་ལྟོས་ད་ང་ག་གེ་བསྟན་ཡག་བསྡད་ཤོག་མ་རེད། བདག་ལ་ལྷག་པ་ག་གེ་ཅིག་བསྟན་ཡག་མི་འདུག་ག་ད་ཡང་ང་ཚོས་མ་ཎི་བགྲང་བསགས། དམིགས་བརྩེ་མ་བགྲང་བསགས། དོ་རྩེ་སྐོར་གླིང་སྐོར་བགྲང་ཕྱིན། མཚམས་བགྲང་བསྡད། མཎྜལ་བགྲང་བསགས། སྐྱབས་འགྲོ་བགྲང་བསགས། དེ་འདྲས་བྱས་ཤོག་ན་ཡང་ཁོ་བསྟན་ཡག་འདུག་ག་ང་མ་ཎི་འདི་ག་ཙིག་བསྟན་ཡག་ཡོད། ང་དམིགས་བརྩེ་མ་འདི་ག་ཙིག་བསྟན་ཡག་ཡོད་ཟེར་དེ་ཀུན་ང་ཚོ་གྲངས་ཀ་དང་བཅས་པ་ཁ་ཐུག་ཅིག་ལབ་ཡག་འདུག་ག་བྱས་ཙང་ཡག་པོ་ཅིག་བསམ་བློ་བཏང་བྱས་སྡོད་ད་ང་ཚོ་ཅིག་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡག་ཅིག་རེད་ཤག་ད་གཞུག་གུ་དེ་ག་གེ་མེད་པ་འགྲོ་འདུག་ག་ཨ་ལས་ཅིག་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་སྣང་བ་དེ་ཤར་སོང་ན་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་དང་དེ་གས་དེ་ཕར་བཞག་དགོས་པ་དེ་ཨ་ཅང་ཅང་། ད་གཞུག་གུ་དེ་མཚན་གཞི་གི་རྣམ་ཤེས་ང་ཚོ་རྣམ་ཤེས་དེའི་སྟེང་དུ་དགེ་བའི་བག་ཆགས་དཔེ་ཁ་ཙི་ཙི་བྱས་མེད་པ་ཕྲ་མོ་ཙི་བྱས་མེད་པ་བྱས་བྱས་ད་ང་ཚོ་འགྲོ་རྒྱུ་དེ་ཡང་ཉེན་ཁ་ཆེན་པོ་འདུག་ འདི་ཆུང་ཆུང་གི་མི་ད་ག་གསུང་ཡོང་གི་འདུག་གོ། དེ་སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་ད་ཟེར། ད་ཁྱེད་རང་ང་ཚོ་བླ་མ་རྩ་ཆེན་པོ་རེ་གཅིག་གིས་ཁྱེད་རང་ལ་གཅིག་འཇིག་རྟེན་ཕྱི་མ་ལ་ཡང་མཁྱེན་ཡག་རེ་གཅིག་དང་བསྟན་ཡག་རེ་གཅིག་ག་རེ་ཡོད་ཟེར་འདི་འདྲ་ཅིག་བཀའ་འདྲི་ཞིག་གནང་སོང་། ད་ང་ཚོ་འདི་ཡོད་ཟེར་ཞིག་བསྟན་ཡག་ཅིག་མི་འདུག་ག། ད་ག་རེ་བསྟན་ཡག་ཡོད་ཟེར་ན་ངས་མི་ལ་ཁ་བྲལ་འདྲ་འདྲ་ཟ་ཤོག་ངས་མི་ལ་སྐྱག་རེ་རྒྱབ་ཤོག་ངས་མི་ལ་ཁ་བཏང་ཤོག་འོ་ད་དེ་གང་ག་ང་ཚོ་བསྡད་འདུག་ག། དེ་གའི་བཤགས་སྡོམ་ནི་གལ་ཆེ་ཡག་བྱུང་མ་སོང་ང་། དེ་འདྲ་རེད་གསུངས་པ་རེད། སྔོན་ཆད་མྱོང་སྟེ་ཞིག་པ་ལས། བདག་ལ་ལྷག་པ་ཅི་ཡོད་དམ་ཞེས། བདག་ནི་དེ་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར། ད་དེ་དངོས་གནས་བྱས་ན་ཆོ་རྒྱུ་ནི་ཡོད་མ་རེད་དེ། དེ་དཔེ་རྩ་ཆེན་པོར་ཤུགས་ཀྱིས་བརྩིས་བྱས། དེ་འདྲ་ཅིག་གི་ཐོག་ནས་ང་ཚོས་བླ་མའི་བཀའ་དང་འགལ་བྱས། དང་པོ་དང་པོ་ང་ཚོ་ཨ་མའི་ཁོག་པ་ནས་མར་སྐྱེས་ཡོང་དུས་དང་ང་ཚོ་མི་གཅིག་གཅིག་པོ་ཡིན་པ། ང་ཚོ་རོགས་པ་དང་མཉམ་དུ་སྐྱེས་ཏེ་ཡོད་མ་རེད། མི་གཅིག་གཅིག་པོ་རེད། སོ་སོའི་ཁ་གཏད་དེ་དང་མཉམ་དུ་སྐྱེས་ཏེ་ཡོད་མ་རེད། ད་ཡིན་ནའི་གང་འཚམ་ཅིག་ནས་ལས་ཀྱི་བག་ཆགས་ཤིག་དང་ལས་བསྐོས་ཐང་ཅིག་གི་ཐོག་ནས་མི་དེ་ངོ་ཤེས་ཡོང་དུས་དང་ད་སེམས་ནང་ལ་ཤུགས་ཅིག་དཔེ་ཆགས་ཞེན་ཆེན་པོ་ཞིག་དང་དགའ་སྣང་ཞེ་པོ་ཞིག་མི་ཚེ་འདི་དཔེ་དངོས་གནས་དཔེ་དོན་དག་འགྲུབ་སོང་བསམ་བསམ་གི་དེ་འདྲའི་གི་དགའ་ཚོར་ཅིག་ཤུགས་ཆེན་པོ་ཞིག་ང་ཚོ་ཡོང་ག་བྱས་འདུག་བ། ད་ཡིན་ནའི་ཡག་པོ་ཅིག་བསམ་བློ་གཏོང་ཤོག་ད་དེའི་དོན་དག་འགྲུབ་འདུག་མགོ་ལོག་སྐྱེས་འདུག་ང་ཚོ་བསམ་བློ་ཡག་པོ་ཞིག་གཏོང་ཤོག་ད་ག་ལེ་ཁ་པོ་ཁ་པོ་རེ་གཏོང་། ད་དང་པོ་དང་པོ་དེ་ང་ཚོ་སུ་གང་རོགས་པ་དེ་འདྲ་ག་གེ་མེད་པའི་ཁ་ཐུག་སླེབས་དུས་དུ་ཁ་ནས་འབོད་ཡག་ཨ་མ་རེད་ལ་སེམས་ནང་ལ་རྩ་ཆེ་ཤོས་དེ་ཨ་མ་ཆགས་སོང་བ་རེད། སོ་སོ་ལ་དེ་གཞུག་གུ་དེ་རོགས་པ་ཅིག་སླེབས་ཚར་བའི་ཁ་ཐུག་ལ་ཡང་ཨ་ནི་ཨ་མ་དེ་ཡང་ཨང་ཀི་གཉིས་པ་དེ་ཆགས་སོང་བ། རོགས་པ་དེ་རྩ་ཆེ་ཤོས་རེ་ཆགས་བྱས། གཞུག་གུ་གཞུག་གུ་དེ་སོ་སོའི་ཤ་ནས་མར་ཆད་དེ་མགྱོགས་པོ་སྤུ་གུ་རུ་ཅིག་བྱུང་སོང་ད་རོགས་པ་དེ་ཨང་ཀི་གཉིས་པ་ཆགས་རེད། སྤུ་གུ་དེ་ཨང་ཀི་དང་པོ་ཆགས་སོང་བ་རེད། ད་ང་ཚོས་དཔེ་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་མི་འདུག་ཐ་ན་གཞན་པ་ཕར་བཞག་ནས་གཉིད་ལམ་ཚུན་ཆད་དུ་ད་ཁོའི་དོན་དག་ལ་དཀའ་ལས་རྒྱབ་ཅིག་བསྡད་རུང་ང་ཚོས་ཧ་ལས་པའི་དཀའ་ལས་ཤུགས་ཆེན་པོ་རྒྱབ་ཤོག་རེད། ད་ཡིན་ནའི་དཀའ་ལས་འདི་གས་བརྒྱབ་ནས་བསྟན་ཡག་འདི་ཡོད་ཟེར་ཡག་ཅིག་བྱུང་ན་ད་གཅིག་ཡོད་རེད་དེ། དེ་ཡང་གལ་མི་འདུག་ད་ཨ་ལས་གཞན་པ་ཕར་བཞག་ནས་ཁོས་གཞུག་གུ་བཀའ་དྲིན་འདི་གསོས་བྱུང་ཟེར་ཡག་ཅིག་དང་ཁ་ལ་འདི་ཉན་བྱུང་དེ་འདྲའི་ཟེར་ཡག་ཅིག་ད་དཀའ་ལས་ཁག་པོ་ཁག་པོ་རེད། ཨ་ལས་ཚུར་ཡོང་བྱས་རྒན་ལོག་ནས་ཕ་མ་བང་ས་ནས་འདུས་བྱས་དཔེ་སྣ་ཚུགས་མ་དཔེ་ན་ཨ་ཀྱེ་རང་ཡག་ཟེར་ཡག་དེ་རེད་མ་གཏོགས་ཅིག་གིས་ད་རེ་བ་རྒྱབ་ཞེ་པོ་དེ་འདྲ་ད་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་མི་འདུག་ག་ཡ། ཨ་ནི་ཁ་སང་ཁ་ཉིན་ང་ཚོ་བཤད་ཡིན་པ་ཁ་སང་ཉིན་མོ་དང་པོ་ཁ་ཐུག་ལ་ཡ། ཨ་ནི་སྤུ་གུ་རྒན་པ་དེ་ཡིག་ཚད་ལོངས་ཚར་དུས་ཐོག་ཐག་རིང་པོ་ཞེ་པོ་ཅིག་ལ་བཏང་། ཆབ་མདོའི་སོ་ཅིག་ལ་བཏང་། སྤུ་གུ་ཆུང་བ་དེ་ཡིག་ཚད་ལོངས་ཚར་དུས་ཐོག་ཐག་རིང་པོ་ཞེ་པོ་ཅིག་གཞིས་ཀ་རྩེ་སོ་ཅིག་ལ་བཏང་བྱས་ཏོ་ཤུགས་གཏོང་། ད་དེའི་ནང་དེ་དཀའ་ལས་རྒྱབ་དུས་གཉིས་ཀྱི་རྒན་འཁོགས་དེ་གཉིས་བསྡད་ཤོག་ད་སྔོན་མ་དང་པོ་ནང་དེ་བཙུགས་མཁན་ཁོ་རང་གཉིས་རེད། གཞུག་གུ་དེ་ཁྱིམ་ཚང་དེ་ནང་བསྡད་ཤོག་ཡིན་མཁན་ཁོ་རང་གཉིས་རེད། ད་ཁོ་རང་གཉིས་ཨ་ལས་འཆམ་པོ་མཐུན་པོ་རེད་ཤག་ཡག་པོ་རེད་ཤག་ན་ད་ཨོ་ཙེ་ད་ཨོ་ཙེ་རེད། ད་འཆམ་པོ་མཐུན་པོ་མེད་ཤག་ད་ཁྱད་མཚར་གོ་ལོག་རེད། དཀའ་ལས་རྒྱག་དགོས་པ་ད་ཨ་ཅང་ཅང་སྤུ་གུའི་དོན་དག་ལ་མི་ཚེ་སྐྱེལ་ཆེད་དཀའ་ལས་རྒྱག་དགོས། ཕ་མ་གང་ག་ད་ག་རེད་མི་དཀའ་ལས་རྒྱག་དགོས་པ་ཨ་ཅང་ཅང་ད་ཁོ་ལས་ལ་བཀོད་པ་རེད། ད་ཡིན་ནའང་འཆམ་མ་འཆམ་གི་ཐོག་ནས་ང་ཚོ་དཀའ་ངལ་མྱངས་བྱས་ཅིག་ངུ་དགོས་དུས་ཡ་གཅིག་ཡོད་རེད། དེ་ང་ཚོ་གོ་ལོག་མ་གོ་བྱེད་རྒྱུ་རེད་མ་གཏོགས་གཅིག་གིས་ང་ཚོ་དེ་སྡུག་བསྔལ་སྣོན་པ་རེད་ད། དེ་ང་ཚོ་མྱང་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་ན་ང་ཚོ་ཡོང་དགོས་ཡ་རྒྱུ་ནས་མེད་རྒྱུ་དེ་རེད། ད་སེམས་ཀྱིས་མ་བཞག་ཙང་རེད་བ། སེམས་དེ་ཕ་གིར་ཅིག་ཟེར་རག་དྲག་པ་ཟེར་ནའི་འདྲ། ཅིག་ཕ་གིར་བླ་མ་སྐུ་མདུན་ལ་བཅར་ནས་དམ་པའི་ཆོས་ཉན་མ་ཐུབ་པ་ཟེར་ནའི་འདྲ། དེ་འདྲའི་གི་ཐོག་ནས་ད་སེམས་དེ་སྡུག་ཅག་ཞིག་ཆགས་བྱས། ཨ་ནི་དེའི་ཐོག་ནས་དཀའ་ལས་རྒྱག་རྒྱུ་ཨ་ཅང་ཅང་ད་ཤོད་མ་དགོས་པ་གཏན་འཁེལ་བྱས། ཨ་ནི་དེ་མ་ཡིན་པའི་ང་ཚོ་ད་ཐོས་པ་མང་པོ་ཞིག་སྡུག་བསྔལ་སྣོན་པ་མང་པོ་ཅིག་ང་ཚོས་བཟོ་བསྡད་ཀྱི་འདུག་ཡག་པོ་རྒྱུ་ནི་མི་འདུག་བྱས་ཙང་ང་ཚོ་ཕར་བལྟས་དུས་ད་གྱོང་མ་གཏོགས་ཁེ་བཟང་ཟེར་དེ་ཧ་ལམ་བསྡད་ཤོག་མ་རེད། ཡག་པོ་ཞིག་བསམ་བློ་བཏང་བྱས་རྒྱུག་བྱ་ཁེ་བཟང་ཟེར་ཅི་བསྟན་ཡག་ཡོད་མ་རེད་ད། ད་དུང་ཨ་ལས་ཅིག་ཁ་ལ་ཉན་པོ་རེ་བྱེད། ད་དུང་རྐུ་མ་མ་རྐུ་བ་བྱེད། རྒྱག་རེས་མ་རྒྱག་པ་བྱེད། བཙོན་ཁང་ནང་ལ་མ་འཛུལ་བ་བྱེད། ཁ་ལ་ཉན་པོ་རེ་བྱེད། ཨོ་ཙི་རེ་བྱུང་ན་ད་ཨོ་ཙི་རེ་དེ་ད་དེ་འདྲས་ཞིག་ཡིན་སོང་ན་ཡིན་ན་ད་ཤ་ཚ་ཚ་ཚ་ད། ལྟོ་སྟེར་དགོས་པ། གོས་ལོག་གཡོག་དགོས་པ། འགྲོ་སོང་རྒྱག་དགོས་པ་ད་ཨ་ཅང་ཅང་ད་དེའི་གཞུག་གུ་དེ་ལ་དེ་འདྲས་བྱེད་ཀྱི་བསྡད་ན་ད་ཨ་ནི་ད་སྙིང་རྗེ་ཁོ་རེད་བ་ཕ་མ། ད་ང་ཚོ་མི་ཚེ་དེ་ཕར་བལྟས་དུས་ད་ག་ཚད་མི་ཚེའི་དོན་དག་འགྲུབ་སོང་ད་མི་ཚེ་གཅིག་གི་དོན་དག་ཡིན་ག་ཚད་ཟེར་ག་བྱས་ནས་མ་བྱས་ནས་འོ་མི་ཚེ་སྐྱེལ་སྟངས་སྐྱེལ་ལུགས་དེ་འདྲས་ཅིག་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་ནམ་ཡང་ཡོད་མ་ཡིན་ཟེར་ཏེ། ད་མི་ནག་པ་ཟེར་ཞིག་དང་ཁྱིམ་ཚང་ཟེར་དེ་ཟིན་ཚར་ན་རྒྱལ་པོའི་ཕོ་བྲང་ནང་ལ་བསྡད་འཇོག་བྱས་ན་ཡང་བདེ་བ་མེད་གསུངས་པ། ཁབ་ཀྱི་རྩེ་མོ་ཟེར་དུས་ཁབ་ཟེར་དུས་རྒྱལ་པོའི་ཁབ་ཟེར་གྱི་ཡོད་རེད། ད་དེའི་ནང་གི་རྩེ་མོ་རྒྱལ་པོའི་བཙུན་མོ་ནང་བཞིན་བྱས་བསྡད་ཤེས་ན་ལས་བདེ་སྐྱིད་ཟེར་དེ་རྩ་བ་ཉིད་ནས་མེད་གསུངས་པ་རེད། གང་ལྟར་ཚང་མ་ངང་བསྡད་ཤེས་པ་དེ་གཅིག་པ་གཅིག་རྐྱང་ཡིན། གཅིག་ནས་མ་བཟུང་ནས་གཅིག་ནས་བཟུང་དགོས། གཅིག་ནས་མ་བཟུང་ནས་གཅིག་ནས་བཟུང་། གང་ལྟར་ནམ་རྒྱུན་རྟག་པར་བཞིན་བདེ་ཕོད་ཕོད་རེ་བྱས་སྡོད་ཡག་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་རེད། ད་དེའི་སྒང་ལ་ང་ཚོས་སྡིག་པ་ག་ཚད་བསགས་ཤོར་མ་རེད། བྱེད་མ་དགོས་མང་པོ་ཅིག་བྱས་བྱས། ད་སྔོན་མ་ཆུང་ཆུང་སྒང་ལ་མ་ཤེས་པ་ཟེར་ན་ཡང་འདྲ། ཡང་ན་ནི་པགས་སྐྱིད་ཚ་དྲགས་པ་ཟེར་ན་ཡང་འདྲ། ཡང་ན་ནི་སྐྱེ་བ་སྔ་མའི་བག་ཆགས་ཀྱི་དབང་གིས་རུས་ཆ་ང་དྲགས་པ་ཟེར་ན་ཡང་འདྲ། དེ་འདྲའི་གི་སྟོབས་ཀྱིས་ང་ཚོས་ད་སྡིག་པ་མང་པོ་ཞེ་པོ་བསགས་སོང་ང་། ད་འདི་གའི་གང་ག་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་དགོངས་དག་ཐུགས་ནས་ཕྱིན་ནས་ཞུ་མ་ཐུབ་བཞིན་ང་ཚོ་སྡིག་པ་མ་བསགས་པའི་སྔ་རོལ་དུ་འགྲོ་ཁ་ཞིག་དཔེ་བསགས་ཀྱི་རེད་ད། འོ་ད་འདི་འདྲས་རེད་དེ། བདག་ནི་འདི་ལ་མངོན་ཞེན་ནས། བླ་མའི་བཀའ་དང་འགལ་བར་བྱས་ཞེས། ད་ངས་རྒྱུ་ནི་རྒྱུ་མཚན་རྒྱུ་ནི་ཡོད་མ་རེད། དགོས་པ་རྒྱུ་ནི་ཡོད་མ་རེད་དེ། རྩ་ཆེན་པོ་རེད་ཅེས་ཤུགས་ཀྱིས་མཐོང་བྱས། ཨ་ནི་ངས་བླ་མའི་བཀའ་དང་འགལ་བ་བྱེད་ཡག་སོང་རེད། དེ་འདྲས་ཆགས་འགྲོ་གི་འདུག་བ། བླ་མའི་བཀའ་དང་འགལ་བ་བྱས་ཅེས། གསོན་ཚེ་འདི་དང་འདི་བཞིན་དུ། གཉེན་དང་བཤེས་པ་རྣམས་སྤངས་ནས། གཅིག་པུ་གར་ཞིག་འགྲོ་དགོས་ན། མཛའ་དང་མི་མཛའ་ཀུན་ཅིར་རུང་། ད་ང་ཚོ་བསམ་བློ་ཡག་པོ་གཏོང་དང་། སྤྱིར་བཏང་གསོན་པོ་བསྡད་བསྡད་པའི་ཁ་ཐུག་ལས་ག་དུས་ཡིན་ནའི་ལས་སོ་སོ་རོགས་པ་ཁྲིད་བྱས་ཁ་བཏབ་བྱས་མི་རོགས་པ་བྱས་འགྲོ་ཡ་མི་འདུག་ག་སྐབས་རེ་སྐབས་རེ་ཡང་སོ་སོ་གཅིག་པོ་འགྲོ་དགོས་པའི་སྐབས་དེ་འདྲ་ཡོང་གི་འདུག་ག་ལས་ཀ་དེ་འདྲ་ཡིན་ནའི་འདྲ། ང་ཚོ་ལུང་པ་དེ་འདྲ་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་ཡིན་ན་ཡང་དེ་འདྲ་ཡོང་ཆོག་གི་འདུག་ག་ད་སྐྱེ་བ་ཕྱི་མའི་ནམ་ཤུགས་ས་དེ་ཕར་ཤར་བསྡད་པའི་ཁ་ཐུག་ལ་ཡང་རོགས་པ་ས་ཆ་ག་པར་ཁྲིད་ཡ་ཡོད། སོ་སོ་གཅིག་པོ་ད་སེམས་ཀྱི་སྟེང་དུ་དགེ་བའི་བག་ཆགས་རེ་ཞིག་ཡོད་ན་ད་དེའི་ཤུགས་རྒྱབ་བྱས་འདི་ཁྱེར་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་དེ་མ་ཡིན་པ་ཅིག་ང་ཚོ་གང་གས་ཅིག་ཁྱེར་ཡ་མེད་པ། གང་གས་ཁྱེར་ཡ་མེད་པ། འཛམ་བུ་གླིང་གི་ནོར་ལ་དབང་བསྒྱུར་དུ་ཡོད། ཞེ་པོ་ཅིག་དགའ་ཡོད་ཟེར་ག་བྱས་ན་ལས་ཆ་ཚང་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ང་ཚོ་གང་གས་ཅིག་ཡ་བསྡད་ཤོག་མ་རེད། ཨ་ནི་གསོན་པོ་བསྡད་ཤེས་པའི་ཁ་ཐུག་ལས་ང་ཚོ་མི་རེ་རེ་སོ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 ་བྱས་ནས་མགོ་ཐག་བཅད་བྱས་འགྲོ་རྒྱུ་རེད་དོ། ང་ཚོ་བསམ་བློ་གཏོང་དང་། དཔེར་ན་ཁྱིམ་ཚང་འདྲ་ནང་ཆ་མཚོན་པ་ན་ལས་ཕ་མ་སྤུན་ཀྱག་ཁ་ཤས་ཆང་པ་མེད་འཇོག་འདྲ་ཡིན་ན། ད་ཕ་གི་རྒྱག་རེས་ཤོར་བསྡད་པའི་ཁ་ཐུག་དེ་སྤུན་ཀྱག་འདི་གས་ཚུར་ཡོང་བྱས་ཨ་འདྲས་མ་ཤི་ཨ་འདྲས་ཤི་ཤོག་ཟ་ཤི་གི་དེ། རྩ་བ་ཆུ་ཚོད་24་རིང་ལ་ཤི་སྡོད་མཁན་འཆམ་སྡོད་མཁན་ཁྱིམ་ཚང་འདི་ནང་མི་ཚེ་སྐྱེལ་སྡོད་མཁན་ཁྱེད་རང་གཉིས་རེད་མ་གཏོགས་ཅིག་གིས་ཁོང་ཚོས་འདིའི་ཚབ་བྱེད་ཐུབ་ཡ་མི་འདུག་ག་ད། གང་ལྟར་འདི་ནང་དཀའ་ངལ་ཡིན་ནའི་འདྲ་བདེ་སྐྱིད་ཡིན་ནའི་འདྲ་གང་ག་སོ་སོས་མྱོང་རྒྱུ་རེད་ཤག་མ་གཏོགས་སྤུན་ཀྱག་གིས་100%་ཐམ་པ་འཁྱེར་བྱས་འགྲོ་ཡ་མི་འདུག་ག་ད་མཚམས་མཚམས་ཅིག་ཚུར་འཛོམས་བྱས་ཅིག་ལྟོ་ཆས་ཟ་རེས་རེ་རྒྱབ་སྐད་ཤོད་རེས་རེ་རྒྱབ་དེ་ཡོང་གི་རེད་མ་གཏོགས་ཅིག་ཞེ་དྲག་ཞེ་དྲག་ང་ཚོའི་འཆམ་བྱེད་རེས་སྐད་མི་འདུག་ག་གསོན་པོ་བསྡད་བསྡད་པའི་ཁ་ཐུག་ལ་དེ་འདྲས་རེད་བ་གསུངས་པ་རེད། ད་ཤི་སོང་ན་འདི་དེ་བས་ཀྱང་གཅིག་པུ་ག་ཤེད་འགྲོ་དགོས་ནི་ཟེར། སྐྱེ་བ་ཕྱི་མ་ལ་ཡ་སོ་སོ་གཅིག་པོ་གང་འགྲོ་འདི་འགྲོ་མེད་དུ་འཇོག་གི་ས་ཆ་སུ་ཞིག་ལ་ཡ། འོ་དེ་ཞིག་ལ་འགྲོ་དགོས་རེད་བ། ག་ཤེད་ཟེར་དུས་ཕྱོགས་ག་ཤེད་ནའང་ཟེར་དུས་ས་མཚམས་ག་འདྲ་ཅིག་ལ་འགྲོ་དང་མ་འགྲོ་གཏན་འཁེལ་མེད་དུ་འཇོག་གི་ས་མཚམས་ཅིག་ལ་ཡ། ད་བྱ་སྤུ་རླུང་ཁྱེར་ཟེར་ནི་བཞིན་ལྷག་པའི་ག་བ་ཁྱེར་ནས་དེའི་འགྲོ་རྒྱུ་སུ་ཞིག་མ་གཏོགས་ང་ཚོ་ཐབས་ཤེས་རྩ་བ་ཉིད་ནས་མེད་པ། འོ་དེ་འདྲ་རེད་གསུངས་པ་རེད། མཛའ་དང་མི་མཛའ་ཀུན་གཅིག་རུ་བྱེད། དེ་སང་ངའི་སྤུན་ཀྱག་ཡིན། ངའི་དཔེ་གཉེན་ཉེ་དུ་ཡིན་ཟེར་ནས་ཤོག་ཅིག་ཆགས་རྗེས་ཁོ་ཚོའི་དོན་དག་ལ་ཡ་མི་ལ་ཁ་གཏད་བཅག་ཡ། མི་ལ་ཁ་མཆུ་སྣ་འདྲ་ས་དེ་འདྲའི་བྱས་མ། ཨོ་ཨོ། དཔེ་བཟང་གི་རེད། དཔེ་མ་སྲིད།